མི་མང་རྣམ་པ་ལ་ཨ་ནི་མ་མཇལ་ཡུན་རིང་ཨ་ནི་འདུག་ད་རིང་ཡང་ལའིབ་ཐོན་དུས་ཅིག་ངས་འདུག་འགྲོ་དགོས་བསམ་སོང་། ཨ་ནི་ད་རིང་དེ་ཁེ་ན་ཌ་ལ་མེ་ཅིག་ཤོར་འདུག་མེ་ཆེན་པོ་ཅིག་འདི་གི་ཨ་ནི་ང་ཚོ་ནིའུ་ཡོག་ནང་ལོགས་ལ་མེ་དེ་གི་དུ་བ་མང་པོ་ཅིག་ཐོན་ཡོང་གི་འདུག་ད་དུ་བ་དེ་དེ་མ་དེ་ནས་ཕར་ཁྱབ་སླེབས་འདུག་དེ་གི་ཨེར་པོ་ལུ་ཤན་སྡུག་ཅག་ཞེ་པོ་འདུག་ཨ་ནི་དེ་ག་གཅིག་པོ་ཚིག་མ་རེད། ངེད་ཀྱི་ལབ་ཡ་དེ་ད་དེ་གོ་ཟེ་གནས་སྟངས་ཆེན་པོ་ཅིག་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་བྱུང་ཡོད་རེད། ད་དུང་ཡིན་ནའི་མི་འགའ་ཤས་ཅིག་ཁེ་ན་ཌ་དེ་བ་ནས་འདི་ཚུགས་མེད་མཁན་འགའ་ཤས་ཅིག་གིས་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱབ། ཨ་ནི་མ་རིག་པ་བྱས་ནས་ཕན་ཐོགས་ཀྱི་རེད་བསམ་ན་ཕན་ཐོགས་ཀྱི་མ་རེད་དེ། ནམ་རྒྱུན་དུ་ནི་ཁོ་རང་ཚོ་ག་ལབ་དགོས་རེད། ཁྲིམས་དང་སྒྲིག་གཞི་གི་སྒང་ནས་འགྲོ་དགོས་དེ་འགྲོ་གི་རེད་རོ། ཡིན་ན་ཡང་ད་ངེད་ཅག་ང་རང་ཚོ་ད་རྒྱལ་སྤྱི་སྡིངས་ཆ་སྒང་ལ་ལྷོ་ཁ་རང་བཙན་གྱི་དངོས་གནས་སྐུ་ལུས་མེ་མཆོད་བཏང་ནས། ལས་འགུལ་ཅིག་སྤེལ་བ་དེ་ལ་ཁྱེད་རང་ཚོ་གིས་གུས་བརྩི་བྱེད་ཀྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་ག་ལབ་དགོས་རེད། ཁོ་རང་གི་ཁ་ཆེམས་འདྲ་བོ་ཅིག་ལ་ཡིན་ན་མཐོང་ངེས་བྱེད་ཀྱི་མི་འདུག་དེ་ཁྱེད་རང་ཚོ་གི་ལག་པའི་གི་ལས་སྟངས་ཀྱི་ངང་ནས་མཐོང་ཡོང་གི་འདུག་ལ་ངས་དེ་ཅིག་ཞུ་སྙིང་བྲོ་སོང་ར། ག་ལབ་ན་རོ་རི་ཡ་ལི་ཊིས་དེ་གཏོར་མ་གི་རེད་ར། ཨ་ནི་ཁོས་ཀྱི་ད་ལྟ་ཡང་འདི་ནང་ལོགས་ལ་བི་ཌི་ཡོ་གསར་པ་བླུགས་པའི་གི་སྐད་ཆ་ཡིན་རྒྱུ་རྙིང་པ་རང་བི་ཌི་ཡོ་འདི་ནང་ལ་ཨེ་ཌིཊ་བྱས་ནས་གསར་པ་ཅིག་མཐུད་རྒྱབ་པའི་སྐད་ཆ་རེད་ཤག་ང་ལ་ཁྱེད་རང་ཚོ་གི་དམའ་འབེབས་བཏང་ཐུབ་ཐུབ་བར་དུ་བཏང་ཚར་རེད། དེ་ལས་བ་ལ་ཁྱེད་རང་ཚོ་གི་དམའ་འབེབས་བཏང་ཐུབ་ཡ་ཡོད་མ་རེད། ཡིན་ནོ། དང་པོ་ད་རིང་ཁྱེད་རང་ཚོ་གི་བྱེད་སྟངས་དེ་ག་འདྲས་ཅིག་བྱེད་ཀྱི་འདུག་རེད་བ། འདི་དེ་ག་འདྲས་འདྲ་བོ་རེད་ལབ་ན། དང་པོ་ད་ང་ཚོ་འདི་མཐོང་སོང་། ཝོལ་ཌི་ཀབ་མཐོང་སོང་། ཕུཊ་བོལ་གྱི་ཝོལ་ཌི་ཀབ་མཐོང་སོང་། འདི་ནང་ལོགས་ལ་ཨ་ནི་ཕེན་ཁ་ཤས་པད་ཁོ་རང་ཕྲ་སི་ཊྲེ་ཊེཌ་ཆགས་ཀྱི་འདུག་འོ་འདི་གི་བྱེད་སྟངས་དང་གཅིག་པ་རེད་ལབ་ནི། ཨ་ནི་ཁྱེད་རང་ཚོ་ཕྱོགས་གཅིག་ནས་ག་ལབ་དགོས་རེད། སོ་སོ་གི་ཨེ་ཇེན་ཌ་གསར་པ་གསར་པ་དེ་འདྲ་འཁྱེར་ཡོང་། ཨ་ནི་མར་སྟོན། ཨ་ནི་དེ་ལ་ཕེལ་ཆགས་ཕ་གི། ཨ་ནི་དེ་ནས་ཡང་ཕར་མཆོང་རྒྱབ། ཕ་གི་ལ་ཕེལ་ཆགས། ཕ་གི་ནས་ཚུར་མཆོང་རྒྱབ། ཕ་གི་ལ་ཕེལ་ཆགས། ཕེལ་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་དེ་གི་གནོང་དེ་ཨ་ནི་པད་ཁོ་རང་མི་གཞན་པ་ལ་སྟོན་ག་ལས་ཅག་དྲང་པོ་དེ་དྲང་པོ་རེད་ད། ཡིན་ནོ། ཨ་ནི་སྟབས་ཡག་ནི་ག་ལབ་དགོས་རེད། ང་རང་ཚོ་གི་ད་ག་ལབ་དགོས་རེད། གནས་སྟངས་འདྲ་བོ་བྱས་ན་ཕུཊ་བོལ་གེམ་མ་རེད་བ། ད་ཕུཊ་བོལ་གེམ་འདྲ་བོ་ཅིག་ཡིན་པ་ཡིན་ན་གེམ་རེད། ཁོ་གེམ་ནང་ལོགས་ལ་ཐོབ་མཁན་ཅིག་ཡོད་རེད། ཤོར་མཁན་ཅིག་ཡོད་རེད་རོ། ཨ་ནི་འདི་ཡག་སྡུག་ལ་མ་བལྟ་བ་གི་ཁོ་རང་ཚོ་གི་ད་རྩེད་མོ་གི་ངང་ནས་རྩེ་འགྲོ་གི་རེད། འགྲིག་གི་ཡོད་རེད། ཡིན་ནའི་ང་རང་ཚོ་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ང་རང་ཚོ་གི་སོ་དེ་བེ་གོ་ང་རང་ཚོ་གི་བཟོ་གི་ཡོད་རེད་ད། ཨ་ནི་འདི་དེ་ངས་དང་པོ་ད་རིང་ད་མི་མང་གི་ཨ་ནི་ངས་ཁྱེད་རང་ཚོ་ལ་ད་རིང་སྡོམ་རྒྱག་གིན་ཡིན་རོ། ད་ང་ཚོ་གི་བྱེད་སྟངས་དེ་ག་རེ་བྱེད་ཀྱི་ཡོད་དམ་མེད། དེ་ང་རང་ཚོ་གི་སོ་དེ་བེ་གོ་སོ་དེ་བསོད་ནམས་དེ་སོ་སོ་གི་བཟོ་གི། སོ་སོ་གི་སོ་དེ་བེ་གོ་སོ་དེ་བསོད་ནམས་དེ་སོ་སོ་གི་བཟོ་གི་ཡོད་རེད་ལབ་དུས་སྒང་ལ་དེ་ལ་ཁྱེད་རང་ཚོ་གི་ད་དུང་ཡིན་ནའི་དོ་སྣང་མེད་བ་ལ་ཞག་དང་ཞོར་ཞག་དང་ཞོར་ལ་འདུག་འདུག་འགྲིག་འགྲོ་གི་རེད་བསམ་གྱི་འདུག་ན། རེད་བ། འགྲིག་གི་འདུག་དང་མི་འདུག་དེ་ང་ཚོ་སོ་སོ་ལྟ་དང་རེད་བ། འདས་པའི་རིང་ང་ལ་དེ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་འདུག་འདས་པའི་རིང་ང་ལ་ང་ཚོ་ལ་ད་ལྟ་བར་དུ་དཀའ་ངལ་ག་ཚོད་འཕྲད་སོང་དེ་གང་ག་ལ་ལྟ་ཡོང་དུས་སྒང་ལ་འདུག་ས་ར་དང་ལུག་ནང་བཞིན་ཁྲིད་འགྲོ་བ་ཡིན་ན་འགྲིག་གི་འདུག་དང་མི་འདུག་དེ་ང་རང་ཚོ་སོ་སོ་གིས་མཐོང་གི་འདུག་དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་འདྲའི་འདྲའི་བྱས་ནས་ཁྲིད་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་རེད་བསམ་ན། ཁྱེད་རང་ཚོ་ཐང་ཆད་ཀྱི་མི་འདུག་ན་ཁྱེད་རང་ཚོ་ཌིལ་བྱེད་ལ་ད་ག་རང་རེད། ང་ནི་མེད་ཐང་ཆད་ཀྱི་འདུག་འདི། དེ་འདྲའི་ནང་ལོགས་ལ་ཉ་དང་ཉུང་མ་ནང་བཞིན་སྤྲད་འགྲོ་ཡ་དགའ་གི་མི་འདུག་ཉི་མ་དང་པོ་ནས་ངེད་ཀྱི་གནད་འགག་ཅིག་སྒང་ལ་བཤད་པ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་བཙན་གཡེམ་གྱི་སྒང་ལ་བཤད་པ་རེད། དེ་བཤད་པའི་གི་བྱུང་རབས་གང་ག་བཤད་ཚར་བ་ཡིན། དེའི་ནང་ལོགས་ནས་དངོས་གནས་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་བསྡད་མཁན་དང་ཆབ་སྲིད་ཀྱི་མི་སྣ་ཅིག་ཡིན་མཁན་ཅིག་དང་འགན་འཁུར་དགོས་མཁན་ཅིག་གི་ལས་ཀ་ལས་འབྲས་འདྲ་བོ་ཅིག་ལས་ཡོང་དུས་སྒང་ལ་འདི་ལ་ང་ཚོས་ཀྱི་ག་ལབ་དགོས་རེད། ཁྲིམས་དང་འགྲོ་ལུགས་ཀྱི་སྒང་ནས་ཅིག་བྱས་ཡོད་རེད་དང་ཡོད་མ་རེད་པས་ལབ་ནས་ངེད་ཀྱི་དྲི་བ་བསྐུར་ཡོང་རྒྱུ་དེ་ལ་ཨ་ནི་ཆབ་སྲིད་ཀྱི་རྣམ་པ་རེད་ལབ་ནས་ཕར་ཆུ་ཆུ་བྱས་ཚུར་འཐེན་འཐེན་བྱས་ཕར་འབུད་རྒྱག་ཤུགས་ཤུགས་བྱས་མང་པོ་ཅིག་བྱས་ནས་དཀའ་ངལ་དེ་འདྲའི་འདྲ་བོ་ཅིག་ལ་འཕྲད་པ་རེད། ར། ད་རིང་གི་ཉིན་མོ་ལ་ཡང་ང་ག་ལབ་དགོས་རེད། Political party system ནས་མིན་པ་དེ་ཁྱོད་རང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ང་དང་ང་འདྲ་བོ་མི་དཀྱུས་མ་ལ་ཐུབ་ཚོད་བཏང་བ་དེ་ཁྱེད་རང་ཚོ་ད་རིང་གི་ཉིན་མོ་ལ་ལྷོ་ཁ་རང་བཙན་ཞེ་པོ་ཡིན་པ་གི་རྣམ་པ་ཅིག་འཁྱེར་གྱི་འདུག་ཨ། ཁོ་ལ་རྡོག་རྫིས་མནན་པ་དང་གཅིག་པ་གཅིག་རྐྱང་རེད་ད། ཧ་གོ་གི་ཡོད་ཨ། འདི་ཁྱེད་རང་ཚོ་ཧ་གོ་བྱས། ང་དང་ང་འདྲ་བོ་དེ་ཚོ་མི་སྐྱོ་མ་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཡག་པོ་ཅིག་ཡོང་ཡ་དོན་དག་ལ་སྐད་ཅིག་རྒྱབ་པ་དེ་ལ། ཁྱེད་རང་ཚོ་གི་རྡོག་རིལ་ནེམ་གི་རྡོག་རྫིས་བཏང་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ལྷོ་ཁ་རང་བཙན་ལ་ཆེ་མཐོང་མ་བྱས་པ་དེ་གཅིག་པ་རེད། ལྷོ་ཁ་རང་བཙན་གྱི་ཁ་ཆེམས་ལ་ཆེ་མཐོང་མ་བྱས་པ་དེ་གཅིག་པ་རེད། ངས་དེ་ཅིག་ཞུ་ཡ་ཡིན། ད་འདས་པའི་རིང་ལ་ད་དེ་འདྲའི་གི་གནས་ཚུལ་ཛ་དྲག་པོ་ཅིག་བྱུང་ཡོད་རེད། ལྷོ་ཁ་རང་བཙན་འདྲ་བོ་ཅིག་ཡིན་ན་ཁོ་རང་གི་སྐུ་ལུས་མེ་མཆོད་བཏང་ཡོད་རེད། ང་རང་ཚོ་བོད་རྩ་དོན་གྱི་ཆེད་དུ། ད་ང་ཚོ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་བོད་རྩ་དོན་གྱི་ཆེད་དུ་ལབ་དུས་སྒང་ལ་ཁོ་རང་དང་ཁོ་རང་མཉམ་པོ་འབྲེལ་བསྡད་རྒྱུ་གི་གྲོགས་པོ་གྲོགས་མོ་དེ་ཚོ་ཁོ་རང་ཚོ་གི་ད་འདི་སྒང་ལ་གོ་བརྡ་འཕྲོད་ནས་རོ། ཁོ་རང་ཚོ་གི་གོ་བརྡ་འཕྲོད་ནས་ད་འདི་དེ་ག་འདྲས་བྱས་ནས་ཡག་པོ་བཟོ་ག་མ་འགྲིག་པ་དེ་འགྲིག་པ་ག་འདྲས་བཟོ་ག་ལབ་དུས་སྒང་ལ་ཁྱེད་རང་ཚོ་གི་དང་ཤོས་ཁོ་རང་སོ་སོ་གི་ནོར་འཁྲུལ་དེ་ཁས་ལེན་དགོས་རེད། ནོར་འཁྲུལ་དེ་ཁས་ལེན། གཙང་བཤེར་བཏང་། ཡིན་པ་དེ་ཡིན་པ། མིན་པ་དེ་མིན་པ་བཞག་ཆབ་སྲིད་ཡིན་པ་ཡིན་ན་ཆབ་སྲིད་ཆབ་སྲིད་རེད། ཆབ་སྲིད་མ་རེད་ན་ཆབ་སྲིད་ཆབ་སྲིད་འདི་ཆབ་སྲིད་མ་རེད་ལབ་ཁྱོད་ཚོ་གི་དབྱེ་འབྱེད་བྱེད་དགོས་རེད་མ་གཏོགས་དེ་འདྲའི་མི་ལ་ཁ་གཡོག་ནས་ནག་ཁུང་ནང་ལོགས་ལ་ཁྱེད་རང་ཚོ་གི་བྲུས་ནས་ཁྲིད་འགྲོ་བ་ཡིན་ན་ཁྱེད་རང་ཚོ་ལ་ཕན་གི་རེད་བསམ་ན་དེ་ཕན་གི་མ་རེད། ང་རང་ཚོ་གི་དེ་འཛམ་བུ་གླིང་འདི་ནང་ལོགས་ལ་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་ཅིག་ཡོད། དེ་ལས་བརྒལ་བའི་གི་ཨ་ནི་ཁོར་ཡུག་གི་ཁྲིམས་ཅིག་ཡོད་རེད་ད་ལབ་ཀྱི་ཡོད། ཨིན་ཇི་སྐད་ལ་Universal Law་ལབ་ཀྱི་འདུག་ཨ། འདི་ལ་ཁྱེད་རང་ཚོ་ཐར་གྱི་མ་རེད་ད་ལབ་དེ་ངས་ད་རང་ལབ་ཡོད་རེད། ལས་རྒྱུ་འབྲས་ཡོད་རེད་ལབ་ནས། ཁྱེད་རང་ཚོ་གི་བྱེད་སྟངས་འདི་ལས་རྒྱུ་འབྲས་ཀྱིས་རང་ཁྱེད་རང་ཚོ་སྐྱེལ་གྱི་རེད་ལབ་ནས། དེ་ཅིག་ངས་ལབ་སྙིང་བྲོ་སོང་། ད་དེ་ཕར་བཞག་ད་ཁ་སང་ང་ཚོ་ཕྱི་ཟླ་7པའི་གི་ཏ་རིག་1ནས་བྱས་ནས་ང་ཚོ་Ethnic Unity Law་གི་against་ལ་ང་ཚོ་གི་སྐད་རྒྱག་གི་ཡོད་རེད་ར། Ethnic Unity Law་ལབ་དེ་རྒྱ་མི་གིས་བཙུགས་ཀྱི་ཡོད་རེད་ར། ནས་རྒྱ་མི་གིས་བཙུགས་ཡ་དེ་ཁོ་རང་ཚོ་གི་ད་ག་ལབ་དགོས་རེད། བོད་ནང་ལོགས་ལ་ཆ་ཤས་དུམ་བུར་གང་ག་ཆུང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 ་བཏང་ནས་ཨ་ནི་ཁོ་རང་ཚོ་དེ་minority་ཡིན་པ། ཨ་ནི་རྒྱ་མི་དེ་ཞེ་པོ་དགའ་ཡིན་པ་བྱས་ནས་ཁོ་རང་ཚོ་གི་ཨ་ནི་ད་དེ་ཆུང་ཆུང་གང་ག་དེ་ཚོ་གང་ག་གཅིག་སྒྲིལ་བཟོ་གི་ཡིན་ལབ་ནས་ཁོ་ཚོ་གི་རྣམ་འགྱུར་ཨེ་འདྲས་ཅིག་སྟོན་གི་ཡོད་རེད་བ། ད་འདི་ལ་ང་ཚོ་བོད་མི་མང་གི་དགག་པ་ཡིན་ག་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དགག་པ་ཡིན་ག་རེད། འཛམ་བུ་གླིང་གི་མི་གི་དགག་པ་ཡིན་ག་རེད། འདིའི་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་གིས་དགག་པ་རྒྱག་གི་ཡོད་རེད། ཁོ་རང་ཚོ་ལ་འདི་དགོས་ཡ་མི་འདུག་འདི་བྱས་ནི་རྒྱ་མི་གི་དབང་སྡུད་ཀྱི་འདུག་རྒྱ་མི་ལབ་དུས་སྒང་ལ་ད་ལྟ་རྒྱ་མི་དམར་ཤོག་གི་དབང་སྡུད་ཀྱི་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་ཁོ་རང་ཚོ་གིས་སོ་སོ་ག་རེ་དྲན་དྲན་འདྲ་བོ་ཅིག་བྱེད་ཀྱི་འདུག་ཆབ་སྲིད་ཀྱི་སྒང་ལ་ཆབ་སྲིད་ཀྱི་ལག་ཆ་བཟོས་ནི་ཁོ་ཚོ་གིས་འདི་གང་ག་མི་མང་ལ་འབུར་འཇོམས་བཏང་གི་འདུག་མི་མང་ལ་དེ་བོད་མི་མང་གཅིག་པུ་མིན་པ་མ་ཟད་མི་རིགས་མང་པོ་ཅིག་ལ་འབུར་འཇོམས་བཏང་གི་འདུག་འདི་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་སྐད་ཆ་དེ་འདྲས་ཅིག་འགྲོ་དེ་འགྲོ་དེ་བཞིན་པའི་སྐབས་ལ་ད་ལྷོ་ཁ་རང་བཙན་གྱིས་འདུག་མེ་སོ་སྐུ་ལུས་མེ་མཆོད་བཏང་པ་ཨེ་འདྲས་ཅིག་སྐབས་དུ་བརྒྱབ་པ་རེད་ར། དེ་འདྲས་ཡིན་དུས་སྒང་ལ་ད་དེ་འདྲས་ཀྱི་བརྒྱུད་ནས་ད་ཁོ་ལྷོ་ཁ་རང་བཙན་ཁོ་རང་གི་མིང་ཁོ་རང་རང་བཙན་ཡིན་དུས་སྒང་ལ་ཁོ་རང་ནམ་རྒྱུན་དུ་ནས་རང་བཙན་རྩོད་མཁན་ཅིག་ཆགས་ཀྱི་ཡོད་ར། ཁོ་རང་ནམ་རྒྱུན་དུ་ནས་རང་བཙན་རྩོད་མཁན་ཅིག་ཆགས་ཡོད་དུས་སྒང་ལ་ད་ཁོ་རང་གི་དེ་འདྲས་ཀྱི་སྐུ་ལུས་མེ་མཆོད་ཅིག་བཏང་བཞག་དུས་སྒང་ལ་ཁོ་རང་གི་སོ་སོ་གི་belief system་ལབ་ཀྱི་ར། སོ་སོ་གི་ཡིད་ཆེས་བྱེད་ས་འདི་ད་ཁོས་ཀྱི་ད་ཁོ་རང་མཉམ་དུ་ཁྲིད་འགྲོ་བ་རེད་བ། ཡིན་ནའི་ད་བར་དུ་དེ་ང་རང་ཚོ་གི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ཨ་ནི་ག་རེ་ཟ་ང་ཚོ་གི་ག་ལབ་དགོས་རེད། བོད་མི་མང་ཁག་ཅིག་གིས་ང་ཚོ་དབུ་མའི་ལམ་རང་ཡིན་ལབ་འགྲོ་གི་ཡོད་རེད་བ། ད་འདི་དེ་སྒྲིག་འཛུགས་ཀྱི་གཏན་འབེབས་ལ་བརྟེན་ནས་སྒྲིག་འཛུགས་ཀྱི་ད་འགྲོ་སྟངས་འགྲོ་ལུགས་སྒང་ལ་ང་རང་ཚོ་གི་སྒྲིག་འཛུགས་ཀྱི་ལམ་སྟོན་སྒང་ལ་བརྟེན་ནས་ད་ག་རང་ཡིན་ལབ་ཀྱི་ཡོད་རེད་བ། ད་དང་པོ་ད་རིང་འདི་བ་ལ་མ་སོ་ལོ་གོན་ནང་ཐོན་ཡོང་དུས་སྒང་ལ་ག་བ་ག་ས་ནས་ཨ་ནི་Free Tibet, Free Tibet, རང་བཙན་དགོས་ཡོད་རང་བཙན་དགོས་ཡོད་ལབ་དུས་སྒང་ལ་ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ལྷོ་ཁ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་འདས་པའི་རིང་ལ་ང་མཉམ་དུ་མི་དང་མི་ནང་བཞིན་ཐུག་ནས་སྐད་ཆ་འདྲ་ནི་བྱུང་མ་སོང་རོ། གཞན་མིན་ན་ངས་ཀྱང་ཁོ་རང་ལ་ལབ་ཐུབ་ས་རེད། འདི་གང་འགྲེལ་བཤད་རྒྱབ་ཐུབ་ས་རེད། ད་ལྟ་བར་དུ་ཡིན་ནའི་ཁྱེད་རང་ཚོ་ཁ་ཅིག་གིས་འགྲེལ་བཤད་ཉན་རོགས་བྱེད་ཀྱི་ཡོད་མ་རེད། མི་ལ་ཉན་མཁན་བཅུག་གི་ཡོད་མ་རེད། ཨ་ནི་མི་ལ་ག་རེ་ཁ་མ་རྒྱག་གི་ཡོད་རེད་ལབ་ན། ཨོ་མོ་སྨྱོ་གི་ཡོད་རེད་ད། མོ་བདེན་པ་ཡོད། མོ་དྲང་མོ་བརྟན་པོ་ཡོད་མ་རེད་ད་ལབ་འགྲོ། ད་བརྟན་པོ་ཡོད་དང་མེད་དེ་ཁྱེད་རང་ཚོ་སོ་སོ་ལ་ལྟ་དང་རོ། ཁྱེད་རང་ཚོ་སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་ནས་འགྲོ་གི་ཡོད་རེད། སྐབས་རེ་སྐབས་རེ་ཉམས་པ་སླར་གསོ་ཡར་སླར་གསོ་བྱེད་ཀྱི་ཡིན་ལབ་ནས་ཡ་ད་ཅི་ཅིག་མ་ཉམས་བསྡད་རྒྱུ་ལ་སླར་གསོ་བྱེད་ཀྱི་ཡིན་ལབ་ནས་ཉམས་བསྡད་རྒྱུ་ལ་ག་འདོད་མ་རྡོག་རྫིས་བསྣམས་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་ཚོ་དོལ་རྒྱལ་དང་མཉམ་དུ་འདྲེས་འདྲེས་འགྲོ་ནས་ཁྲིད་ནས་ཡོང་གི་ཡོད་རེད། ཨ་ནི་དམ་ཚིག་གང་ག་འཁྲུགས་ནས་ཨ་ནི་ག་རེ་ཡིན་ག་རེ་མེད་ཧ་གོ་གི་ཡོད་མ་རེད། ཁྱེད་རང་ཚོ་དེ་འདྲས་བྱས་ནས་ད་ལྟ་བར་དུ་ག་ཚོད་འབོ་ལུས་སོང་རེད་བ། དེ་གང་ག་ཡིན་གྱི་ཡིན་གྱི་ལ། ད་ལྟ་ཡིན་ནའི་ཁྱེད་རང་ཚོས་ཉན་གྱི་མེད། གཞན་པ་ལས་ཉན་བཅུག་གི་མེད་ལབ་དུས་སྒང་ལ་ཨ་ནི་ཡ་ཁྱེད་རང་ཚོར་དགོས་ཡ་ད་ག་རང་ཡིན་ན་འགྲིག་གི་རེད་ལབ་ཀྱང་ང་ནི་མིན། ང་རང་གི་ཅེ་ནལ་སྔོན་མ་Exile Voice་བཙན་བྱོལ་བོད་ཕྲུག་གི་སྡིངས་ཆ་སྒང་ནས་དེ་འདྲའི་ནང་བཞིན་གྱི་དབུ་མའི་ལམ་གྱི་སྒང་ལ་ངེད་ཀྱི་ ཁྱེད་རང་ཚོ་ལ་འགྲེལ་བཤད་གཙང་མ་ཡག་པོ་ཅིག་བརྒྱབ་པ་ཡིན་རོ། ད་ལྟ་ཡིན་ནའི་ལས་རྒྱག་བསྡད་ཀྱི་ཡོད། ད་རིང་ཡིན་ནའི་Tibetan Voice ལབ་ཅིག་ཡོད་རེད། དེ་ནང་ལོགས་ནས་ངས་དེ་ག་ནང་བཞིན་ཅིག་བཤད་ཀྱི་ཡོད་རོ། ཁོ་རང་ཚོ་གི་བཀྲམ་རོགས་བྱེད་ཀྱི་ཡོད་རེད། སྐབས་ཅིག་ལ་Tibetan Talk གིས་བཀྲམ་རོགས་བྱེད་ཀྱི་ཡོད་རེད། Being Tibetan གིས་བཀྲམ་རོགས་བྱེད་ཀྱི་ཡོད་རེད། ད་ཁྱོད་རང་ཚོ་མང་པོ་ཅིག་གིས་ང་རང་ཚོ་བོད་པའི་ནང་ཁོག་གི་བོད་པ་གི་རང་འདི་གོ་བརྡ་མ་འཕྲོད་ནས་དགྲ་རྐྱང་རྐྱང་བསགས། དགྲ་རྐྱང་རྐྱང་བསགས་བྱས་ཡོང་དུས་སྒང་ལ་ཨ་ནི་ཅེ་ནལ་འདི་ཚོ་གང་ག་ལ་འཕྲོ་བརླག་བཏང་མེད་པ་བཟོས་བྱེད་དུས་ཅེ་ནལ་ཁ་ཤས་ཀྱིས་ངའི་ཁ་ཅིག་བི་ཌི་ཡོ་བཀྲམ་ཡ་ལ་སྐྲག་འགྲོ་གི་ཡོད་རེད། ཧ་གོ་སོང་། ངའི་བི་ཌི་ཡོ་བཀྲམ་ཡ་ལ་སྐྲག་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་དེ་བཀྲམ་ཡ་ལ་སྐྲག་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་ལ་དགོས་ཡ་དེ་ད་ག་རང་ཡིན་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། ཁ་ཤས་ཀྱིས་ནི་མི་དོ་སྣང་སྐོར་བྱེད་ཀྱི་ཡོད་མ་རེད། ཁ་ཤས་ནི་ང་ལ་དེ་ལ་སྐད་ཆ་དྲི་ག་སླེབས་རེད། ཧ་ལམ་མ་སོང་ན་ཁྱོད་རང་ག་རེ་བྱས་བཞག་ཡོད་ལབ་ཅོ། ངས་ག་རེ་བྱས་ཡོད་ལབ་ཡ་དེ་ལ་ཨ་ལས་དང་པོ་ཁྱོད་རང་ལ་དོ་སྣང་ག་པར་ཡོད་ལབ་ཅོ། ཁྱེད་རང་དོ་སྣང་བྱས་ཡོད་ན་ད་ཨ་ནི་ཧ་གོ་གི་རེད། ཞེ་དྲག་ཐག་རིང་པོ་ལྟ་མ་དགོས་ནས་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ག་རེ་ག་རེ་བྱས་འདུག་སྤྱི་ཚོགས་ནང་ལོགས་ལ་ངས་ག་རེ་ག་རེ་བཤད་འདུག་ཡིན་གཅིག་མིན་གཅིག་བྱེད་ཡ་ལས་དེ་ལག་པ་གི་མི་གཅིག་གིས་ག་ཚོད་བྱས་འདུག་གི་རེད། ངས་ནས་རིག་པ་སྒྲིམ་དུས་ཚོད་བཏང་། མ་བཤད་བྱས་ནས་བྱེད་རྒྱུ་དེ་བྱེད་བྱ་རེད་བ། ཨ་ནི་དེ་འདྲའི་བྱེད་རྒྱུ་འདི་ཚོ་ལ་ཁྱེད་རང་ཚོ་གིས་ག་པར་བྱས་བཞག་ཡོད། ག་རེ་བྱས་བཞག་ཡོད། ཨ་ནི་མང་པོ་ཅིག་ལབ་ཡོང་དུས་སྒང་ལ་དེ་ཕན་གྱི་འདུག་ད་གནོད་ཀྱི་འདུག་སོ་སོ་ལ་མེ་ལོང་ཡག་པོ་ཅིག་ལྟ་རེད་བ། ཨ་ནི་འདི་གང་ག་ཡིན་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ང་རང་ཚོ་ལ་དེ་འདྲའི་བྱས་ནས་ག་ལབ་དགོས་རེད། སྐད་ཆ་བཤད་ས་གི་སྡིངས་ཆ་ཅིག་ཡོད་རེད་དེ། ད་འདི་ཡིན་ནའི་གོ་གི་མེད་མདོག་མདོག་བྱས་ནས་ད་ད་རིང་གི་ཉིན་མོ་ལ་ག་པ་ག་ས་ལ་རང་བཙན་དགོས་ཡོད། རང་བཙན་དགོས་ཡོད། Free Tibet, Free Tibet། ཕྱོགས་གཅིག་ནས་ལྟ་ན་ཕྱི་རྒྱལ་ཁབ་ཀྱིས་Free Tibet ལེན་ནས་སྤྲད་ཀྱི་ཡིན་མདོག་མདོག་ཡང་ཤེས་མདོག་ཁ་པོ་རེད། རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་ཤེས་མདོག་ཁ་པོ་རེད། ཁོ་རང་ཚོ་ལ་ཁོ་རང་ཚོ་ལ་གནས་བསྡད་ཡོད་རེད་མ་གཏོགས་གཞན། ང་ཚོ་བོད་ས་ཤོར་རྒྱུ་དེ་ས་ཕྱི་ལོ་1959་ནས་ཤོར་བ་རེད་བ། དེ་དུས་ནས་ཕྱིན་ནས་ས་རྒྱ་གར་ལ་དེ་འདྲས་བྱས་ནས་བསྡད་བསྡད་ཡོད་རེད། རྒྱ་གར་ལ་ང་ཚོ་གི་བོད་ཁྲག་དེ་འདྲས་འདྲ་པོ་རྒྱག་གི་ཡོད་རེད། ཕྱི་རྒྱལ་ཨ་རི་ཡུ་རོབ་ཁག་ལ་དེ་ག་འདྲ་པོ་རྒྱག་གི་ཡོད་རེད། འཛམ་བུ་གླིང་ལ་དེ་ག་འདྲ་པོ་ཅིག་བཤད་ཀྱི་ཡོད་རེད། ཁོ་རང་ཚོ་གིས་རང་ང་ཚོ་ལ་ག་རེ་ལབ་པ་རེད་ལབ་ན། ཁྱོད་རང་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན། ང་ཚོ་ཡ་བྱེད་ཕོད་ས་མ་རེད། ཁྱོད་ཚོ་དབུ་མའི་ལམ་གྱི་འདི་ཏག་ཏག་བསྡད་ཀྱི་འདུག་རེད་བ། འགྲོ་བ་མིའི་གི་ཐོབ་ཐང་གི་ངོས་ནས་ང་ཚོ་རྩོད་ཐུབ་ཀྱི་འདུག་འདི་དང་དེ་དུས་སྒང་ལ་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད་བ། ད་ང་ཚོ་མགོ་ཚོས་ཀྱི་མ་རེད། ང་ཚོ་བོད་མི་མང་དེ་ཚོ་མགོ་ཚོས་ཀྱི་ཡོད་མ་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ལ་བསྐོར་ནས་གོ་བརྡ་འཕྲོད་ནས་གང་ག་མགོ་ཚོས་ནས། ད་ང་ཚོ་མི་མང་ལ་ག་ཚོད་ལབ་པ་ཡིན་ནའི་ང་རང་ཚོ་སོ་སོ་གི་ཡོན་ཏན་འདི་མ་འདང་ནས་ཨ་ནི་ང་ཚོ་གི་འདི་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་མ་རེད་བ། ད་ད་རིང་གི་ཉིན་མོ་ལ། ད་འཛམ་བུ་གླིང་མཛུབ་གུ་གི་རྩེ་ལ་སླེབས་ཚར་ཡོད་དུས་སྒང་ལ་གང་ག་སོ་ཤལ་མི་ཌི་ཡ་ཡིན་དུས་སྒང་ལ་ང་ཚོ་ག་ལ་གང་འཚམ་ཅིག་སོ་སོ་གིས་མགོ་ཚོས་ཐབས་བྱེད་དགོས་ཀྱི་ཡ་དེ་ང་རང་ཚོ་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། བོད་མི་རིགས་ཅིག་ཡིན་ཚར་བའི་རྗེས་ལ་ཁྱོད་ག་རེ་བྱས་བཞག་ཡོད་ལབ་ཡ་ངེས་ལ་སོ་སོ་གི་མགོ་ཚོས་ཐབས་ཀྱི་ལས་འགན་དེ་སོ་སོ་གི་རེད་བ། དེ་སོ་སོ་གི་མགོ་ཚོས་ཐབས་བྱས་ནས་མགོ་ཚོས་ཡ་ཐབས་ཤེས་བྱས་ནས་ད་འདི་ག་འདྲའི་འདྲ་བོ་ཅིག་རེད་འདུག་ལབ་དུས་སྒང་ལ་ཕྱི། ད་ཁྱེད་རང་གི་དཔེར་ན་ཆ་བཞག་ན་ཁྱོད་རང་ནང་ལོགས་ཀྱི་དཀའ་ངལ་ཅིག་ཡིན་པ་ཡིན་ན་རོ། ནང་ལོགས་ཀྱི་དཀའ་ངལ། ཁྱེད་རང་གི་པར་སོ་ནལ་དཀའ་ངལ་ཅིག་ཡིན་པ་ཡིན་ན་དེ་པར་སོ་ནལ་དཀའ་ངལ་དེ་ལ་མི་གཞན་པ་ཅིག་གིས་ཡོང་ནས་ཁྱེད་རང་ལ་རོགས་པ་ལབ་ཡ་དེ་ཁྱོད་རང་ལ་སྙིང་རྗེ་གི་ཡུལ་ནས་དང་ཨ་ནི་ཁྱེད་རང་ལ་མི་དེ་མི་གི་མི་རིགས་འགྲོ་བ་མི་གི་ཐོབ་ཐང་གི་སྒང་ནས་ཁྱོད་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། རོགས་པ་བྱེད་ཐུབ་ཀྱི་རེད། གཅིག་བྱས་ན་དཔལ་འབྱོར་གྱི་རོགས་པ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁྱེད་རང་རང་གི་ན་ཚ་དེ་ཁོའི་སྒལ་པ་ལ་འཁྱེར་ནས། ཁོ་གི་རོགས་པ་དེ་ནམ་ཡང་བྱེད་ཀྱི་མ་རེད་བ། གཅིག་པ་གཅིག་རྐྱང་དེ་འདྲའི་རང་འདྲ་བོ་བྱས་ནས་ཨ་ནི་ཕྱི་འཛམ་བུ་གླིང་གི་ཨ་ནི་འགྲོ་བ་མི་གི་ཐོབ་ཐང་སྒང་ནས་དབུ་མའི་ལམ་ལབ་ན་འགྲོ་བ་མི་གི་ཐོབ་ཐང་སྒང་ནས་ང་ཚོ་རོགས་པ་བྱེད་ཐུབ་ཀྱི་འདུག་ལབ་དེ་དུས་ཁ་སངས་པ་རེད། སངས་པ་ནང་བཞིན་གྱི་ང་ཚོ་དེ་འདྲའི་བྱས་ནས་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་དེ་འདྲའི་གི་སྒང་ནས་གཏན་འབེབས་བྱས་ནས་དེ་འདྲའི་སྒང་ལ་རང་ཨུ་ཚུགས་བརྒྱབ་ནས་འགྲོ་བ་རེད། ག་ལབ་ན་ང་རང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཕྱི་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ཁབ་ནང་ལོགས་ལ་སྒྲིག་འཛུགས་དེ་བཙུགས་བཞག་ཡོད་དུས་སྒང་ལ་ང་ཚོ་ཁོ་ཚོ་ལ་རེ་དགོས་ཀྱི་ཡོད་རེད་བ། ཁོ་ཚོ་ལ་ང་ཚོ་སྟབས་བསྟུན་དགོས་ཀྱི་ཡོད་རེད་བ། གཞན་དབང་སྟབས་བསྟུན་བྱེད་དགོས་ཀྱི་ཡོད་རེད་བ། དེ་ང་ཚོ་བསམ་བློ་ལ་བཞག་ནས་ཨ་ནི་ང་ཚོ་གི་ལས་འགུལ་དེ་འདྲ་ཅིག་སྤེལ་ཡོད་རེད། ད་འདས་པའི་གི་རིང་ལ་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་རྩོད་ཀྱི་མེད་ད། ཡིན་ནའི་ང་ཚོ་རང་དབང་བོད་ནང་ལོགས་ལ་ཡོད་པའི་བོད་མི་རིགས་ལ་རང་དབང་དགོས་ཀྱི་འདུག་དེ་འདྲས་ཅིག་གསུངས་ཡོད་རེད། ད་གསུངས་པ་འདི་ལ་ང་རང་ཚོ་ནང་ཁོག་ནས་ཨ་ནི་ཆབ་སྲིད་ཀྱི་མི་སྣ་ཡིན་ལབ་མཁན་བཟོ་འདྲ། ཨ་ནི་དཔོན་པོ་ཡིན་བློན་པོ་ཡིན་ལབ་མཁན་བཟོ་འདྲ་དེ་འདྲས་མང་པོ་ཅིག་ཐོན་ཡོང་གི་འདུག་ཨ། ཁ་གི་བློན་པོ་འདྲ་བོ་དེ་འདྲས་མང་པོ་ཐོན་ཡོང་གི་འདུག་ཨ། ཨ་ནི་ཐོན་ནས་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་གི་ནང་ཁོག་ལ་དགག་བྱ་གཉིས་ལ་བརྒྱབ། ད་དེ་རྒྱ་མི་གིས་སྐྱབས་མགོན་རིན་པོ་ཆེ་ལ་མཛུབ་གུ་བཙུགས་བསྡད་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སེ་པ་རེ་ཊིསི་རེད་ལབ་ཡ་དེ། ཁྱེད་རང་ཚོ་གི་ལག་ཆ་དེ་རྒྱ་མི་ལ་ང་རང་ཚོ་ནང་ཁོག་ནས་སྤྲད་ཀྱི་འདུག་བ། ང་རང་ཚོ་ནང་ཁོག་གི་མི་གི་བྱེད་སྟངས་དེ་འདྲས་ཀྱིས་ཨ་ནི་རྒྱ་མི་ལ་ལག་ཆ་དེ་སྤྲད་ཡོང་གི་འདུག་བ། ང་ཚོ་སེ་པ་རེ་ཊིསི་ཡིན་པ། ད་གཅིག་གིས་དབུ་མའི་རྩོད་ཀྱི་ཡོད་ན་གཅིག་གིས་རང་བཙན་རྩོད་ཀྱི་ཡོད་ལབ་ཡ་བཟོ་འདྲ་དེ་འདྲས་ཁ་གཉིས་གཉིས་གསུམ་གསུམ་བཟོ་ཡ་འདྲ་བོ་དེ་འདྲས་མི་འདུག་ཨ་ནི། དེ་འདྲས་ཅིག་བྱས་བཞག་དུས་སྒང་ལ། ཨ་ནི་ད་དེ་རིང་ཁ་སང་ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དང་དོལ་རྒྱལ་ལབ་ཡ་འདྲ་བོ་ཅན་ཆུ་བཞི་སྒང་དྲུག་གི་ག་རེ་ཅང་ངེད་ཀྱི་ཆུ་བཞི་སྒང་དྲུག་དེ་ཡག་པོ་མ་རེད་ལབ་ཡ་དེ་ནོར་ཏོ་ད་ཡག་པོ་བྱུང་དོ། དངོས་གནས་བྱས་ན་ངེད་ཀྱི་ཆུ་བཞི་སྒང་དྲུག་འདི་ད་ད་ལྟ་བླང་དགོས་ཡ་གི་དུས་ཚོད་མ་རེད་ལབ་ཡ་འདི་ངས་ཏག་ཏག་བསྡད་ཡོད་རེད་ད། ཁྱོད་རང་ཚོ་གི་མ་ཉན་ནས་ད་འདི་ཞེ་པོ་གང་ཡིན་ལབ་འདི་ལྟད་མོ་འདི་བཟོ་གི་ཡོད་ལབ་ལྟད་མོ་འདི་ཡར་ཁྲིད་མར་ཁྲིད་འདི་བར་ལ་ཁྱོད་རང་ཚོ་གི་ཞེ་པོ་ཅིག་ངར་ངར་ཤུགས་ཤུགས་བྱས་ཡོང་བྱས་ནས་ད་ངེད་ཅག་ཕ་ཡུལ་ནང་ལོགས་ལ་གནས་སྟངས་ཡང་སེ་ཡང་སེ་འདི་རང་སྟོན་ཡོང་གི་འདུག་ཨ། དང་པོ་ཁ་སང་ལ་ང་ལ་ཁ་ཤས་ཀྱིས་བཏང་ཡོང་གི་འདུག་བཏང་ནས་ག་རེ་བྱེད་དགོས་རེད། ལབ་ཉན་གི་ག་བ་ཡོད་ཨ། ལབ་ནས་ག་བ་ཉན་གི་ཡོད་ཁྱོད་རང་ཚོ། འདི་ཡག་པོ་མ་རེད། གཡས་གཡོན་ལ་སྐོར་ར་བརྒྱབ་ནས་ལྟ་དགོས་རེད། ང་ཚོ་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཅིག་ག་རེ་ལབ་ཡོད་རེད་ལབ་ན། འཛམ་བུ་གླིང་གི་ག་རེ་བྱེད་ཀྱི་འདུག་ཉན་དགོས་རེད་ད། འཛམ་བུ་གླིང་ག་བ་འགྲོ་གི་འདུག་ཉན་དགོས་རེད། འཛམ་བུ་གླིང་གི་འཆར་གཞི་ག་རེ་བྱེད་ཀྱི་འདུག་ཉན་དགོས་རེད་ལབ་ནས་དེ་འདྲས་ཀྱི་སློབ་སྦྱོང་ཡག་པོ་རྒྱག་རྒྱུ་དེ་ང་ཚོ་མི་ག་ཚོད་ཀྱིས་དོ་སྣང་བྱེད་ཀྱི་ཡོད། དོ་སྣང་བྱེད་ལོང་ཡོད་མ་རེད། ཚང་ཁ་ཤས་ཀོན་ཊེན་ཊི་བཟོ་མཁན་བཟོས་བཞག་ཡོད་རེད། ཁ་ཤས་ལས་སླ་པོ་བྱས་ནས་ཟླུམ་ཟླུམ་བྱས་ནས་མིག་ལྟ་ཡ་གཅིག་པུ་བྱས་ནས་ལྟ་གི་ཡོད་རེད། ལྟད་མོ་ལྟ་ཡ་ནང་བཞིན་བྱས་ནས། མགོ་ཚོས་ཐབས་དེ་སུ་གིས་བྱེད་ཀྱི་ཡོད་མ་རེད། ཀླད་པ་དེ་སུ་གིས་དཀྲུག་གི་ཡོད་མ་རེད། ང་ཚོ་དཀའ་ངལ་འོ་འདི་རེད། ང་ཚོ་དཀའ་ངལ་ངོ་མ་དེ། འདི་འདྲ་ཡིན་དུས་སྒང་ལ། ད་ཕ་ཡུལ་ནང་ལོགས་ལ་ད་ལྟ་ཡིན་ནའི་འདི་TOBགི་རྙོག་དྲ་འདི་ད་ལྟ་ཡང་འདུག་བ། དང་པོ་ད་རིང་ལས་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་ཡང་སེ་ཡང་སེ་བཀྲམ་ཡོང་གི་འདུག་བ། ད་ཁ་སང་ངེད་ཅག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་བཏང་ཡ་གི་སྒང་ལ་ད་འདི་ག་ས་ཕ་ཡུལ་ནང་ལོགས་ལ་རྙོག་དྲ་བྱུང་བཞག་རྒྱུ་གི་ཨ་ནི་སྐད་འབོད་རྒྱབ་རྒྱུ་གི་ནང་ལོགས་ལ་TOBལབ་ཡ་དེ་འདུག་འདི་བོད་པའི་གི་མཉམ་དུ་བཙན་བྱོལ་བོད་མི་མཉམ་དུ་འབྲེལ་བ་འདུག་ལབ་དུས་སྒང་ལ། དངོས་གནས་བྱས་ན་ང་རང་ཚོ་གི་གཞོན་ནུ་གི་ཚོགས་གཙོ་ཡང་མིན་ན་ཚོགས་གཞོན་ཡང་མིན་ན་ཚོགས་མི་དེ་ཚོ་གི་ཁ་གསང་དགོས་ཡ་རེད་བ། དེ་TOBགི་མི་དེ་ཚོ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་མཉམ་དུ་འབྲེལ་བ་ཡོད་དམ་མེད། དམིགས་བསལ་གྱི་གཞོན་ནུ་ཚོགས་པ་མཉམ་དུ་འབྲེལ་བ་ཡོད་དམ་མེད། ག་ཅི་ན་ཁོ་ཚོར་དཔང་རྟགས་སྟོན་ཡ་འདུག་ཨ། འབྲེལ་བ་ཡོད་དམ་མེད། ཁྱོད་རང་ཚོ་གི་འགན་བཞེས་དགོས་ར། དེ། ད་དུང་ཡིན་ནའི་འཛམ་བུ་གླིང་གི་ག་ལབ་དགོས་རེད། རྒྱལ་སྤྱི་སྡིངས་ཆ་སྒང་ལ་ཨ་ནི་བེད་ཁོ་ར་Free Tibet དང་Free Tibet ལབ་ནི་ཁྱོད་རང་ཚོ་གི་སོ་སོ་གི་འབའ་གི་རྒྱང་ནས་ལྟོ་གོས་བཀང་ཡ་ལ་ལྟོ་གོས་བཟོ་ཡ་ལ་ཨ་ནི་མི་སྤུ་གུ་བེད་སྤྱོད་བཏང་ད་དུང་དེ་འདྲའི་སྒང་ལ་ཆབ་སྲིད་ནག་པོ་ཅིག་རྩེད་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ད་རིང་ལ་ཡིན་པ་ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་བཙན་བྱོལ་ནང་ལ་ཡོད་བཞག་པའི་གི་སྒྲིག་འཛུགས་དེ་ཕ་གི་ཕ་ཡུལ་ནང་ལོགས་ཀྱི་ནང་ལ་བོད་པའི་གི་དང་འབྲེལ་བ་བྱུང་རྒྱུ་གནས་སྟངས་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་གཟིམ་ས་འདྲ་བོ་ཅིག་དང་ལག་པ་འཐམ་ས་འདྲ་བོ་ཅིག་བཟོས་བཞག་ཡོད་རེད། འདི་སྒང་ལ་གཞོན་ནུ་གི་ཚོགས་པ་ཚོགས་གཙོ་ཚོགས་ཟུར་དེ་ཚོ་ག་རེ་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད། ཧ་ལས་པ་ཚབས་ཆེན་པོ་རེད་བ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་སྒྲིག་འཛུགས་ཀྱི་ངང་ནས་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཡིན་པ་ཡིན་ནའི་མི་སྒེར་བ་དེ་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁྱེད་རང་ཚོ་གཞོན་ནུ་ཚོགས་པ་དེ་ཚོ་ཁྱེད་རང་ཚོ་ཁ་གསང་དགོས་རེད་ད། འདི་སྒང་ལ་ཁྱེད་རང་ཚོ་གི་བཟོ་རྒྱུ་ཡིན་ན་རེད། ཁྱེད་རང་ཚོ་འབྲེལ་བ་མེད་རྒྱུ་ཡིན་པ་ཡིན་ན་རེད། གཙང་བཤེར་དེ་ཁྱེད་རང་ཚོ་བཏང་དགོས་རེད་མ་གཏོགས་མི་གི་ཕ་གི་ནས་འདུག་ལབ་དུས་སྒང་ལ་ཡོད་ན། ཁ་ཚུམ་ནས་བསྡད་པ་ཡིན་ན་ཡོད་པའི་གི་སྐད་ཆ་བཤད་དགོས་རྟགས་སྟོན་དགོས་རེད་བ། མེད་པ་ཡིན་ན་མེད་ལབ་ནས་ཁ་གསང་དགོས་ཀྱི་ཡོད་རེད་བ། དེ་མ་གསང་བའི་རྐྱེན་གྱིས་ད་ལྟ་བར་དུ་དཀའ་ངལ་བྱུང་དང་མ་བྱུང་ད་དུང་ཕ་ཡུལ་ནང་ལོགས་ལ་ཡོད་བཞག་མཁན་གྱི་དངོས་གནས་ནང་པའི་གི་ཆོས་བྱེད་མཁན་བོད་པ་ཡོད་བཞག་མཁན་ཁོ་རང་ཚོ་ལ་བསམ་བློ་ཅི་མ་བཏང་ནས་ཨ་ནི་བད་ཁོ་རང་ཁོ་རང་ཚོ་དེ་ཕ་གི་ཕ་ཡུལ་ནང་ལོགས་ཀྱི་རྙོག་གླེང་ནང་ལོགས་ལ་བད་ཁོ་རང་གཡུག་བཞག་ནས་ཨ་ནི་བདག་པོ་ཁོ་རང་མ་རྒྱག་པ་བྱས་པ་ཡིན་ན་ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ད་ང་རང་ཚོ་བོད་མི་རིགས་དེ་བདག་པོ་འཕྲོད་ཀྱི་མི་འདུག་ལབ་ཡ་དེ་ང་ཚོ་དེ་ལབ་ཀྱི་ཡོད་རེད་ད། བོད་ནང་ལོགས་ལ་ཡོད་མཁན་ཕ་ཡུལ་ནང་ལོགས་ལ་ཡོད་མཁན་བོད་པ་དེ་ཚོ་ཡང་བོད་པ་རེད་བ། དེ་ནང་ལོགས་ལ་ནང་པའི་གི་ཆོས་ལ་དད་པ་བྱེད་ནས་འགྲོ་བསྡད་མཁན་དེ་ཚོ་ཡང་དངོས་གནས་ང་རང་ཚོ་གི་བོད་པ་གཅིག་པ་མིན་པ་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་ནང་པའི་གི་ཆོས་ཀྱི་སྒང་ནས་ཡང་གང་ཐུབ་ཐུབ་སྲུང་སྐྱོབ་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ཡང་ཕ་གིའི་ཁོ་རང་ཚོ་ལ་རྩིས་སྤྲད་བཞག་བྱེད་དུས་སྒང་ལ་ཡིན་ན་ཡིན་མེད་ན་མེད་ལབ་ནས་ཁྱེད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ད་གཞོན་ནུ་ཚོགས་པ་གི་ཁ་གསང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱེད་དགོས་ཡ་དེ་ཅི་ཡང་མ་བྱེད་པ་བྱས་མོ་གོ་ཁ་སང་འོས་བསྡུ་གི་སྐབས་ལ་ཁྱོད་རང་ཚོ་ཐེ་ཝན་ལ་འགྲོ་ནས་སུ་མཉམ་པོ་ཐུག་ཡིན་ན་ག་རེ་བྱས་ཡིན་ན་ཁྱོད་རང་ཚོ་ལག་པ་འཐམ་སླེབས་པར་བརྒྱབ་ནས་སླེབས་སོང་རེད་བ། ཨ་ནི་ཁ་སང་ངེད་ཅག་སྤྱི་ཟླ་དྲུག་པ་ནང་ལོགས་ལ་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་ལ་ད་ལྟ་དེ་ང་རང་ཚོ་དོན་གྲུབ་ལགས་དང་ཁྱོད་རང་ཚོ་གང་ག་ཕ་གིའི་ཨོ་སི་ཀྲེ་ལི་ཡ་ལ་མཉམ་དུ་ཐུག་ཤག་རེད་བ། རང་བཙན་ཁ་སྒེར་པ་གི་མིང་ནས་ཁྱོད་རང་ཚོ་ཞེ་པོ་དགའ་བྱེད་ཀྱི་ཡོད་པས། ཁྱོད་རང་ཚོ་དེ་ནང་ལ་སྐད་ཆ་ག་རེ་ག་རེ་བཤད་ཡོད། ད་རིང་དངོས་གནས་བྱས་ན་ལྷོ་ཁ་རང་བཙན་གྱི་དངོས་གནས་འདུག་སྐུ་ལུས་ཁ་ཐག་སྐུ་ལུས་མེ་མཆོད་བཏང་རེད་ལབ་དེ་དེའི་སྒང་ལ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཕྱོགས་གཅིག་བལྟས་པ་ཡིན་ན་ཁོ་རང་གི་བྱས་དེ་ད་ཧ་ལས་པའི་གི་ང་རང་ཚོ་བསམ་མ་ཐུབ་ཡག་གི་དངོས་གནས་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་ཕངས་སོང་། དངོས་གནས་མི་ཕྱེད་ཀ་ཡིན་ནའི་ཕངས་ཀྱི་འདུག་ལབ་མཁན་མི་ཅིག་གི་དངོས་གནས་མི་དེ་འདྲས་ཀྱི་གོ་བརྡ་འཕྲོད་མཁན་ཅིག་དངོས་གནས་ད་ག་ལབ་དགོས་རེད། ང་རྒྱལ་ཆེ་དྲགས་ནས་ལབ་དགོས་རེད། ག་ལབ་དགོས་རེད། ང་ཉིན་མོ་སྐད་ཆ་བྱུང་མ་སོང་མ་གཏོགས་ད་འདུག་སེ་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འདུག་རང་སྲོག་བློས་བཏང་ཡ་ལབ་དེ་ད་ག་མ་རེད་ད། ད་དེ་ཁོ་གི་བྱས་པ་དེ་རྒྱ་མི་ལ་བརྡ་ལན་ད་ཡིན་ག་རེད། ང་རང་ཚོ་གི་ནང་ཁོག་ལ་རེད། དེ་ང་རང་ཚོ་གཡོལ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་ནང་ཁོག་ནང་ལོགས་ནས་ད་འདོད་ངན་ཤོས་དེ་ ཁོ་མཉམ་དུ་འབྲེལ་བ་བཟོས་ནས་འགྲོ་བསྡད་མཁན་གྲོགས་པོ་གྲོགས་མོ་དེ་ཚོ་དང་། ཁྱེད་རང་ཚོ་རུབ་བརྒྱབ་ནས་ང་ལ་ཁ་དམག་རྒྱག་ག་སླེབས་ཀྱི་ཡོད་པ་དེ་ཚོ་ལ་གོ་བ་དེ་དཔེ་ཆེན་པོ་རེད་ད། ཁོས་ཀྱི་མཐའ་མ་ལ་ག་རེ་ལབ་སོང་། མི་རིགས་དབྱེ་འབྱེད་མ་བྱེད་རོགས་བྱས། དེ་ལབ་དུས་སྒང་ལ་སྐད་ཆ་དེ་ནང་ལོགས་ལ་ང་འདྲ་བོ་ཅིག་ལ་ཡ་སྡུག་གི་ཡོད་རེད་ད་ཁོས་ཀྱི། ཧ་གོ་སོང་ཨ། ཁོ་གི་མཐོང་ཡོད་རེད། ཁོ་གི་འདས་པའི་རིང་ལ་ཁྱོད་རང་ཚོ་གིས་ང་ལ་ཐུབ་ཚོད་ག་ཚོད་བཏང་སོང་། འབར་ཉོག་ག་ཚོད་བཀྱག་སོང་། སྐྱེ་དམན་འདི་གིས་ཉག་ཚོད་བཏང་གི་མི་འདུག་འདི་སྐྱེ་དམན་འདི་གིས་དངོས་གནས་དུར་སྐོར་ཕུད་ཀྱི་འདུག་ད་ལྟོས་ཡིན་ནའི་དཀའ་ལས་ཅིག་རྒྱག་བཞག་གི་འདུག་ད་ལྟོས་ཡིན་ནའི་ག་རེ་བཤད་པ་འདི་གང་ག་རྩ་དོན་དང་བོད་མི་རིགས་ལ་ཕན་ཡག་རྐྱང་རྐྱང་བཤད་ཀྱི་འདུག་ལབ་དེ། ཁོ་གིས་ཁྱོད་རང་ཚོ་ལ་བཤད་མ་ཕོད་ན་ཁོས་བཤད་ཡོད་མ་རེད། ཁོ་ཁྱོད་རང་ཚོ་མཉམ་པོ་དམ་ཚིག་འཁྲུག་གཏོང་ཡོད་མ་རེད། ཡིན་ན་ཡང་ཁོ་ཧ་གོ་ཡོད་མ་རེད་པས་ལབ་ན་ཧ་གོ་ཡོད་རེད་ད། ག་ལ་གང་འཚམ་ཁྱོད་རང་ཚོ་མ་བི་ཡིན་པ། མ་བི་ཁྲམ་པ་བཤད་ཀྱི་ཡོད་པ། དཀྲོག་གཏམ་སྤེལ་གྱི་ཡོད་པ། ཆབ་སྲིད་ནག་པོ་ཅིག་བྱེད། ཁོ་གི་ཚིག་ཅིག་ག་རེ་བཤད་རེད་ལབ་ན། སོ་སོ་རྩ་དོན་དེ་ཕར་ཟུར་ལ་བཞག་ནས་སྦ་གི་རྒྱག་ནས་རྒྱ་མི་ལ་དྲི་ཡག་ཟེར་ཡག་ད་ཡག་པོ་མ་རེད་ལབ་ཁོས་ལབ་ཡོད་རེད་ད། ཧ་གོ་སོང་ཨ། དེའི་ཚིག་དེ་ཁྱེད་རང་ཚོ་ག་སུ་ཡིན་ད་སུ་ཡིན་པ་ཡིན་ནའི་བརྗེད་རྒྱུ་ཡོད་མ་རེད་ད། ཁོ་དེ་འདྲས་ཅིག་ལབ་ཚར་ཡོད་ཅག་ལ་ཁོ་ཕར་ཁ་ལ་ཡོད་ང་ཚུར་ཁ་ལ་ཡོད་བྱས་པ་ཡིན་ནའི་ཁོ་དང་ང་གཉིས་གཉིས་ཁྱད་པར་འགྲོ་གི་ཡོད་མ་རེད། ངས་ཁ་སང་སྔོན་མ་ལྷ་བཟང་ཚེ་རིང་གྲོངས་དུས་སྒང་ལ་ལྷ་བཟང་ཚེ་རིང་གི་སྒང་ལ་ངས་ང་རང་གི་ཚིག་ཅིག་བརྩམས་ཡོད། དེ་ནང་ལོགས་ལ་ངས་བྲིས་ཡོད། ཁྱེད་རང་གི་རྩོད་པ་ཅིག་ཁྱེད་རང་གིས་རྩོད་ཀྱི་ཡོད་རེད། ཁྱེད་རང་གི་ལས་འགུལ་ཅིག་ཁྱེད་རང་སྤེལ་གྱི་ཡོད་རེད། ང་རང་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ཡིན་ནའི་དེ་གིས་ང་གཉིས་གཉིས་ལ་ཁག་ཁག་བཟོ་གི་མ་རེད་ད། ང་ཚོ་ཚང་མ་རྩོད་ཡ་དེ་ང་རང་ཚོ་གི་བོད་མི་རིགས་ཀྱི་རྩ་དོན་རང་རྩོད་ཀྱི་ཡོད་དུས་སྒང་ལ་ང་གཉིས་གཉིས་ཕ་ཁ་བསྡད་ན་དེ་ཚུར་ཁ་བསྡད་ན་དེ་ཁ་བྲལ་ལ་བསྡད་ན་དེ་གང་ལྟར་མ་ལྟར་ང་ཚོ་གི་དྲང་པོ་དྲང་བཞག་ཅིག་དང་ཚང་མ་ལ་སྙོམས་ནས་གཅིག་པ་གཅིག་རྐྱང་ཅིག་ང་ཚོ་གི་རྩོད་ཀྱི་ཡོད་རེད་ལབ་ངས་དེ་འདྲས་ཅིག་བྲིས་ཡོད། དེ་ལབ་དུས་སྒང་ལ་དེ་ད་ལྷོ་ཁ་རང་བཙན་ཁོ་རང་ལ་ཡང་གོ་གི་ཡོད་ར། དེ་འདྲས་ཡིན་དུས་སྒང་ལ་ང་ཚོ་ཚང་མ་ག་འདྲ་རེད་ལབ་ན། ངས་སྔོན་མ་ལབ་པ་ནང་བཞིན་རེད། མཛུབ་གུ་ལྔ་གཅིག་པ་ཡོད་མ་རེད། མཛུབ་གུ་ལྔ་གཅིག་པ་མེད་དུས་སྒང་ལ་མི་གང་ག་སྣ་མིན་སྣ་ཚོགས་རེད། ཚོར་བ་སྣ་མིན་སྣ་ཚོགས་རེད། བསམ་བློ་བཏང་སྟངས་སྣ་མིན་སྣ་ཚོགས་རེད། སེམས་སྣ་མིན་སྣ་ཚོགས་རེད། དེ་འདྲས་ཡིན་དུས་སྒང་ལ། ཡིན་གཅིག་མིན་གཅིག་ཁོ་སྡུག་ཅག་ཆགས་དགོས་ཡ་ཆགས་ཀྱི་མ་རེད། ཡིན་གཅིག་མིན་གཅིག་ཁོ་ཡག་པོ་ཆགས་དགོས་ཡ་ཆགས་ཀྱི་མ་རེད། གང་ལྟར་མ་ལྟར་ཁོ་ག་རེ་རེད་ད་རེད་རེད་བ། ཡིན་ནའི་དེ་འདྲས་ཡིན་པའི་སྒང་ལ། ད། ཁོ་རང་གིས་ཧ་གོ་ཡ་དེ་ལ་ཁྱོད་རང་ཚོ་གི་ནང་ཁོངས་ནས་བྱེད་སྟངས་བཙོག་པ་དེ་འདྲས་ཅིག་བྱས་པའི་གི་ཁོ་རང་གིས་མཐོང་ཡོང་དུས་སྒང་ལ། ཨ་ཙི་ད་དེ་ཚོ་ལ་བཤད་ན་ནི་གོ་གི་མ་རེད། ཡང་། ག་ས། ངས་གི་ཡང་པར་ཊི་བརྗེ་པོ་བརྒྱབ་ཤག་ལབ་གི་རེད། ཊིམ་བརྗེ་པོ་བརྒྱབ་ཤག་ལབ་མདོག་ཁ་པོ་རེད་བསམ་ནས། ཁོ་རང་གི་དངོས་གནས་ཚང་མ་ལ་གོ་བ་བླུགས་ནས་ད། སྐུ་ལུས་མེ་མཆོད་བཏང་རོགས། འདི་ང་ཚོ་གོ་དགོས་གོ། འོ་འདི་གོ་ནི་ད་ང་ཚོ་གི་བསམ་བློ་ཡག་ག་ཅིག་བཏང་དགོས་གོ། ད་དང་པོ་ད་རིང་འདི་བ་ལ་ལྷག་བསམ་མི་སྐྱོན་ཐིག་ལེ་ཁོ་རང་གིས་ལབ་ཀྱི་འདུག་ཞེ་པོ་ཅིག་གོམ་པ་ཡག་ག་ཅིག་བཙུགས་དགོས་གི་ཡོད་རེད། ཡག་པོ་ཅིག་བྱེད་དགོས་གི་ཡོད་རེད་ལབ་ཀྱི་འདུག་བྱེད་དགོས་གི་ཡོད་ན་ཁོ་རང་རང་གིས་ཁ་ནས་ངའི་སྐོར་ལ་སྐྱག་རྫུན་མང་པོ་བཤད་ཡོད་རེད། གཞན་པ་སྐོར་ལ་སྐྱག་རྫུན་ག་ཚོད་བཤད་ཡོད་བཤད་མེད་འདི་གཞན་པས་ཀྱི་ཧ་གོ་གི་རེད། ངས་ཧ་གོ་གི་མེད་ར། ངའི་སྒང་ལ་ཁོས་སྐྱག་རྫུན་མང་པོ་བཤད་ཡོད་རེད། མི་ཆུང་ཐིག་ལེ་ལྷག་བསམ་ལབ་མཁན་དེ། སོ་ཁོ་གི་འདི་སྐད་ཆ་འདི། གཙང་མ་བཟོ་དགོས་རེད། གཅིག་པ་གཅིག་རྐྱང་ཉི་འབུམ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི། ཁོ་རང་གིས་ང་མཉམ་དུ་ཁ་ས་ཕ་གི་སྤྱི་ཁང་ལ་ཐུག་ཡོང་དུས་སྒང་ལ་ཁོ་རང་གིས་སྐྱག་རྫུན་ཅིག་བཤད་ཡོད་རེད། དེ་སྒང་ལ་ཁོ་གིས་གཙང་བཤེར་བཏང་དགོས་ཀྱི་ཡོད་རེད། ད་ཁོ་དངོས་གནས་ལྷོ་ཁ་གི་བྱས་བཞག་རྒྱུ་དེ་ལ་ངོ་ཁོ་ལ་བསམ་ཤེས་བསམ་བློ་འགྱུར་བ་བཏང་སོང་། དངོས་གནས་དེ་ལ་ཆེ་མཐོང་བཞག་གི་ཡོད་བསམ་ན། ཁོ་གིས་དེ་ནང་ལོགས་ལ་ཁོ་གིས་སྐྱག་རྫུན་བཤད་ཀྱི་དེ་ཁོ་གིས་གཙང་མ་བཟོ་དགོས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ཀུན་དགའ་འཕྲིན་ལས་དང་བསོད་ནམས་ལྷ་མོ་དང་ནོར་བུ་ལྷ་མོ་དང་ད་ལྟ་དེ་སྒྲོལ་དཀར་ལྷ་མོ་དང་ཁོ་རང་ཚོ་ཚང་མ་སྐྱག་རྫུན་ཡིན་དང་མེད་དེ་གང་ག་ཁོ་རང་ཚོ་གིས་ཤེས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་བསོད་ནམས་ཨ་ནུ་ཐང་དང་། ད་ཚེ་རིང་ལྷ་མོ་དང་། ད་དེ་ཧ་ཡང་བདུད་སྐྱོ་དང་། གཏོར་མ་གཏམ་ཚེ་ལུང་རྟོགས་དང་། བསོད་ནམས་ཀྲོ་རོན་ཀྲོ་དང་། ཨ་ནི་ད་ང་བོད་པ་ཡིན་ལབ་མཁན་འདྲ་བོ་དང་། ཨ་ནི་ཁྱོད་རང་ཚོ་དེ་རྡ་རམ་ས་ལ་ནས་བཀྲ་ཤིས་ནག་འདྲེ་ལབ་མཁན་འདྲ་བོ་དང་། ཁྱོད་རང་ཚོ་ཚང་མས་ཀྱི་དངོས་གནས་ལྷོ་ཁ་གི་དེ་འདྲའི་གི་ག་ལབ་དགོས་རེད། བློས་བཏང་ཆེན་པོ་བྱེད་རྒྱུ་དེ་ལ་ཁྱོད་རང་ཚོ་གི་གུས་བརྩི་ཡོད་ལབ་ན། ཁྱེད་རང་ཚོ་གི་ནོར་འཁྲུལ་ཁས་ལེན་དགོས་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད་ད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། དེ་འདྲའི་བྱས་ནས་སོ་སོ་གི་ནོར་འཁྲུལ་དེ་ཁས་ལེན། ཨ་ནི་ང་ལ་ཞྭ་ལྭ་ནག་པོ་གཡོག་རྒྱུ་དེ་ཁྱོད་རང་ཚོ་གི་སོང་བཙོག་པ་བཟོ་རྒྱུ་རེད། ཁྱོད་རང་ཚོ་གི་རང་གཙང་མ་བཟོ་དགོས་རེད་མ་གཏོགས་མི་གཅིག་འཕྲོ་བརླག་འགྲོ་ན་ཕངས་ཀྱི་འདུག་མི་རིགས་དབྱེ་འབྱེད་མ་བྱེད། མི་རིགས་དབྱེ་འབྱེད་མ་བྱེད་མ་གཏོགས་དེ་འདྲའི་གི་མི་གང་ག་ཡར་བསྡོམས་ཡོང་དུས་སྒང་ལ་ང་ཚོ་བོད་རྩ་དོན་ལ་ཕན་ཐོགས་ཀྱི་རེད་ལབ་ནས་མེ་སེ་ཇི་བཞག་འགྲོ་ཡོད་རེད། ལྷོ་ཁ་རང་བཙན་གྱི། དེ་ལྷོ་ཁ་རང་བཙན་གྱི་སྐད་ཆ་དེ་ལ་གུས་བརྩི་ཡོད། མཐོང་བྱེད་ཀྱི་ཡོད། ཁོ་རང་གི་ཁ་ཆེམས་ལབ་པ་ཡིན་ན་མིག་ཆུ་བཏང་ནས་གཅིག་པོ་ཕན་གྱི་མ་རེད། ཁྱེད་རང་ཚོ་གི་བྱེད་བསྡད་ཡ་དེ་འཛོམས་འཛོམས་ཤིག་ཤིག་མི་གི་དཀྱིལ་མ་ལ་དོན་བྱས་ནས་ཕན་ཐོགས་ཀྱི་ཡོད་མ་རེད། བྱེད་དགོས་ཡ་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད། ལས་ཀ་དེ་ག་ཚོད་ཀྱི་བྱེད་ཐུབ་ཀྱི་ཡོད། དངོས་གནས་མི་དེ་ལ་ཤ་ཚ་ཡོད། དངོས་གནས་མི་དེ་གི་བློས་བཏང་བྱེད་དགོས་དེ་ལ་གུས་བརྩི་ཧ་ལས་པ་ཡོད་ལབ་ན་ཁྱེད་རང་ཚོ་གི་དེ་འགོ་བཙུགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ལས་ཀ་ད་ཡག་པོ་འགོ་ལས་ཀ་ཡག་ག་དེ། Right way ལ right direction ལ་ཁྱེད་རང་ཚོ་གིས་ཁྲིད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ག་ཚོད་ཀྱིས་ཁྲིད་ཐུབ་ཀྱི་ཡོད། ད་འདོད་ཡིན་ནའི་ཁུ་སིམ་པོ་བསྡད་ནས་ཨ་འདོད་རླུང་འཁྱེར་ནས་ད་འདོད་འདྲེ་བསྡད་ཀྱི་འདུག་ཨ་མ་ཁྱེད་རང་ཚོ་ཧ་ལས་པ་རེད་བསམ་གྱི་འདུག་ད་ང་དངོས་གནས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་མཐོང་སྟངས་རེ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 ་ལ་ང་དེ་ལྟོས་ན་ཡོང་གི་འདུག་ཧ་གོ་སོང་ཨ། ཡིན་ནའི་ཁྱེད་རང་ཚོ་ལ་ད་འདོད་ཡིན་ནའི་འདྲ་ཁྱེར་ནས་འགྲོ་ཡ་འདུག་ཡིན་ནའི་སེམས་ནང་ལོགས་ལ་ད་སྐྱིད་པོ་ཡོད་ཨ་ཡིན་ན་བསམ་གྱི་འདུག་ངས་དངོས་གནས་ང་ཁྱེད་ཚོ་ལ་བསམ་བློ་གཏོང་གི་ཡོད་ད། དེ་འདྲས་ཀྱི་དམའ་འབེབས་དཀྲོག་གཏམ་ཧམ་པ་དེ་འདྲས་མང་པོ་ཅིག་བཤད་ནས་འགྲོ་བསྡད་དུས་སྒང་ལ་ཁྱེད་ཚོ་གི་སེམས་ནང་ལོགས་ལ་ཁྱོག་གི་ཨ་ཡིན་ན་བསམ་གྱི་འདུག་སོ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 ་ལ་ངོ་ཚ་གི་ཡོད་རྒྱུ་རེད་ད། ཅིག་བྱས་ན་སོ་སོ་སོ་ལས་ཀ་ག་འདྲས་འདྲ་བོ་ཅིག་བྱེད་ཀྱི་ཡོད་ནའི་དེ་སྒང་ལ་སྐད་ཆ་དེ་བསམ་བློ་འཁོར་ཡོང་དུས་སྒང་ལ་ཨ་ཙི་ལྷོ་ཁ་གི་བྱེད་སྟངས་དེ་ཨེ་འདྲས་བྱེད་ཡ་དེ་ང་རང་ཚོ་ལ་རང་ཤེས་མེད་ན་བསམ་ནས་ཁོ་རང་ཚོ་ལ་བསམ་བློ་འཁོར་གི་ད་ཡོད་ཀྱི་རེད་བ་ལབ་ནས་ང་རང་ཡང་བསམ་བློ་ཨེ་འདྲས་འཁོར་གི་འདུག་ད། You know? ཨ་ནི་ཨེ་འདྲས་འདྲ་བོ་བསམ་བློ་བཏང་དགོས་ཀྱི་རེད་ད། ཁ་ཤས་ཀྱིས་ཀུཆ་བི་ལབ་ཀྱི་འདུག་ཨ། ཨེ་འདྲ་ཀུཆ་བི་མ་རེད་ད། བསམ་བློ་བཏང་མ་ཤེས་ན་མི་མ་རེད། ཧ་གོ་སོང་ཨ། བསམ་བློ་བཏང་དགོས་ཀྱི་རེད། འོ་དེ་འདྲའི་བསམ་བློ་བཏང་གི་ཨ་ཡིན་ན་ལབ་ནས་ང་རང་ཨེ་འདྲ་བསམ་གྱི་འདུག་ལབ་ནས་ངས་དེ་རྗེས་ལ། ཨ་ནི་དེ་མ་ཟད་པ། ད་ཁྱེད་རང་ཚོ་ལྷོ་ཁ་གི་ལབ་ཡ་དེ་རྒྱ་མི་ལ་ཨ་ནི་མགོ་སྒུར་ནས་ཨ་ནི་པེ་ཤ་ཁ་ཤས་ཅིག་གི་དོན་དག་ལ་སོ་སོ་བོད་རྩ་དོན་དེ་གློད་རྒྱུ་ཡོད་མ་རེད་ལབ་ནས་ཁོ་གིས་དེ་ཁ་ཆེམས་ཅིག་བཞག་ཡོད་རེད། དེ་མཉམ་དུ་མཉམ་དུ་ད་ཁྱེད་རང་ཚོ་གིས་མཐོང་པ་ཡིན་ན། ང་ཚོ་འདས་པའི་རིང་ལ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་རྒྱ་མིས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ག་འདྲས་འཛུལ་ཡོང་གི་འདུག་དེ་ང་ཚོ་གི་འདས་པའི་རིང་ལ་མཐོང་ཡོད་རེད། ལྷག་བསམ་མི་ཆུང་ཐིག་ལེ་ཁོ་རང་འདྲ་བོ་ཅིག་ཡོད་ན་དེའི་སྒང་ལ་སྐད་ཤུགས་ཆེ་ཤོས་རྒྱབ་མཁན་ཅིག་རེད་རོ། ཨ་ནི་དེ་འདྲས་ཅིག་ཡིན་དུས་སྒང་ལ་ད་རྒྱ་མི་དེ་ག་བ་ནས་འཛུལ་ཡོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། རེད་བ། འདི་ག་གཅིག་པུ་ཚེག་མར་མདང་དགོང་ད་རིང་འདི་བ་ལ་ཡང་བདེ་ཆེན་ཤཱཀྱ་གི་ཡང་བསྐྱར་དེ་Ethnic Unity Law ལ་རྒྱབ་སྐྱོར་གྱི་རྣམ་པ་ཅིག་བཏོན་འདུག་ལབ་ཀྱི་འདུག་ཨ། མོ་དང་མོ་གི་ཁྱོ་ག་དེ་གས། ད་དེ་འདྲས་བྱས་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ངས་ལབ་ཡ་དེ་ནོར་མི་འདུག་ཨ། ད་མངའ་རིས་རིན་པོ་ཆེ་གི་གསུང་ཡ་དེ་ནོར་མི་འདུག་ཨ། བོད་ནས་མར་ཟིང་ཟིང་ལ་ཡར་ཡོང་ནས་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མར་ཟིང་ཟིང་ལ་ཨ་ནི་རྐང་བཙུགས་ནས་ག་ལབ་དགོས་རེད། རྙོག་དྲ་བཀྲམ་ནས། ཨ་ནི་ང་རང་ཚོ་ནང་ཁོག་ནང་ཁོག་ལ་ཁ་བྲལ་བཟོས་ནས་ལབ་དེ་ད་ག་རང་རེད། ད་བདེ་ཆེན་ཤཱཀ་ལབ་མཁན་དེ་གི་ཁྱོ་ག་དེ་སྐལ་བཟང་ཤཱཀ་ལབ་མཁན་དེ་སྐབས་གཅིག་ལ་ང་ལ་དེ་བི་ཌི་ཡོ་ལྟ་གི་འདུག་ཨ། ཁོ་ང་ལ་གི་ཟུར་ལ་མེ་སེན་ཇར་ནང་ལོགས་ལ་ང་ལ་ད་དུང་སྐབས་གཅིག་ལ་མེ་སེ་ཇི་བཏང་ནས་ང་ཡང་བསྐྱར་བོད་ལ་མགྱོགས་པོ་འགྲོ་གི་ཡོད། ཨ་ནི་ང་ཁྱེད་རང་གི་བི་ཌི་ཡོ་ལྟ་ཡ་རག་གི་མ་རེད་ལབ་ནས་ང་ལ་མེ་སེ་ཇི་བྲིས་འདུག་ངའི་སེམས་པ་ལ་ཨ་རེ། ཁོ་ང་གི་བི་ཌི་ཡོ་རེ་གུ་ལར་ལྟ་མཁན་དེ་འདྲ་ཡིན་ས་རེད། ཨ་ནི། ད་ཁོ་བོད་ལ་འགྲོ་དུས་སྒང་ལ་ཡང་རྒྱ་མི་གི་བཀག་སྡོམ་ཡོད་རེད་བ། དེ་གི་ཆེད་ནས་ཨ་ནི་ཁོ་ལྟ་ཐུབ་ཀྱི་མེད་ན་ང་ལ་ད་མངགས་ཀྱི་ཡོད་ས་རེད་བསམ། ད་མངགས་ཀྱི་ཡོད་པ་ཡིན་ན་རེད། ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། You never know རེད་བ། ད་གང་ལྟར་མ་ལྟར་ངའི་སེམས་པ་ལ་ག་རེ་བསམ་ལབ་ན་ཁོ་ད་ག་མི་ལྟ་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་བ། དེ་འདྲའི་འདྲ་བོ་རེད་དྲན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ། ད་ངས་ལབ་ཡ་དེ་ད་ག་རང་རེད། ང་རང་ཚོ་དེ་དྲ་རྒྱ་སྒང་ལ་ཡོང་ནས་ང་ཚོ་ཨེགས་པོ་ཇར་རག་མ་རེད། ད་ང་ཚོ་ཨེགས་པོ་སི་ཆགས་ཀྱི་ཡོད་རེད་ལབ་དེ་ད་ག་རང་རེད། ད་ང་ཚོ་འདྲ་བོ་ལ་ཁོ་ཚོ་འདྲ་བོ་གི་ལྟ་བསྡད་ཀྱི་ཡོད་རེད་ཨ། རྒྱ་མི་གི་སོ་པ་འདྲ་བོ་དེ་ཚོ་གི་ལྟ་གི་ཡོད་རེད། ད་ང་ཚོ་ལ་ལྟ་གི་ཡོད་རེད། སུ་ག་འདྲས་འདུག་སུ་ལ་ཕོ་ལོ་ཝར་སི་ག་ཚོད་འདུག་ཕོ་ལོ་ཝར་སི་ད་ཕོ་ལོ་ཝར་སི་ལབ་ན་བིའུ་སི་ལྟ་གི་ཡོད་རེད་བ། གཞན་འདི་བིའུ་སི་དེ་ལ་ཆ་བཞག་ལོ་ལེ་ད་གང་ཡོད་རེད། དེ་ཡིན་ན་ཡང་ད་ཁོ་ཚོ་ལ་དགོས་ཡ་དེ་ད་ག་རང་རེད། ད་ལྟ་བར་དུ་འཛམ་བུ་གླིང་ལ་བྱུང་ཡ་དེ་ད་ག་རང་རེད། བིའུ་སི་དང་ཀའུན་ཊི་ནམ་བར་གི་བྱས་ནས་ཨ་ནི་ཁོ་ཚོ་གི་ག་རེ་བྱེད་བྱེད་གང་ག་སྤྱི་ཚོགས་གང་ག་བརྡབ་གསིག་དཀྲུག་ཡ་དེ་ནམ་བར་སི་གི་བྱས་ནས་བྱེད་ཀྱི་འདུག་བ། འོ་དེ་འདྲས་ཡིན་དུས་སྒང་ལ་ད་ཁོ་ཚོ་ང་ཚོ་ལ་སྲུང་གི་ཡོད། སྲུང་ནས་དེ་འདྲས་དེ་འདྲས་སྐད་ཆ་དེ་ཚོ་ཁོ་ཚོ་ག་བ་ལ་སྐྱེལ་ག་འགྲོ་གི་ཡོད་ན་ད་སྐྱེལ་གྱི་འདུག་བ། དེ་འདྲས་འདྲ་བོ་ང་ཚོ་དེ་ནིའུ་ཡོག་ནང་ལོགས་ལ་ངས་ད་ཅི་ལབ་པ་ནང་བཞིན་རེད། སྔོན་མ་ནིའུ་ཡོག་ནས་རྒྱ་མི་ཡི་མཉམ་དུ་འབྲེལ་བ་ཡོད་བྱས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་ཁྲིད་ཡོང་རེད། ཨ་ནི་ཁྱེད་རང་ཚོ་མི་མང་དྲན་གྱི་འདུག་ན་ངས་ཀྱི་དེ་འདྲས་རང་ག་ས་ལའིབ་སི་ཊ੍རིམ་བྱེད་ཀྱི་བྱེད་ཀྱི་བརྗོད་ལ་ཨེག་ཛལ་ཝིས་ཀྱི་བི་ཌི་ཡོ་ཅེ་ནལ་འདི་ནང་ལོགས་ལ་བླུགས་པ་རེད། འདི་ནང་ལོགས་ལ་ངས་ཐེངས་མང་པོ་བཤད་ཚར་བ་ཡིན། ང་རང་ཚོ་དེ་ནིའུ་ཡོག་ལ་ནིའུ་ཡོག་ནས་མི་མང་པོ་ཅིག་ཡང་ཕ་གི་བོད་ལ་འགྲོ་ཤག་ཨ་ནི་བོད་ལ་འགྲོ་མཁན་ནང་ལ་སུ་རེད། བོད་པ་རང་རེད་བ། བོད་པ་རང་རེད་བ། ད་ཁྱེད་རང་ཚོ་ཕྱོགས་གཅིག་ནས་ཁྱེད་རང་ཚོ་ལ་ད་ཁྱེད་རང་ཚོ་འགྲོ་འདུག་བ་ལབ་པ་ཡིན་ན་ཨ་ནི་འགྲོ་ཡ་འགྲོ་གི་རེད་བ། ཡ་ང་རང་ཚོ་ཕ་མ་སྤུན་ཀྱག་ཡོད། ཅི་ཅི་བྱེད་དགོས་ཡོད། ཚོང་ལས་ཡོད། གཉེན་ཉེ་ཡོད། གཅིག་ན་གཅིག་ད་ཡོད་ཡོད་ག་རེད། རེད་བ། ད་དེ་འདྲའི་འདྲ་བོ་ཅིག་ད་འབྲེལ་བ་ཡོད་ཡོད་ག་རེད། ད་དེ་འདྲའི་འདྲ་བོ་འབྲེལ་བ་ཡོད་དུས་སྒང་ལ་ཁྱེད་ཚོ་འགྲོ་ཡ་འགྲོ་གི་འདུག་བ། འདི་ནང་ལོགས་ལ་བདེ་སྐྱིད་ཌེ་ཀེར་ཡིན་ན་ཅིག་ཁྱེད་རང་ཚོའི་འབྲེལ་བ་ཡོད་རེད་ལབ་ཀྱི་འདུག་ཨ་ནི་བདེ་སྐྱིད་ཌེ་ཀེར་ལབ་དུས་སྒང་ལ་ཁ་ཚིག་དེ་རྫ་དམར་སི་པོན་སར་འབྲེལ་བ་འདུག་ཨ་ནི་སྤུན་ཟླ་སྦྱིན་བདག་ལབ་དེ་འབྲེལ་བ་འདུག་ད་ཁྱེད་རང་ཚོ་གང་ག་ཨ་ནི་རྒྱ་མཉམ་དུ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་འདུག་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་ཁྱི་ང་འདྲ་བོ་ལ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ག་རེ་བྱས་ནས་མ་རེད་ལབ་ཀྱི་ཡོད། ཁྱོད་རང་ཚོ་གི་འདི་འདྲའི་བྱས་ནས་རྒྱ་དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་ལ་འཁྱེར་ཡོང་གི་འདུག་བ། རྐང་བཙུགས་ནས་ཨ་ནི་ཕ་གི་བོད་ལ་འགྲོ་འགྲོ་ནས་ཨ་ནི་རྒྱ་མི་མཉམ་དུ་ལག་པ་འཐམ་ག་འགྲོ་གི་འདུག་བ། དེ་འདྲའི་ཚང་མ་ཡིན་ཚར་དུས་སྒང་ལ་ང་ཚོ་གི་མིང་འདྲ་བོ་ཞིག་ནས་ཕ་ནས་ཕར་སླེབས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཐོབ་སྐྱོ་ཀོབ་སྐྱོ་ལ་ག་བ་ག་ས་ནས་མི་འགའ་ཤས་ཀྱིས་ང་ལ་འབྲེལ་བ་བྱེད་ག་ཡོང་གི་ཡོད་རེད། ག་རེ་བྱས་ནས་བྱེད་དགོས་རེད། क्या लेना है, क्या देना है? ང་ནི་མི་བོད་པའི་གི་སྤྱི་ཚོགས་ནང་ལ་ཡང་འགྲོ་གི་མེད། ཁ་ཤས་ཀྱིས་ང་ལ་འདི་སྒང་ལ་ཡ་ལ་བཙུགས་ཀྱི་ཡོད་རེད། མ་འགྲོ་པ་དེ་ཡག་པོ་བྱུང་རེད་ད། དེ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ལབ་པ་ཙམ་རེད་མ་གཏོགས་རྒྱ་ཁྱི་ཡིན་སུ་ཡིན་ཆོས་ཧ་གོ། དེ་འདྲས་ཡིན་དུས་སྒང་ལ་ང་མ་འགྲོ་བ་དེ་ཡག་པོ་བྱུང་འདུག་ཨ། ད་དང་པོ་ད་རིང་ལ་ང་ལ་འབྲེལ་བ་བྱེད་ག་ཡོང་གི་ཡོད་རེད། དེ་འདྲས་ཀྱི་བརྒྱུད་ནས་ད་ལྟ་དེ་ང་ཚོ་ནིའུ་ཡོག་ནང་ལོགས་ལ། ག་ས་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་ནི་སྐད་གྲགས་ཡོད་ཨ། ང་རང་ཚོ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ག་དུས་ཡིན་ནའི་SFT་དང་TYC་གི་ད་གཅིག་ག་གཅིག་ན་གཅིག་ད་ཡོད་ག་རོ་ཨ། མི་མང་ཁྱོད་རང་ཚོ་ནོར་བྱེད་ད། དེ་ནིའུ་ཡོག་ནས་ལྟ་མཁན་དེ་འདྲ་ཡོད་པ་ཡིན་ན། ཁྱོད་རང་ཚོ་ཧ་གོ་གི་ཡོད་པ། ཅི་ཅི་ཅི་TYC་གི་ཅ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 ི་SFT་གི་ཉེ་ཉེ་བསྟན་རྡོར་དང་ལྷ་སྒྲོན་བཀྲས་མཐོང་དང་འཇམ་དབྱངས་ནོར་བུ་དང་ཁོང་ཚོ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་མཉམ་པོ་འབྲེལ་བ་ཡོད་པ་ཡིན་པ། དང་པོ་ད་རིང་ཁྱོད་རང་ཚོ་གི་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ནས་ང་ལ་འབྲེལ་བ་སླེབས་ཀྱི་འདུག་ད། ང་ལ་འབྲེལ་བ་བྱེད་ག་ཡོང་གི་འདུག་དགོས་ཡ་མི་འདུག I'm not interested. Okay. དམིགས་བསལ་གྱི་ཁྱེད་རང་ཚོ་རྒྱ་གི་བ་ལ་ག་རེ་ཟ། གླ་ཆ་ཟེར་འགྲོ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། རྒྱ་མཉམ་པོ་འབྲེལ་བ་ཡོད་རྒྱུ་ཡིན་པ་ཡིན་ན་རེད། རྒྱ་མཉམ་པོ་ཚོང་ལས་བྱེད་ཀྱི་ཡོད་པ་ཡིན་ན་རེད། ང་ལ་ལས་ན་བསྡད་ན་རྩ་བ་ཉིད་ནས་མེད་ད། ང་ལ་འབྲེལ་བ་བྱེད་ག་མ་ཡོང་ཨ། ཧ་གོ་སོང་ཨ། དེ་གོ་མཁན་ཅིག་ཡིན་པ་ཡིན་ན་དེ་སྡེ་བ་ནས་ང་ལ་ལྟ་བསྡད་མཁན་ནང་ལ་ཁུ་སིམ་ཁུ་སིམ་ལ་ལྟ་བསྡད་ཡོད་ཁོ་གོ་འགྲོ་གོ། འབྲེལ་བ་བྱེད་ག་ཡོང་མ་ཡོང་ཨ། ཧ་གོ་སོང་ཨ། ཁྱེད་རང་ཚོ་སུ་དང་སུ་ཡིན་ནའི། ང་གི་མི་ང་རང་གི་ག་ལབ་དགོས་རེད། སོ་སོ་གི་ལྟོ་གོས་བཟོ་དགོས་ཡ་དང་སོ་སོ་གི་ལམ་ཁ་དང་སོ་སོ་གི་ནང་མི་དང་དེ་བཞག་ནས་ང་སུ་གང་ཅིག་ལ་འབྲེལ་བ་བཟོ་དགོས་ཡ་ཨ་ན་ཞར་དགོས་ཀྱི་མེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་དགོས་རྩ་བ་ཉིད་ནས་མི་འདུག་ང་དེ་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཆབ་སྲིད་ཁྲིད་མཁན་གྱི་མི་སྣ་ཅིག་ཡང་མ་རེད། ང་རང་བོད་མི་རིགས་ཅིག་ཡིན། ང་རང་ལ་འགན་ཅིག་ཡོད་ཨ་བསམ་ནས་ང་རང་གི་འགན་དེ་ང་རང་གི་གང་ཐུབ་ཐུབ་ཀྱི་སྒང་ནས་ང་རང་གི་ཤེས་ཀྱི་ཡོད། ང་རང་ཨིན་ཌི་བི་ཇུ་ཨལ་ཅིག་ཡིན་རེད་བ། དེ་སྒང་ནས་ཤེས་ཀྱི་ཡོད་མ་གཏོགས་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་ག་ཡོང་ནས་སྐད་ཆ་བཤད་ཀྱི་ཡིན་ལབ་ནས་སྐད་ཆ་ག་རེ་བཤད་ཡ་ཅིག་ཡོད། ག་རེ་གོ་བ་བླུག་ཡ་ཅིག་ཡོད། ག་རེ་གོ་བ་གོ་ཡ་ཅིག་ཡོད། གོ་བ་གོ་ཡ་ཅིག་ཡོད་པ་ཡིན་ན་ངས་འདི་ནས་མ་རྟག་པར་ཞིག་བཤད་བསྡད་ཀྱི་ཡོད། དེ་ནས་གོ་འགྲོ་གི་རེད་བ། ད་འདི་ལས་ལྷག་ག་ཅིག་ཁྱེད་རང་ཚོ་ལ་ག་ནས་གོ་ཡ་ཡོད་རེད། ད་ཁྱེད་རང་ཚོ་ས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 ོ་གི་གནོང་འདྲ་བོ་ཅིག་འཁྱེར་བྱས་ཨ་ནི། ཨ་ཙི་ང་ཚོ་བོད་པ་མི་ཅིག་དངོས་གནས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དེ་འདྲས་བྱས་ནས་འགྲོ་སོང་ད་ལ་འདི་ལ་སེམས་པ་ཅིག་གུག་འདྲ་བོ་བྱས་པ་ཡིན་ན་སོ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 ་བསམ་བློ་བཏང་། མི་དེ་འདྲས་འདྲ་བོ་ཅིག་ན་དེ་ཨ་རི་ལ་ཡོང་བྱས་ཟ་ཡ་བཏུང་ཡ་ལ་གྱོང་ཅི་ཡང་མེད། སྐྱིད་ཐག་ཆོད་ཡོད། གྲོགས་པོ་གྲོགས་མོ་རྒྱག་རྩིས་ཡོད། ད་ལྟ་བར་དུ་རྩ་དོན་དོན་དག་ལ་ཆ་ཤས་ལེན་དང་ལེན་ཤེས་ཤག་བྱས་ནས་འགྲོ་བ་ཡིན། ད་དུང་ཡིན་ནའི་སོ་སོ་གི་རང་སྲོག་ཡན་ཆད་བློས་ཐུབ་ཀྱི་འདུག་ལབ་པ་ཡིན་ན་ཁྱོད་རང་ཚོ་གཅིག་གི་ཁར་སོང་ཨ། ངེད་ཀྱི་ཕ་བོད་ངེད་ཀྱི་ནང་མི་ལ་དཀའ་ལས་ཁག་པོ་བཟོ་གི་འདུག་ངེད་ཀྱི་གཅིག་ལ་དཀའ་ལས་ཁག་པོ་དཀའ་ལས་ཁག་པོ་ནང་ལ་འཛུལ་གྱི་རང་མེད་ན། དཀའ་ལས་ཁག་པོ་ཡོང་ཡ་ཁོ་ར་ཡོད་མ་རེད། འདི་གང་ག་man made problem རེད་ལབ་དགོས་རྒྱུ་མཚན་འདི་རེད་བ། དཀའ་ལས་ཁག་པོ་ནང་ལ་སོ་སོ་འཛུལ་ཨ་ནི་སོ་སོ་དེ་རྒྱ་མི་གི་འོག་ལ་ཤོར། ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡོང་སྟངས་ཡང་མ་ཤེས། བོད་པའི་སྤྱི་ཚོགས་ནང་ལོགས་ལ་མཐུན་ལམ་བྱེད་སྟངས་ཡང་མ་ཤེས། ཨ་ནི་བྱས་པ་ཡིན་ན་ཡང་ཨ་ནི་མི་ཏིས་མིང་ཡོད་མཁན་དང་ཨ་ནི་དེ་བི་ཌི་ཡོ་དང་ག་རེ་ཟ་དེ་ཡུ་ཊུབ་པར་ལབ་འགྲོ་དང་ཨ་ནི་ག་རེ་ཏིས་སྒྲིག་འཛུགས་ནང་ལོགས་ལ་མི་སྣ་མིང་ཡོད་སྐྱོ་དང་དེ་ཚོ་མཉམ་དུ་པར་འདྲ་བོ་བརྒྱབ། ཨ་ནི་སོ་སོ་ཡང་ཡག་པོ་ཡིན་མདོག་མདོག་སྟོན། ཨ་ནི་ལས་ཀ་དེ་སྡུག་རིང་ངན་ཚེ་འདི་བདེ་ཆེན་ཤཱཀྱ་ལ་བདེ་ཆེན་ཤཱཀ་ལབ་མཁན་སྐྱེ་དམན་འདི་སྔོན་མ་ཨ་མ་རྗེ་བཙུན་པད་མ་ལགས་མཉམ་པོ་པར་འདུག་ལབ་ནས་ཁ་ཤས་ཀྱིས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ལ་མིང་ཆད་འདྲ་བོ་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་བ། དེ་འདྲའི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཡོང་དང་ཡོང་བསྡད་བཞིན་པ་རེད། ཁྱོད་རང་ཚོ་སོ་སོ་གི་ཧ་གོ་དགོས་རེད་བ། ཨ་མ་ལགས་ལབ་ན་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་སྤུ་གུ་ག་ཚོད་ལ་བསླབ་པ་རེད། ག་ཚོད་དཀའ་ལས་བརྒྱབ་པ་རེད། དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ་སོ་སོ་ཨ་མ་ལགས་ལ་ཡིད་ཆེས་མི་འདུག་ན་ཨ་ནི་ཧ་ལས་རེད་བ། མ་རེད། སྐད་ཆ་གཅིག་འདི་ལ་ཡོད་ངེད་ཀྱི། གཉིས་པ་འདི་ནི་ག་རེ་ལབ་ན་ཁྱོད་རང་ཚོ་གི་ད་ལྟ་བར་དུ་གི་SFT་དང་TYC་ལབ་ནས་མང་པོ་ཞིག་ལབ་ཀྱི་འདུག་བ། ཁོ་རང་ཚོ་འཛོམས་འཛོམས་ཤིག་ཤིག་བྱེད་ས་དེ་ག་པར་རེད་ད་ད། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་རེད་འདུག་བ། ངས་ཁ་སང་ལབ་ཡིན་པ། མི་ལ་རིན་ཐང་ཡོད་པ་ཡིན་ན་མི་ཚུར་འཇགས་ཡོང་གི་རེད། ཕར་རྒྱུག་གི་མ་རེད་ལབ་ཡིན་པ། ཁྱོད་ཚོ་ཕར་རྒྱུག་ནས་སྐམ་རྔ་མ་གཡུག་མ་ཐུབ་པ་བསྡད་བསྡད་གོ། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཚོ་ང་ལ་ཧ་གོ་སོང་ཨ། ང་ལ་འབྲེལ་བ་བྱེད་ག་ཡོང་གི་འདུག་ག་རེ་བྱས་ནས་བྱེད་དགོས་རེད། ག་རེ་འབྲེལ་བ་ཡོད་རེད། སྐད་ཆ་ག་བ་ལ་ཐུག་འབྲེལ་བ་འདུག་བཟོ་གི་འདུག་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཐུག་དགོས་ཡ་ཡོད་མ་རེད། ངོ་ཤེས་དགོས་ཡ་ཡོད་མ་རེད། སྐད་ཆ་བཤད་དགོས་ཡ་མེད། ཧ་གོ་སོང་ཨ། སྐད་ཆ་སྐར་མ་5་ཅིག་བཤད་དགོས་ཡ་མེད་ད། སྐད་ཆ་འདི་ཅིག་བཤད་ཡ་ཡིན། འོ་དེ་འདྲའི་ཚང་མ་ཡིན་དུས་སྒང་ལ་ད་ཁྱེད་རང་ཚོ་འདི་ག་ལབ་དགོས་རེད། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་དང་འབྲེལ་བ་བྱས་ནས་ཞེ་པོ་ཅིག་ཡིན་བསམ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ལ་གོ་རྒྱུ་ཡིན་ད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་ཁྱེད་རང་ཚོ་གི་དོན་དག་ལ་གོ་སྐབས་རེད། ཧ་གོ་སོང་ཨ། ཁྱོད་ཚོ་གོ་སྐབས་བཟོ་མ་ཐུབ་ནས་འགྲོ་གི་ཡོད་རེད། ང་ཚོ་དེ་འདྲའི་འདྲ་བོ་ལ་གོ་སྐབས་སྐོར་བརྩི་གི་མེད། ཧ་གོ་སོང་ཨ། དང་པོ་ནི་མི་ལ་རིན་ཐང་ཡོད་པ་ཡིན་ན་ཡིན་དང་མེད་ལབ་ནས་ད་ག་རང་ལ་ཧ་གོ་གི་རེད། ཡིན་ན་ཡིན་མེད་ན་མེད་ལབ་ནས་ཧ་གོ་སོང་ཨ། སྐད་ཆ་གོ་བརྡ་འཕྲོད་གི་རེད། མགོ་ཕྱེ་མ་ཚུགས་པ་ལ་གང་ག་གོ་སྐབས་ཀྱི་མིང་ལ་བཏགས་ནས་ཨ་ནི་རྒྱུགས་འགྲོ་དུས་སྒང་ལ་ཨ་ནི་ར་ལང་ཆ་ལང་ ག་རེ་ཡིན་ག་རེ་མེད་ཅིག་བྱས་ནི་བྱས་པ་རེད། མི་ཚེ་ནི་འདུག་སྐྱེལ་བ་རེད། དེ་ག་རེ་བྱས་སོང་ལགས་ལ་མཐའ་མ་ལ་ག་རེ་ཕན་ཐོགས་སོང་ལབ་དེ་གང་ལ་ཨ་ནི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་ཆགས་ཀྱི་ཡོད་རེད། འོ་དེ་འདྲའི་བྱས་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལ། ངས་ཁྱེད་རང་ཚོ་ལ་ལབ་ཡ་དེ་དེ་ཡིན། ད་ངས་ཁྱེད་རང་ཚོ་ལ་བཤད་ཡིན་བསམ། བདེ་ཆེན་ཤཱཀྱའི་ཧ་སི་བེན་ཌི་འདྲ་བོ་ཅིག་ཡིན་པ་ཡིན་ན་འོ་དེ་འདྲའི་བྱས་སྐབས་ཅིག་ལ་ལབ་ཀྱི་འདུག་ད་ཁོ་རང་ཚོ་འདྲ་བོ་ཡིན་ན་བོད་ནང་ལོགས་ལ་རབ་དང་རིམ་པ་རྒྱུགས་འགྲོ་མཁན་རང་གི་མི་རེད་རོ། ཨ་ནི་དེ་འདྲའི་ཡིན་དུས་གང་དེ་འདྲའི་འདྲ་བོ་གི་བོད་པ་ང་ཚོ་སྤྱི་ཚོགས་ནང་ལ་ཡོད་མ་རེད་པས་ལབ་ན་སྤྱི་ཚོགས་ནང་ལ་འདུག་ནི་འདུག་ཨ། ཨ་ནི་དེ་ང་ཚོ་ནི་མི་ང་འདྲ་བོ་ཅིག་ཡིན་ན་དམིགས་བསལ་གྱི། ངས་འདི་ལབ་གི་མེད་ད། ཁ་ཤས་བོད་ནང་ལ་འགྲོ་གི་ཡོད་རེད། ཁོང་ཚོ་རྒྱ་མི་སོ་པ་རེད་ངས་ལབ་གི་མེད་ད། ཁ་ཤས་སྙིང་རྗེ་ཁ་ཡོད་མ་རེད། སོ་སོ་གི་ཕ་མ་ཐུག་ག་འགྲོ་དགོས་ཀྱི་ཡོད་རེད། ཁ་ཤས་ཀྱི་སྤུན་སྤུན་ཀྱག་ཡོད་རེད། ད་ཁ་སང་སྔོན་མ་འདྲ་བོ་ཅིག་ཡིན་ན་བསམ་གཏན་ལབ་མཁན་སྤུ་གུ་དེ་ཡོ་རོབ་ཀྱི་སྤུ་གུ་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཕ་གི་བོར་ཌར་ལ་བཀག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཉིན་མོ་སྐུ་པར་ཡོད་པ་དེ་རྩིས་སྤྲད་ཚར་འདུག་ལབ་ཀྱི་འདུག་ད་དེ་སུས་རྩིས་སྤྲད་ཀྱི་ཡོད་རེད། དེ་དེ་འདྲའི་འདྲ་བོ་མི་དེ་ཚོ་གིས་རྩིས་སྤྲད་ཀྱི་ཡོད་རེད་བ། གཅིག་པ་གཅིག་རྐྱང་ང་ལས་དེ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་མི་སུ་དེ་སུ་ཡིན་ན་ཡིན་མེད་ན་མེད། ཁོ་ལ་ངས་ང་ཉིན་མོ་ག་རེ་མ་ལབ་ཡོད་རེད། རྟག་པར་རེ་ཞིག་ཁོ་ངའི་བི་ཌི་ཡོ་ཆུ་ཚོད་1་དང་2་3་ལྟ་གི་ཡོད་རེད་པས། ལྟ་གི་ཡོད་མ་རེད། ཁོ་ཚོ་གང་ག་ཨིན་སི་ཊྲག་ཤན་ལ་ལས་ཀ་བྱེད་ཀྱི་ཡོད་རེད། ཧ་གོ་སོང་། དེ་ནས་མི་ལྟ་མཁན་ལས་ཀ་མེད་མཁན་དེ་ཚོ་མི་དེ་གང་ག་བི་ཌི་ཡོ་གང་ག་ལྟ། ཨ་ནི་སུ་སུ་ག་རེ་རེད་འདུག་བོད་པའི་བཙན་བྱོལ་ནང་གི་སྤུ་གུ་དེ་ཚོ་གང་ག་ཕ་གི་བོད་ལ་འགྲོ་ནས་རྒྱ་མི་ལ་རྩིས་སྤྲད་ཀྱི་ཡོད་རེད། རྒྱ་མི་གིས་ཨ་ནི་ཨིན་སི་ཊྲག་ཤན་སླེབས་ཀྱི་ཡོད་རེད་དེ་བ་ལ། ཧ་གོ་སོང་། ཁྱེད་རང་འདི་ཉིན་མོ་ཀོན་ཊེག་བྱས་ནས་ཅིག་ལྟ་དང་ལས་བྱ་འདི་ཉིན་མོ་ཅིག་ཀོན་ཊེག་བྱས་ནས་ཁོག་པ་བྲུས་དང་བྷི་རེན་ཝོཤ་བྱེད་ཐུབ་ཀྱི་འདུག་ན་བྱེད་དང་ལབ་ནས་ཨ་འདྲས་བྱས་ནས་ཨིན་སི་ཊྲག་ཤན་ཁོང་ཚོར་སྤྲད་ཀྱི་ཡོད་རེད། ད་ངས་ད་རིང་འདི་ནས་ལབ་ཡ་དེ་ཁྱེད་རང་ཚོ་ང་ཚོ་ཡུ་ཊུབ་ནང་ལ་བཤད་བསྡད་མཁན་དེ་ཚོ་གཟབ་གཟབ་མ་བྱས་ན། ཁོང་ཚོ་གིས་ང་ཚོ་ལ་ལག་ཆ་བཟོས་ནས་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་བཞག་ཡས་ཀྱི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོ་གི་བོད་མི་རིགས་ལ་ཁ་གཏད་བཅག་ཡས་ཀྱི་ལག་ཆ་ཅིག་ང་ཚོར་བཟོ་གི་ཡོད་རེད་ད། ངས་བཤད་དེ་འོ་དེ་བཤད་གི་ཡོད། དེ་འདྲས་ཡིན་དུས་སྒང་ལ་ད་དེ་ལག་ཆ་དེ་ནང་ལོགས་ལ་སུ་སུ་ཚུད་འདུག་ལབ་པ་ཡིན་ན་མཐོང་གི་འདུག་བ་ད། གུ་རུབ་གུ་རུབ་བོད་ནང་ལོགས་ལ་འགྲོ་ཆོག་བདེ་པོ་བི་ཟ་ཡ་དགོས་མ་རེད། སྐབས་གཅིག་ལ་དྲན་གི་འདུག་མི་མང་། ཁོ་ཚོ་གི་ཆུ་བཞི་སྒང་དྲུག་དེ་ཚོ་གི་ལབ་ད། ཁྱོད་ཚོ་བོད་ནང་ལོགས་ལ་འགྲོ་ན་བི་ཟ་དགོས་གི་མ་རེད་ལབ་ནི་ལབ་གི་ལབ་གི་ལ་འདི་སྒང་ལ་ཡང་ངས་བཤད་པ་ཡིན། བཤད་ཚར་ནས་ཨ་ནི་གང་འཚམ་ཅིག་ནས་ཨ་ནི་དེ་རྒྱ་མི་གི་ད་ག་ས་བོད་ནང་ལོགས་ལ་ཡོང་པ་ཡིན་ན་སུ་གང་ཅིག་ལ་ཨ་ནི་བི་ཟ་དགོས་གི་མ་རེད། ཧྥི་རི་བི་ཟ་ཡིན་ལབ་ནི་བི་ཟ་ལ་པེ་ཤ་སྤྲད་དགོས་གི་མེད། ཧྥི་རི་བི་ཟ་ཡིན་ལབ་ནི་ཁོ་ཚོ་གི་ཨ་ནའུན་སི་བྱས་སོང་། འདི་ཚོ་འདི་འདྲ་སླེབས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ཨ། ངས་ལབ་སོང་ཨ། ང་ཚོ་ལྟ་དུས་སྒང་ལ་མི་སྐྱོ་མ་རེད། ང་རང་ཚོ་ནང་ཁོག་ནང་ཁོག་ལ་མི་དེ་ཚོ་གིས་མི་ལ་ཆ་བཞག་གི་ཡོད་མ་རེད། མི་མི་ལ་སྨྱོན་པ་རྐྱང་རྐྱང་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སུ་གང་ཅིག་སྨྱོན་པ་མ་རེད་ད། ཨ་ཁུ་ས། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་བོད་པའི་གི་སྤུ་གུ་བསམ་བློ་བཏང་སྟངས་དངོས་གནས་རིག་པ་སྒྲིམ་སྟངས་དེ་རེད་ལྟ་བ་ཡིན་ན་ད་ང་ཚོ་འོས་ཀྱི་སྒང་ནས་ཅིག་ལི་ཌར་རྫུན་མ་འདྲ་བོ་ཅིག་ལང་ཀ་བྱེད་ཀ་བྱེད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་ང་ཚོ་གི་བོད་མི་རིགས་ཟེར་མཁན་དེ་ལ་ནུས་པ་ག་འདྲ་ཅིག་ཡོད་རེད་ལབ་ན་འཛམ་བུ་གླིང་གི་འཛམ་བུ་གླིང་ལ་ལིཌ་བྱེད་ཐུབ་ཡ་གི་ང་ཚོ་ལ་ནུས་པ་ཡོད་རེད་ལབ་ཡོད་རེད། ཧ་གོ་སོང་། ང་ཚོ་ལ་སྤོབས་པ་འདི་ག་ཟིག་གི་ཡོད་ལབ་ནི། སྤོབས་པ་དེ་ད་ག་ཟིག་སྐྱག་རྫུན་རྫུན་མ་ཧམ་པ་མེད་པ་བྱས། སྤོབས་པ་ངོ་མ་དེ་ང་རང་ཚོ་བསམ་ཤེས་བསམ་བློ་རྒྱ་ཆེན་པོ་བཏང་ནས་དངོས་གནས་འཛམ་བུ་གླིང་ལ་ལིཌ་བྱེད་ཐུབ་ཡ་གི་ང་ཚོ་ལ་སྤོབས་པ་དེ་ཡོད་ལབ་དུས་སྒང་ལ་དེ་འདྲའི་འདྲ་བོ་གི་ང་ཚོ་སྤུ་གུ་དེ་ཚོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མཐོང་མ་བཅག་ནས་མི་ལ་ཆུང་ཆུང་བཟོས་ནས་བཞག་བཞག་དུས་སྒང་ལ་ང་ཚོ་འདྲ་བོ་གི་སྐད་ཆ་དེ་ཚོ་བཤད་བསྡད་དུས་སྒང་ལ་མི་གི་ག་བ་ག་ས་ནས་ཡར་འགྲོ་འོང་ནས་དབོར་ཡོང་གི་ཡོད་རེད། ཧ་གོ་སོང་། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་དུང་ཡིན་ནའི་འདི་ཚོ་གི་ལག་ཆ་ལ་འགྲོ་གི་མེད་བསམ་ནས་ང་ཚོ་ཟོན་བྱེད་ཀྱི་ཡོད་རེད་མ་གཏོགས། ཁྱོད་ཚོ་འདྲ་བོ་ཁ་ཤས་ཅིག་སྐབས་རྩོད་པ་དེ་ཚོ་གོ་སྐབས་རྐྱང་རྐྱང་འཚོལ་འགྲོ་གི་འདུག་ཨ། དེ་འདྲ་འདྲ་བོ་ཡིན་ན་ང་ཚོ་ད་ག་དུས་ནས་ག་བ་ག་བ་སླེབས་ཚར་རེད། གཞན་པ་ཕར་བཞག་ད་གཞས་བཏང་ནས་དགོན་པ་ཨེན་ཊར་ཊེན་མེན་ཊི་གི་ཅི་ཅི་མ་མ་མང་པོ་ཅིག་ལབ་བསྡད་དུས་སྒང་ལ་དེ་དུས་སྒང་ལ་ཁྱེད་རང་ཚོ་གཞས་བཏང་མཁན་དེ་ཚོ་གང་ག་མ། ཁྱོད་ཚོ་གང་ག་ཨོབ་ཤན་སི་རེད་ད། དེ་རྗེས་ལ་རེད་རྗེས་ལ། ཧ་གོ་སོང་། ཕར་སི་ཊི་པ་ར་ཡོ་རི་ཊི་ང་ལ་སྤྲད་དགོས་རེད། ཧ་གོ་སོང་ཨ། དེ་དུས་ནས་ངས་ཀྱི་དེ་ཚོ་ཡག་པོ་མ་རེད་ཤག་དེ་མ་འོངས་པ་ལ་སྤུ་གུ་མང་པོ་ཅིག་ལམ་ཁ་བརླག་ས་རེད། སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་ས་རེད། སྤུ་གུ་མང་པོ་ཅིག་དབང་ཤེད་ས་ཆགས་ས་རེད། བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་བུ་མོ་ལ་ལྟ་ས་སྡུག་སྡུག་ཅིག་སྡུག་པོ་ཆགས་ས་རེད། བེད་སྤྱོད་བཏང་ས་ཆགས་ས་རེད་བསམ་ནས་ང་དེ་བ་ལ་ནེམ་འགྲོ་ཡོད་མ་རེད། ཧ་གོ་སོང་ཨ། དེ་ཧ་གོ་དགོས་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་དངོས་གནས་དེ་འདྲས་ཀྱི་གནད་འགག་དེ་ཚོ་མགོ་ཚོས་ཀྱི་མི་འདུག་ཨ། འོ་དེ་འདྲས་བྱས་ནས་བྱབ་རྒྱག་གི་ཡོད་རེད། ཧ་གོ་སོང་ཨ། ད་དེ་འདྲས་གང་ག་ཡིན་དུས་སྒང་ལ་ད་བསམ་བློ་བཏང་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རེད་བ། ད་ཁ་ཅིག་དེ་ཨོ་པན་ལི་རྒྱ་མི་ལ་རྒྱབ་སྐྱོར་སྟོན་གི་ཡོད་རེད། རྒྱ་མི་ལ་ཨ་ནི་དགའ་བསུ་སྟོན་གི་ཡོད་རེད། རེད་བ། ཨ་ནི་ད་ག་རང་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ནས་ང་རང་ཚོ་གི་སྒྲིག་འཛུགས་ལ་ཁ་དམག་རྒྱག་གི་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་ལ་དམའ་འབེབས་བྱེད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་བཞག་པའི་གི་སྤུ་གུ་དེ་ཚོ་ལ་འབུར་འཇོམས་བཏང་གི་ཡོད་རེད། ཨ་ནི་དེ་ཚོ་ལ་བཤད་ཐུབ་མཁན་བཟོ་ཡ་ཡོད་མ་རེད། ད་ང་ཚོ་གི་དངོས་གནས་ད་ག་རང་བཙན་བྱོལ་ནང་ལ་སྐྱེས་ནས་ཡར་འཚར་ལོངས་བྱེད། རྒྱ་ལ་ད་འབྲེལ་བ་ཕ་ཚེ་ཕ་ང་ད་བོད་ལ་རྐང་པ་བཞག་ཡ་མ་མྱོང་ཨ། ལྷག་པ་ཡ་སྒམ་མ་མྱོང་། ཡིན་ནའི་འདི་གི་མ་ཏལབ་བོད་ལ་སྙིང་རྗེ་མེད་པ་མ་རེད་བ། རེད་བ། ཡིན་ནའི་ང་ལ་འབྲེལ་བ་དེ་རྒྱ་མི་གི་སོ་པ་ལ་གཏུག་ཡོང་དུས་སྒང་ལ་འབྲེལ་བ་ཅི་ཡང་མེད་སྐྱོ་ལ་ག་འདྲས་ཁྱེད་ཚོ་ཡིན་འདྲ་ལབ་ཕོད་ཀྱི་འདུག་ལབ་ཡ་ཅིག་དེ་ལབ་ནི་ང་རང་ཚོ་གི་ནང་ལོགས་ལ་བོད་པའི་གི་བོད་པ་ལ་ཕན་ཐོགས་ཀྱི་འདུག་དང་གནོད་སྐྱེལ་གྱི་འདུག་བསམ་བློ་ཡག་པོ་བཏང་དང་། འདི་འདྲའི་འདྲ་བོ་སྐད་ཆ་དེ་ཚོ་ང་ཚོ་གི་ང་རང་ཚོ་སྤྱི་ཚོགས་ནང་ལ་ནོར་མལ་བཟོས་ཡོང་དུས་སྒང་ལ་ང་རང་ཚོ་སྤུ་གུ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁ་གྲག་ཡ་ཞེད་ཡ་མ་དོན་ཡ་ལ་ཞེད་ཡ། ཚང་མ་ཚང་ནང་ཨ་ནི་ག་ལབ་དགོས་རེད། འབུ་འདྲ་བོ་ཅིག་ཡིན་ན་ཚང་ནང་འཛུལ་བསྡད་བསྡད་འཇོག་ཁང་པ་ནང་འཛུལ་བསྡད་བསྡད་འཇོག་ཨ་ནི་མ་དོན་མ་ཐུབ་ཡ་བཤད་མ་ཕོད་ཡ། དྲན་མ་ཕོད་ཡ། བྱེད་མ་ཕོད་ཡ་ཨེ་འདྲ་ཆགས་འགྲོ་གི་འདུག་ཨ། དེ་ཁོ་ཚོ་ཞེད་སྣང་སྐུལ་གི་ཡོད་རེད། དེ་འདྲའི་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཡིན་དང་མེད་ལབ་ནས་ཁྲིམས་དང་སྒྲིག་གཞི་ཡོད་རེད། དེ་སྒང་ལ་འགྲོ་ནས་ཡིན་དང་མེད་གཙང་མ་བཟོས་ནས་ང་ཚོ་གི་དབྱེ་འབྱེད་བྱེད་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་མ་རེད། ད་འདི་གོ་ཡ་དེ་ངེད་ཀྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ཡིན། ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་དེ་ངས་ཁོ་རང་ཚོ་ལ་ཡིན། མི་རྒན་པ་དེ་ཚོ་ཡ་རྟག་པར་རེ་ཞིག་ད་ག་ལབ་དགོས་རེད། གཡོ་ཐབས་རྐྱང་རྐྱང་འཚོལ་ནས་འགྲོ་ན་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ན་གཞོན་སྤུ་གུ་དེ་ཚོ་ཡིན་ནའི་རོ། གནས་སྐབས་རིང་ལ་སོ་སོ་གི་ག་ལབ་དགོས་རེད། དོན་དག་ལ་ག་ལབ་དགོས་རེད་ད། གོ་སྐབས་འདྲ་བོ་ཅིག་ཟིན་གྱི་ཡོད་པ་ཡིན་ནའང་འདྲ། མ་འོངས་པ་ལ་ཡང་གོ་སྐབས་ཅིག་རག་ཡག་གི་ཆེད་དུ་ཡིན་པ་ཡིན་ནའང་འདྲ། མིང་སྐམ་པོ་སྐམ་རྐྱང་ཅིག་གི་དོན་དག་ལ་ཡིན་པ་ཡིན་ནའང་འདྲ། ར་དང་ལུག་ནང་བཞིན་མཆོངས་ནས་ཆོ་ཡོད་མ་རེད། ཕུགས་རྒྱང་རིང་པོ་ཅིག་ལྟ་དགོས་གལ་ཆེན་པོ་རེད་མ་གཏོགས་ང་ཚོ་གི་ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་མིང་ཡོད་དེ་ངས་སྐད་གྲགས་ཡོད་དེ་ངས་དེ་ཚོ་གང་ག་कौन कितना पानी में है ལབ་ནས་ང་ཚོ་མཐོང་གི་འདུག་བ། ངས་ཨ་ད་རང་ལབ་སོང་བ། བསྟན་རྡོར་དང་ལྷ་གདོང་བཀྲས་མཐོང་དང་སྐལ་རྡོར་དང་དེ་ཚོ་འཇམ་དབྱངས་ནོར་བུ་དང་དེ་ཚོ་ད་དེ་Columbia University ཉིན་མོ་associated ཁོ་རང་ཡིན་པ་ལས་ཅོ། དེ་Columbia University ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་ཡོད། ག་རེ་ག་རེ་བྱེད་ཀྱི་མེད། ཁྱོད་རང་ཚོ་ལས་འགུལ་ག་འདྲ་ག་འདྲ་སྤེལ་གྱི་ཡོད། ང་ཚོ་བོད་པའི་གི་སྤྱི་ཚོགས་དང་བྲལ་ནས་ཁྱོད་རང་ཚོ་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད། དྲི་བ་ཁྱོད་རང་ཚོ་ལ་ཡིན། ཧ་གོ་སོང་ཨ། ངས་ཀྱི་དྲན་ཡག་ལ་སྔོན་མ་ངས་ཀྱི་ཡང་ད་ཁ་ས་2022་དང་3་དེ་བ་ལ་ངས་ཀྱི་དང་པོ་ཁྱོད་རང་ཚོ་ལ་ང་རང་གི་ད་གནས་སྟངས་འདྲ་བོ་ཅིག་འགྲེལ་བཤད་རྒྱག་ཡོང་དུས་སྒང་ལ། འགྲེལ་བཤད་དེ་ངས་ཀྱི་ཁྱོད་རང་ཚོ་ལ་གང་ག་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ངས་ཀྱི་དེ་ནང་ལོགས་ལ་ད་ག་ལབ་དགོས་རེད། པེ་རིས་ནས་ཡིན་མཁན་བུ་མོ་film maker་ཅིག་མོ་རང་གི་སྒང་ལ་ཡང་བཤད་པ་ཡིན། དེ་movie་དེ་ངས་ཁྱོད་རང་ཚོ་ལ་སྟོན་པ་ཡིན། པོ་སི་ཊར་འདྲ་བོ་ཅིག་ངས་སྟོན་པ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་ལྡི་ལི་ལ་2008་སྒང་ལ་སྐད་འབོད་རྒྱག་དུས་སྒང་ལ་ཨ་ནི་ཨ་ཅག་བདེ་སྐྱིད་ལབ་མཁན་ཞིག་འདུག་དེ་དུས་སྒང་ལ་ཕྱི་རྒྱལ་ཨ་རི་ནས་སླེབས་ཀྱི་རེད་ཤག་མོ་རང་དཔེ་སྣང་བ་འགྲོ་བོ་ཞེ་པོ་ཞིག་འདུག་ཨ་ནི་དེ་ནས་མོ་རང་གིས་ཡང་ད་ག་ལབ་དགོས་རེད། བུད་མེད་ཚོགས་པ་གི་དུག་ལོག་གྱོན་ཤག་མོ་བུད་མེད་ཚོགས་པ་ཡིན་པའི་སྐད་ཆ་རེད་ཤག་དེ་དུས་སྒང་ལ། ཨ་ནི་མོ་རང་སླེབས་ནས་ཨ་ནི་ང་དེ་སྐད་འབོད་བརྒྱབ་ནས་མར་ཐོན་ནས་ཡོང་ནས་དེ་ལ་ཕིང་བཙོང་མཁན་ཨ་ནི་དེ་གིས་ང་ལ་གཅིག་ལབ་ཀྱི་འདུག་ཨེ་འདྲ་ལབ་དུས་སྒང་ལ་ཨ་ཅག་དེ་གིས་ད་སྐད་ཆ་བཤད་ག་ཕྱིན་པ་རེད། ག་རེ་བྱས་སོང་། What exactly happened? ངས་གོ་བརྡ་བྱེད་དགོས། ངས་གཙང་བཤེར་བཏང་དགོས་ལབ་ནས་ག་ལབ་ན་ང་ལ་དཀའ་ངལ་འདི་འདྲའི་མང་པོ་ཞིག་བཟོས་ཤག་ཡོད་རེད་ཁོང་ཚོ་གིས། ང་རྒྱ་མི་སོ་པ་རེད་ད་རྒྱ་མི་སོ་པ་རེད། ང་བཙན་བྱོལ་ནང་ལ་སྐྱེས་རྒྱུ་སྤུ་གུ་རེད། ང་རྒྱ་མི་སོ་པ་ལ་ག་རེ་འབྲེལ་བ་ཡོད་རེད། ཡིན་ནའི་དེ་འདྲའི་ལབ་ཀྱི་འདུག་ད་ཨ་འདྲ་བྱས་ནས་ཨ་ནི་ང་རང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་དེ་TYC་གི་སྤུ་གུ་དེ་ཚོ་ལ་ལམ་ཁ་གཡང་དེ་ངས་དེ་ཚོ་གང་བྱུང་མང་བྱུང་བཤད་བཞག་གི་འདུག་ལབ་ནས་ལབ་དུས་སྒང་ལ་ཨ་ནི་ཨ་ཅག་དེ་གིས་སྐད་ཆ་བཤད་ག་འགྲོ། དེ་ཨ་ཅག་དེ་གིས་སུ་རེད་འདུག་ལབ་ན་དང་པོ་ད་རིང་དེ་Tibetan Talk་ནང་ལོགས་ལ་བཤད་ཀྱི་འདུག་ཨ། དང་པོ་ཁ་ཆེན་བུ་ཡ་རབས་ཀྱིས་དེ་སྒང་ལ་འགྲེལ་བཤད་ཞིག་རྒྱག་སྟོན་གྱི་འདུག་ཨ། ཨ་ཅག་དེ་གིས་མོ་རེད། ཨ་ནི་ཏོག་ཙམ་ལོ་ཡར་རྒས་ཤག་ཡིན་ནའི་མོ་རེད། ང་དཔེ་ཡག་པོ་དྲན་གྱི་འདུག་མོ་རང་རང་རེད། ད་མོ་གིས་ང་ལ་གཅིག་བྱས་ན་ཐག་རིང་པོ་ནས་ལྟ་བསྡད་ཀྱི་ཡོད་ས་རེད། མོ་རང་གིས་བཤད་ཀྱི་འདུག་ཨ། བི་ཌི་ཡོ་ནང་ལ་ང་དོན་མ་གོ་ན་བསམ་གྱི་འདུག་ཨ་ནི་ད་རིང་ང་དེ་འདྲའི་ལྷོ་ཁ་གི་དེ་འདྲའི་སྒང་ལ་ང་དོན་ནས་ད་ཁྱོད་རང་ཚོ་ང་ཚོ་ག་ལབ་དགོས་རེད། ཁམས་པ་མི་རིགས་གཅིག་པ་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་གི་བྱེད་སྟངས་བཙོག་པ་འདི་ལ་ང་ནད་ཁྱོག་གི་མེད། ཡིན་ཙང་ང་ཤི་གི་ཡོད་ལབ་ནས་བཤད་ཀྱི་འདུག་ཨ། འོ་ད་ག་རང་རེད་ཨ་ཅག་དེ་གིས། འོ་མོས་ཀྱི་རང་འགྲོ་ནས་ཨ་ནི་འདི་ལ་བཤད་དུས་སྒང་ལ་ཨ་ནི་འདི་མེད་ས་བཀྲ་ལ་བད་སྐོར་འགྲེལ་ལོག་བརྒྱབ་ནས་རིས་ནས་ང་སློབ་སྦྱོང་མེད་མཁན་ཁྱོད་ཚོ་སློབ་སྦྱོང་ཡོད་རྒྱུ་བཙན་བྱོལ་ནང་ལ་སྐྱེས་རྒྱུ་དེ་ཚོ་ང་གསར་འབྱོར་ལ་བརྙས་བཅོས་བཤད་ནས་ལ་དུས་དུས་ནས་སྐད་ཆ་འདི་བེད་སྤྱོད་བཏང་གོ་བར་ད་ང་གསར་འབྱོར་ལ་བརྙས་བཅོས་བཤད་ནས་འདི་ལབ་དུས་སྒང་ལ་གསར་འབྱོར་དང་རྙིང་འབྱོར་ལ་ནི་བཙན་བྱོལ་ནང་གི་སྤུ་གུ་ལ་ནི། ཁ་བྲལ་དེ་དེ་ནས་བཏང་ཡོང་གོ། དེ་དུས་ནས་འགོ་ཚུགས་དེ་དེ་ག་དུས་བྱུང་བ་ལབ་ན་2008་ལ་བྱུང་རྒྱུ་རེད། ཧ་གོ་སོང་ཨ། འོ་དེ་དུས་ནས་ཕྱིན་ནས་སྐད་ཆ་འདི་སྒང་ལ་རྙོག་དྲ་ཅིག་ཁོ་རང་ཚོ་གིས་ཨེ་འདྲས་ཕྱིན་ནས་བཤད་ཡོང་གོ། ཨ་ནི་ཨ་ཅག་འདི་གིས་ང་ལ་ལབ་དེ་དུས་སྒང་ལ། ད་མོ་ལ་ད་ག་ཚོད་བཤད་མ་བཤད་མི་འདུག་ཨ་མ་ལམ་ཁ་ཁོ་རང་ལ་ཉར་ནས་འགྲེལ་ལོག་འུ་ར་རྒྱག་གི་འདུག་ཨ་ནི་སྐད་ཆ་བཤད་ཆོག་མི་འདུག་ཨ་ནི་ཁྱོད་རང་ཁོག་པ་ཕྱིས་ལོ་ས། ད་ཨ་ཅག་འདི་གིས་ཁོ་རང་གིས་མོ་རང་གིས་ངའི་བི་ཌི་ཡོ་དེ་མཐོང་བ་ཡིན་ན། ཨ་ནི་ཁྱེད་རང་དྲན་གྱི་འདུག་ཨ་ལས། མོ་ང་ལ་ཁོག་པ་བྱས་ལབ་ནས་མོ་གིས་ང་ལ་མངགས་པ་རེད། ད་ག་ནང་བཞིན་ངེད་ཀྱི་རྒྱ་རི་སྒྲོལ་མ་ལ་ཞུ་དུས་སྒང་ལ་རྒྱ་རི་སྒྲོལ་མ་གིས་ང་ལ་ཁོག་པ་བྱས་ཁྱོད་རང་ལ་ནི་མེད། དེ་ང་ཚོ་གི་ག་རེ་ཟ། བདེ་སྲུང་གི་སྒང་ནས་རྩད་གཅོད་བཏང་ནས་རྩད་གཅོད་བཏང་དགོས་ཡ་ཡོད་མ་རེད། རྩད་གཅོད་བཏང་པ་ཡིན་ནའི་རག་གི་ཡོད་མ་རེད། ཡོད་ཡ་ཡོད་མ་རེད། ཡིན་ནའི་ང་ཚོ་རྩད་གཅོད་བཏང་ཡིན། ཁྱོད་རང་སྒང་ལ་རྙོག་གླེང་ཅི་ཡང་མེད་ལབ་ནས་ཨ་ཅག་རྒྱ་རི་སྒྲོལ་མ་མོ་རང་རང་གིས་འདུག་སེ་ང་ལ་དེ་དུས་སྒང་ལ་2008ལ་འདུག་སེ་ལབ་པ་རེད། ཧ་གོ་སོང་ཨ། སོ་དེ་འདྲ་ཚང་མ་ཡིན་ཚར་དུས་སྒང་ལ་ང་འདྲ་བོ་ཅིག་རྒྱ་མིའི་སོ་པ་ཡོང་དགོས་ཡ་སྐད་ཆ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་དང་ང་འདྲ་བོ་དེ་ཚོ་ལ་ཐེབས་ཐེབས་ལ་ཁྱོད་རྒྱ་མིའི་སོ་པ་ཁོ་རྒྱ་མིའི་སོ་པ་ལབ་ནས་ལབ་ཀྱི་འདུག་ན། དེ་རྐང་བཙུགས་ནས་དེ་འདྲའི་འདྲ་བོ་གི་སྐད་ཆ་དེ་ང་ཚོ་སྤྱི་ཚོགས་ནང་ནོར་མལ་བཟོ་ག་སླེབས་ཀྱི་ཡོད་རེད། དེ་བྱས་ནས་ངས་ལབ་ཀྱི་ཡོད། གཏོར་མ་གཏམ་ཚེ་ལུང་རྟོགས་དེ་ཚོ་ཁ་རོག་སྡོད་ལབ་ནས། ཁྱོད་རང་ཚོ་ཕྱིས་སུ་རེད་ལབ་ནས། ང་ས་2008ནས་ངེད་ཀྱི་འདི་གང་ག་མཐོང་མྱོང་། ཧ་གོ་མྱོང་། ང་ཚོ་སྤྱི་ཚོགས་ནང་ཡིན་གྱི་རེད། ཁྱོད་རང་ཚོ་གི་ཞེན་ཁོག་ཁ་ཅིག་ལ་བྱེད་ཀྱི་ཡོད་རེད། ཁ་ཅིག་ལ་ཁྱོད་རང་ཚོ་གི་ཆབ་སྲིད་ཀྱི་ངོས་ནས་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ཡིན་ནའི་བྱེད་སྟངས་ཨེ་འདྲས་མ་རེད། ད་སོ་སོ་ནང་ཁོག་ནང་ཁོག་ལ་གཏོར་བཤིག་བཏང་ནས་བྱེད་སྟངས་དེ་འདྲས་མ་རེད་ལབ་ངས་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ད་དང་པོ་ད་རིང་དེ་གཏོར་མ་གི་ཁོ་རང་ཁ་ནས་ལབ་ཀྱི་འདུག་ཨ། དངོས་གནས་གྲོངས་འགྲོ་མཁན་འདི་གིས་ང་ལ་ཉི་མ་15སྔོན་ལ་ཕོན་བཏང་སོང་། ད་འདི་ལབ་དུས་སྒང་ལ་ཁོས་ཀྱིས་ད་ག་ལེ་བཞུགས། བཱའི་བཱའི་འདྲ་བོ་བཤད་ཀྱི་ཡོད་ས་རེད། ང་ལ་ཕྱི་བཟོ་ལེ་རེད་ལབ་ནས་ལབ་སོང་ལབ་ཀྱི་འདུག་ཨ། འགྲིག་གི་ཡོད་རེད། ད་ག་ཚོད་བར་དུ་ཧམ་པ་བཤད་གི་ལབ་ནས། གཏོར་མ་གིས་རི་ཡ་ལའིཛ་བྱུང་འདུག་ཨ། གཏོར་མ་གིས་ཤེས་ཀྱི་འདུག་ཨ། ད་འདི་གང་ག་ཡིན་ཚར་བའི་རྗེས་ལ་དང་པོ་ད་ད་ཅི་བཞིན་ཡང་ངས་ཀྱིས་ཡང་འདྲ་བྱས་ནས་ང་རང་ཡུ་ཊུབ་ནང་དེ་འདྲས་ལྟ་ཡོང་དུས་ཁྱོད་རང་ཚོ་གིས་ག་རེ་ག་རེ་ཨེག་ཤན་བྱེད་ཀྱི་ཡོད། ང་ལ་ཚང་མ་ནོ་ཊི་ཕི་ཀེ་ཤན་ཏག་ཏག་སླེབས་ཀྱི་ཡོད་རེད། ཁྱོད་ཚོ་རོ་རི་ཡ་ལི་ཊིས་ནང་ལ་ཡང་ཅིག་འགུལ་སྐྱོད་བརྒྱབ་ཚར་འདུག་ཨ། དེ་འདྲས་ཕན་ཐོགས་ཀྱི་མ་རེད། ང་ལ་ནག་པོ་བཟོས་ནས་ག་ཚོད་བཟོས་གས། འདི་གིས་ཁྱོད་རང་ལ་རོ་སེམས་ཁམས་འཕྲོད་བསྟེན་ལ་ཏིས་ཙེ་ཁྱོད་རང་སེམས་ཁམས་འཕྲོད་བསྟེན་ནད་པ་འདི་ལ་ཁྱོད་རང་ལ་ཕན་གྱི་འདུག་བསམ་ན། དེ་ཁྱེད་རང་you need to see a doctor. The medication pill འདི་དངོས་གནས་ཁྱོད་རང་ཟ་དགོས་ཀྱི་འདུག་ལབ་ཡ་ཅོ། ཧ་གོ་སོང་། མ་གཏོགས་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་མི་ལ་སྨན་ཟ་ལབ་ཡ་འགྲོ། སྨན་ཁང་སྟོན་ག་རྒྱུག་ལབ་ཡ་འགྲོ། སྨྱོན་པ་ལབ་ཡ་འགྲོ། དངོས་གནས་སྨྱོ་བསྡད་དེ་ཁྱོད་རང་ཚོར་ད། ལོ་འདི་འདྲའི་མང་པོ་ལབ་ཡ་ལ་མེད། ལོ་10ཁ་དར་ཡིན་ལབ་ཀྱི་ཡོད་རེད། ཆབ་སྲིད་སྒང་ལ། ན་སོ་སོ་ཆབ་སྲིད་ལ་ལངས་ཀྱི་ཡོད་རེད། ན་སོ་སོ་གི་ལྟ་བ་ལྟ་གྲུབ་ཅིག་འཁྱེར་ནས་ལངས་ཐུབ་ཡ་གི་མི་ལ་འཇོན་ཐང་ཡོད་རེད། ན་མི་གཞན་པ་བྱེད་མཁན་ཅིག་ལ་རྐང་པ་ཟིན་ནས་མར་འཐེན། ལས་ཀ་ལས་མཁན་ལ་ལས་མ་བཅུག་ཁ་རྐྱང་རྐྱང་བརྡར། རྒྱ་མིར་དགོས་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་ལས་འགུལ་དེ་སྤེལ། རྒྱ་མི་ལ་ག་དུས་གདོང་ལེན་སྤྲད། རྒྱ་མི་ལ་ག་དུས་ཁྱོད་རང་ཚོ་གི་ལན་རྒྱག་ཡོད། ཁྱོད་རང་ཚོ་གི་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་དེ་ཐ་སི་བི་སི་བཟོས་ཡིན་པ། ཐ་ན་སོ་སོ་གི་གྲོགས་པོ་འདྲ་བོ་ཅིག་དེ་འདྲའི་ལྷོ་ཁ་རང་བཙན་འདྲ་བོ་ཅིག་འདུག་ད་རིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་ཡ་དེ་དངོས་གནས་ཕྱོགས་གཅིག་ནས་འཛམ་བུ་གླིང་ལ་གོ་བ་ཡིན་གྱི་རེད། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལོག་ད་བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་མང་ཤོས་འདྲ་བོ་ཅིག་ཁྱོད་རང་ཚོ་ལ་གོ་གི་ཡོད་རེད། ད་ཧ་གོ་གི་ཡོད་ན། འོང་འདི་བྱས་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། Now it's high time ལབ་ནས་ད་འདི་གང་ག་སྨྱོ་རྫུ་ཀུ་རྫུ་འདྲ་བོ་བྱེད་དགོས་ཡ་དེ་ཚོ་བྱེད་དགོས་ས་རེད་དེ་མ་རེད་ལབ་ནས་བཙུགས་ཀྱི་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ཆུ་ཆུན་དར་ལབ་ཀྱི་ད་དེ་འདྲས་ང་ཚོ་མ་རེད། ད་མིག་གི་སྒང་ལ་དུས་ཚོད་བཏང་ནས་མི་འདྲ་བི་ཌི་ཡོ་རྫུན་མ་རྫུན་མ་བཟོས་ནས་བཀྲམ་བསྡད་མཁན་དེ་འདྲས། ཧ་གོ་སོང་ཨ། མ་གཏོགས་ཁྱོད་རང་རང་གི་གཏོར་མ་ཁྱོད་རང་རང་གི་ཁ་ནས་ས་སྐྱ་གོང་མ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུས་ཡིན་པས། གོང་མ་རིན་པོ་ཆེ་གི་སྲས་དེ་ཚོ་ལ་ག་ཚོད་གོང་མཚན་སྨད་ཞུས་ཡིན་པས། ངོ་ཚ་ཡ་ཡོད། ས་སྐྱ་གོང་མ་རིན་པོ་ཆེ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་འགྲན་བསྡུར་ཅིག་བྱས་ཡོད་རེད། དེ་ཚོ་བི་ཌི་ཡོ་དེ་ཚོ་ཡང་བཟོས་ནས་གཏུབ་ནས་བཀྲམ་དགོས་ན་ད་ང་ཚོ་སྐད་བཀྲམ་ཡ་ཡོད་རེད། དུས་ཚོད་མེད། ཁྱོད་རང་འདྲ་བོ་མི་བྱབ་སྐད་བྱབ་ཆུང་དེ་ཚོ་ལ་ཁ་བཙག་ཡ་དང་ལག་པ་རྙོག་ཡ་དང་དེ་ཚོ་དུས་ཚོད་མེད་ང་ལ། ཧ་གོ་སོང་། I don't have time for you guys. ད་ལྟའི་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གང་ཐུབ་ཐུབ་ཅི་དྲག་གང་དྲག་སྒང་ནས་ད་ལྟའི་ཡི་གེ་སྒང་སྒང་ནས་མ་མ་ནས་ཞབས་བྲོ་ནང་འགྲིག་ནང་འགྲིག་འདུག་སེ་བྱས་ཤོག་ཨ། ཞབས་བྲོ་སུ་འགྲིག་སུ་འགྲིག་འདུག་སེ་བྱས་ཤོག་ཨ་ལབ་ནས་ལབ་བསྡད་རྒྱུ་འདི་ལ་ཨ་ནི་མོ་སྨྱོན་མ་རེད་ལབ་རོ། ཨ་ནི་ང་ལ་དགྲ་བྱེད་ག་བཏང་ངེས་རོ། ཁྱོད་རང་ཚོ་གིས་ང་ལ་དགྲ་བྱེད་ག་བཏང་རྒྱུ་བྱོས་རོ། དེ་ཚོ་ད་རིང་གི་ཉིན་མོ་ལ་འཇམ་སི་རེ་རེད། ཧ་གོ་སོང་ཨ། དུས་དང་མཉམ་དུ་ཚང་མ་གིས་གོ་ཚུགས་ཀྱི་རེད། ཧ་གོ་གི་རེད་ལབ་ཀྱི་འདུག་ཨ། ད་རིང་དང་པོ་ད་རིང་ལ་ཁོ་རང་ཚོ་འཇམ་སིང་ངེ་རེད། མ་ཆགས་རང་ཆགས་རེད། ཕྱོགས་གཅིག་ནས་ཁྲིམས་ཀྱི་སྒང་ནས་ལྕགས་ཐག་དེ་ཉེ་རུ་ཉེ་རུ་སླེབས་ཀྱི་ཡོད་རེད། ཕྱོགས་གཅིག་ནས་དུས་དང་མཉམ་དུ་མོ་སྡུག་ག་རང་མི་འདུག་ཨ། མོ་ཡག་ག་རང་ད་ང་ཚོ་ལ་ལབ་འདུག་ཨ་ལབ་ནས་གཞི་ནས་ཀླད་པ་ལ་ཧ་ད་འགོ་ཚུགས་ཡོང་གི་ཡོད་རེད། But ཕྱི་དྲགས་ཚར་བ་རེད། ག་ལབ་ན་ཁྱོད་རང་ཚོ་གི་བྱེད་སྟངས་བཙོག་པ་དེ་བྱེད་སྟངས་མང་དེ་མང་དྲགས་ནས་ད་དེ་ཁྲིམས་རྦད་ཁོ་རང་འགལ་བ་རེད་བ། དེ་ཁྲིམས་ཀྱི་སྒང་ནས་སླེབས་ཡོང་གི་ཡོད་རེད། སྐད་ཆ་འདི་རེད། ཕྱོགས་གཉིས་ནས་ཧ་གོ་སོང་ཨ། གཅིག་དེ་truth realize ཆགས་ཀྱི་ཡོད་རེད། Truth དེ་ངོ་ཤེས་ཀྱི་ཡོད་རེད། Truth དེ་ཡར་ཐོན་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ཁྲིམས་འགལ་སྐྱོག་དེ་གི་སྒང་ནས་ལྕགས་ཐག་དེ་ཉེ་རུ་ཉེ་རུ་ཉེ་རུ་སླེབས་ཡོང་གི་ཡོད་རེད། སྐད་ཆ་འདི་རེད། ཧ་གོ་སོང་ཨ། སོ་འདི་ཚང་མ་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རེད་བ། ད་དུང་ཡིན་ནའི་ཁྱེད་རང་ཚོ་འདི་ཁེ་ན་ཌ་གི་གཡས་གཡོན་ལ་ཡོད་བཞག་རྒྱུ་ཁྱེད་རང་ཚོ་གཏོར་མ་དང་ལུང་རྟོགས་དང་ང་བོད་པ་ཡིན་ལབ་མཁན་སྤུན་ལྔ་ཨ་ཕ་ཀརྨ་བློ་གྲོས་ལབ་མཁན་འདི་དང་བསོད་ནམས་ཀྲོ་རོང་ཀྲོ་དང་ཁྱེད་རང་ངག་དབང་མཁྱེན་རབ་དང་ཁྱེད་རང་ཚོ་ངས་ལབ་སོང་ཨ། ང་ཁེ་ན་ཌ་སླེབས་མ་སོང་ན་མ་སོང་རེད། སླེབས་སོང་ལབ་ན་དེ་ཉིན་མོ་ནས་བྱས་ནས་ཁྱེད་ཚོ་མགོ་སྒང་ལ་ཨ་ནི་ཡི་གེ་སླེབས་ཡ་འགོ་བཙུགས་ཀྱི་རེད་ལབ་ནས་ཧ་གོ་ས། རི་པོར་ཊ་ད་ངས་སྔོན་མ་ནས་བྱས་ཚར་ད། But all I have to do is get there. རེད་བ། དེ་ངས་བྱེད་ཀྱི་རེད་ད། ང་ཕྱིན་གྱི་རེད། ངས་བྱེད་ཀྱི་རེད་ད། ཧ་གོ་ས། ང་ཕྱིན་གྱི་རེད། ག་ལབ་ན། ཁྱེད་རང་ཚོ་ལ་ངས་དེ་ག་བཤད་ནས་ཁྱེད་རང་ཚོ་གིས་ང་ལ་དེ་འདྲའི་གི་དགྲ་བྱེད། དགྲ་མཐོང་ཡ་དགྲ་བྱེད་ཡ། ངས་ཁྱེད་རང་ཚོ་གི་ག་རེ་ཟ་སོང་ཨ། ཁྱོད་རང་ཚོ་གི་ནང་ལོགས་ལ་ཡོང་ནས་ཁྱོད་རང་ཚོ་གི་ནང་མི་དཀྲུགས་སོང་བས། ངས་ཁྱོད་རང་ཚོ་གི་པེ་ཤ་ཟ་སོང་བས། ངས་ཁྱོད་རང་ཚོ་གི་མིང་ལ་ག་རེ་ཐོབ་ཐང་རྩོད་སོང་བས། ག་རེ་བྱས་སོང་། དེ་འདྲའི་གི་ང་ལ་དགྲ་བསགས་དགོས་ཡ། ཧ་ལས་ཡ་རེད་ད། ད་རིང་གི་ཉིན་མོ་ལ་ཚེ་རིང་ལྷ་མོ་དང་བོད་ཁ་ཆེ་དང་ཁོ་རང་ཚོ་གི་ཧ་གོ་གོ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་ནམ་ཞག་རྒྱུན་དུ་ནི་ཆབ་སྲིད་ཀྱི་རྣམ་པ་ཅིག་འཁྱེར་ནས་དར་ནག་དང་དར་ནག་ཨ་ནི་ག་རེ་ཟ། ས་འོག་གི་དར་ལྕོག་གཞི་རིམ་མི་མང་མང་པོ་ཅིག་ལབ་ཀྱི་འདུག་བ། ང་དེ་ལ་ཡོད་མ་རེད། ང་དར་ནག་ལ་ཡོད་མ་རེད། ང་གཞི་རིམ་མི་མང་ནང་ལོགས་ལ་ཡོད་མ་རེད། ང་ས་འོག་གི་དར་ནག་ནང་ལོགས་ལ་ཡོད་མ་རེད། ང་ཕ་གིའི་སྒྲིག་འཛུགས་ནང་ལོགས་ལ་ཡོད་མ་རེད། སོ་ང་ལ་ག་རེ་བྱས་ནས་དགྲ་བསགས་ཀྱི་ཡོད་ལབ་ཅག་འདི་གང་ག་ཡིན་འདི་གང་ལ། ད་རིང་གི་ཉིན་མོ་ལ་བོད་ཁ་ཆེ་གིས་འདི་འགོ་ཚུགས་ཀྱི་ཡོད་རེད། ཚེ་རིང་ལྷ་མོ་གིས་འགོ་ཚུགས་ཀྱི་ཡོད་རེད། ད་འདོད་ཡིན་ནི་ཁྱོད་རང་ཚོ་ནང་སྒོ་ལ་ཁ་གྲག་ནི། ད་ང་ཚོ་ནོར་བཞག་རྒྱུ་འདི་ག་བ་ནས་བཟོ་གས་ག་འདྲས་བཟོ་གས་ལབ་ནི་བཟོ་ཐབས་བྱེད་ཀྱི་ཚབ་ལ། ད་འདོད་ཡིན་ནི་ང་ལ་དགྲ་བསགས་བསྡད་ཀྱི་ཡོད་ལབ་པ་ཡིན་ན། ང་ཕྱིན་གྱི་རེད། ང་ཕྱིན་གྱི་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་དགོངས་དག་ཞུ་ན་རེད་མ་ཞུ་ན་རེད། ཁྲིམས་ཀྱི་སྒང་ནས་ང་ཉག་གཅིག་ལས་རང་ཡིན་ལབ་ནི་ཧ་གོ་སོང་ཨ། ག་ལབ་ན། ངས་སྔོན་མ་ནས་ལབ་ཡིན། ཡང་མེད་ན་ལག་པ་མ་འཐམ་ན་འཐམ་གྱི་ཁོ་རང་མེད། འཐམ་ཚར་ན་རོ་བ་བད་ཁོ་རང་ག་ཚོད་བར་དུ་མི་ཚེ་འདི་པུ་ར་གྲུལ་གི་འདུག་ནས་ང་འཐེན་ཡ་ཡིན་ལབ་ནི་ངས་སྔོན་མ་ནས་བཤད་ཚར་ཡིན་པ། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་ཁ་པེ་རེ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 ་བཤད། ལག་ལེན་མ་བསྟར་གཞུག་མ་སྐྱེལ་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་དེ་ར་ལང་ཆ་ལང་ཡིན་འདྲ་ཆགས་གོ། ང་ད་གཞུག་སྐྱེལ་ནི་རང་བསྡད་ཡ་ཡིན་ད། ཧ་གོ་སོང་ཨ། ཟ་ཡ་ནི་གསེར་ནི་ཟ་གི་མེད། ཡོད་པ་ཐམས་ཅད་ནི་ངས་ད་ག་རང་འགྲོ་སོང་བཏང་ནི་ངས་ཁྱེད་རང་ཚོ་སྐྱེལ་དགོས་ས་དེ་ངས་ཏག་ཏག་སྐྱེལ་མ་སོང་ན་འགྲིག་གི་ཁོ་རང་མི་འདུག་ལབ་ཡ་བྱས་བ། འདི་ད་ང་བྱེད་ཀྱི་རང་ཡིན་ལབ་ཡ་བྱས་བ། ཁྱེད་རང་ཚོ་སེམས་པ་ལ་ང་འདི་ག་རེ། ག་ལ་སྒྲིག་འཛུགས་ཀྱི་ནང་ལོགས་ལ་རྐུབ་བཀྱག་འདི་ནང་ལ་སླེབས་ཐུབ་ཚེ་བྱེད་ན་རེད། སླེབས་མ་ཐུབ་ན་རེད། དེ་བར་དུ་གཅིག་པོ་རེད་བསམ་ན། ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་ཆུང་ཏན་ཆུང་དྲགས་རེད། མི་རིགས་ཀྱི་ལ་རྒྱ་ལབ་ཡ་དང་མི་ལ་རིན་ཐང་ཡོད་པ་ལབ་ཡ་དེ་འདུག་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། སོ་སོ་གི་བཤད་བཞག་རྒྱུ་དེ་ལ་ལག་ལེན་བསྟར་ནས་གཞུག་སྐྱེལ་ཡ་བར་དུ་དེ་འདི་ལ་མི་རིགས་ཀྱི་རིན་ཐང་ལབ་ན་རེད། མི་རིགས་ཀྱི་ལ་རྒྱ་ལབ་ན་རེད། འདི་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། དཔེར་ན་མི་ལྷོ་ཁ་རང་བཙན་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་རང་སྲོག་ཡན་ཆད་བློས་འགྲོ་སོང་ཨ། ཞེ་དྲག་བྱེད་མ་ཐུབ་ན་རང་སྲོག་ཡིན་ནའི་བློས་འགྲོ་སོང་ཨ་ད། དེ་ཁོ་ང་ཚོ་སུ་གིས་བྱེད་ཐུབ་ཀྱི་ཡོད། ཁོ་གིས་བྱས་སོང་ཨ། ང་ཡང་ང་རང་སྲོག་བློས་གི་མ་རེད། ཡིན་ནའི་ང་འདས་པའི་རིང་ང་ལ་ངས་ཀྱི་མ་ཤི་བར་དུ་དེ། མ་ཤི་བར་དུ་དེ་ངས་ཁྱོད་རང་ཚོ་འདུག་སེ་དེད་ཡོང་གི་རེད་ད། ཁྲིམས་ཐོག་གི་སྒང་ནས་ཁྱོད་རང་ཚོ་ད་འདོད་ཡིན་ནའི་ཉ་དང་ཉུང་མ་སྤྲད་སྤྲད་བཏང་ནས་ག་ཚོད་རྩ་ཁ་བརྩི་གི་ཡིན་ན་བརྩི་རྐྱང་། ཁྱོད་རང་ཚོ་ག་རེ་བྱེད་ན་བྱེད། ཧ་གོ་སོང་ཨ། ངས་མ་བྱེད་མ་བྱེད་མང་པོ་ལབ་ཚར་ཡིན་ད། ད་ཁྱོད་རང་ཚོ་ལབ་ནས་ཉན་གི་མི་འདུག་ད་ག་ཚོད་བརྩིགས་ན་བརྩིགས། ཁྱོད་རང་ཚོ་མཐའ་མ་མཐའ་གཞུག་ལ་ཐུག་སང་ཅིག་ལ་སླེབས་ཡོང་དུས་སྒང་ལ་ཁྱོད་རང་ཚོ་སྐྱག་པ་ཤོར་ཤོར་མྱངས་མ་སོང་ན་དེ་ཨ་ལས་བྱ། ངས་འོ་དེ་ཅིག་ལབ་ཡ་ཡིན། དེ་དེ་གཅིག་པ། ད་ཁོ་རང་ཚོ་དེ་ངས་ལབ་ཡ་དེ་ད་ལྟ་ཁོ་རང་ཚོ་དྲ་རྒྱ་སྒང་ལ་ཐོན་ནས་ད་ཁ་དམག་རྒྱག་ང་རང་ཚོ་སྤྱི་ཚོགས་ནང་གནོད་པ་བསྐྱལ་གནོད་བསྐྱལ། གཏོར་རེས་གཉན་ཚ་བྱས་ནས་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་རེད། རེད་བ། དེའི་ནང་ལོགས་ནས་ང་རང་ཚོའི་ད་ལྟ་བར་དུ་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ནང་ལོགས་ལ་ཡིན་པ་ཡིན་ནའི་དད་པ་དམ་ཚིག་འཁྲུགས་བཞག་དད་པ་དམ་ཚིག་འཁྲུགས་བཞག་ལབ་འདི་ག་གསུང་གི་ཡོད་རེད། ང་ཚོ་དད་པ་དམ་ཚིག་འཁྲུགས་བཞག་ལབ་དུས་སྒང་ལ་ད་སོ་སོ་གི་ག་ལབ་དགོས་རེད། ཆབ་སྲིད་ལ་མཐུན་གྱི་ཡོད་ན་རེད། སོ་སོ་གི་དད་པ་དང་ཆོས་དང་ཆོས་ལུགས་དང་འདི་ལ་མཐུན་གྱི་ཡོད་ན་རེད། ཡིན་ཤག་ཤག་བརྩི་གི་རེད། ཡིན་ནའི་སྐད་འབོད་ཅིག་རྒྱག་ག་སླེབས་སོང་ལབ་ན། སྐད་འབོད་ཅིག་ད་འགྲོ་དགོས་ཀྱི་འདུག་ད་ད་ལྟ་ཅིག་སྐད་འབོད་མང་པོ་རྒྱག་གི་འདུག་ཅིག་ཐོན་དགོས་འདུག་ལབ་དུས་སྒང་ལ་ཡང་རང་བཙན། Free Tibet དང་Free Tibet ལབ་ཀྱི་ཡོད་རེད། ཨ་ལས་དང་པོ་ངས་ལབ་ཡ་དེ་ད་རང་ལབ་ཀྱི་ཡོད་རེད། First you guys decide what you want. ང་ཚོ་ང་Free Tibet ལ་དགག་པ་རྩ་བ་ཉིད་ནས་མེད་ད། ཧ་གོ་སོང་ཨ། ཡིན་ནའི་ང་ཚོ་ལྟ་བ་ལངས་ཕྱོགས་གཅིག་ནང་བཞིན་ཟིན་དགོས་ཀྱི་ཡོད་རེད། ཁ་གི་ལབ་པ་ནང་བཞིན་གྱི་ང་ཚོ་གི་འགྲོ་དགོས་ཀྱི་ཡོད་རེད་བ། ང་ཚོ་དབུ་མའི་ལམ་ཡིན་ལབ་ཀྱི་ལབ་ཀྱི་ཁྱོད་རང་Free Tibet ག་འདྲ་བཙོ་གི་ཡོད་ལབ་ཡ་ཅིག་ཆགས་ཀྱི་འདུག་བ། དེ་Free Tibet བཙོ་བ་ཙམ་ལ་ཁྱོད་རང་ཡག་ག་ཆགས་ཡ་དང་Free Tibet བཙོ་གི་མི་འདུག་ལབ་ནས་ཁྱོད་རང་སྡུག་ག་ཆགས་ཡ་ཆགས་ཀྱི་ཡོད་མ་རེད་བ། ང་རང་ཚོ་སོ་སོ་ཁ་ནས་ལབ་ཚར་བའི་གི་ཚིག་དེ་ལ་གནས་དགོས་ཀྱི་ཡོད་རེད་བ། དེ་མ་གནས་ཡིན་ཙང་ང་ཚོ་དེ་ཡང་སེ་ཡང་སེ་རྒྱ་མི་གི་ལག་ཆ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་ཨ་ནི་རང་བཙན་རྩོད་མཁན་དང་མ་རྩོད་མཁན་ལ་ནི་ལག་ཆ་དེ་ང་རང་ཚོ་གིས་བཟོས་ནས་རྒྱ་མི་ལ་སྤྲད་ཀྱི་ཡོད་རེད། ང་ཚོ་གང་ག་ཁ་གཅིག་ལ་འདུས་ནས་ཡ་དབུ་མའི་ལམ་ཡིན་ན་དབུ་མའི་ལམ་ཡིན་ལབ་ནས་འགྲོ་བཞག་དགོས་ཀྱི་ཡོད་རེད། རང་བཙན་ཡིན་ལབ་ཡ་གི་སྐད་ཆ་ཁོ་རང་ཡོད་མ་རེད། ག་ལབ་ན་ང་རང་ཚོ་གི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་ན་ནིང་ལོ་རང་དེ་Wisdom of Happiness ནང་ལོགས་ལ་I'm not seeking independence ལབ་ནས་གསུངས་ཚར་བ་རེད། དེ་སྒང་ལ་ང་ཚོ་གི་གུས་བརྩི་ཡོད་དམ་མེད། རེད་བ། ང་ཚོ་གུས་བརྩི་ཡོད་དམ་མེད། ཁྱེད་རང་ཚོ་ཁ་ཤས་ལབ་ཀྱི་ཡོད་རེད། གྲོངས་འགྲོ་མཁན་ལྷོ་ཁ་རང་བཙན་གྱི་རང་བཙན་ལབ་སོང་ལབ་ཀྱི་ཡོད་རེད། དེ་འདྲའི་ལབ་པ་ཡིན་ན་གྲོངས་འགྲོ་མཁན་ལྷོ་ཁ་གི་ད་དེ་ལབ་སོང་བ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་པའི་གི་སྐད་ཆ་བཤད་སོང་བ། དེ་ལ་ང་ཚོ་གི་གཞི་བཞག་དགོས་ཀྱི་ཡོད་རེད་བ། དེ་འདྲའི་ཡིན་དུས་སྒང་ལ་ང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་ཚང་མ་མཉམ་དུ་བབས་ཀྱི་ཡིན། དང་པོ་ད་རིང་ང་ཚོ་protest བྱེད་ཡ་དེ་ethnic unity law གི་སྒང་ལ་against བྱས་ནས་རྒྱ་མི་གི་བྱེད་ཡ་དེ་འགྲིག་གི་མི་འདུག་ལབ་ནས་འདི་ལ་ཁ་གཏད་བཅག་གི་ཡོད་ལབ་ནས་ང་ཚོ་གི་ཁ་གཅིག་ནང་བཞིན་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཏག་ཏག་བསྡད་ཡོད་རེད། ཡོད་མ་རེད། དེའི་ནང་ལོགས་ལ་ཁྱེད་རང་ཚོ་གི་དར་ལྕོག་ཡང་མང་ང་ཅིག་བཙུགས་ཡོང་གི་འདུག་རོ། ཨ་ནི་ཁྱེད་རང་ཚོ་གི་ཁ་དེ་འདྲ་མ་འདྲ་ཅིག་བཤད་ཡོང་གི་འདུག་ད་དར་ལྕོག་མང་པོ་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན་ཨ་ནི་དང་པོ་ད་རེས་གཞི་ནས་དོན་ཡོང་གི་འདུག་དེ་East Turkestan དེ་ཚོ་དོན་ཡོང་གི་འདུག་དར་ལྕོག་སྔོན་པོ་ཅིག་འཁྱེར་ནས། འོ་དེ་ཕན་གི་ཡོད་རེད། འོ་དེ་ཁོང་ཚོ་ཤོག་ལབ་དགོས་ཀྱི་ཡོད་རེད། ཁོང་ཚོ་ཡིན་ནའི་ཤོག་ཐེ་ཝན་ཡིན་ནའི་ཤོག་ད་ང་ཚོ་ཚང་མ་རྒྱ་མི་ལ་ཁ་གཏད་བཅག་མཁན་དེ་ཚོ་གང་ག་མཉམ་དུ་ཤོག་མཉམ་དུ་སོ་སོ་སོ་གི་དར་ལྕོག་འཁྱེར་ནས་ཤོག་ལབ་ནས་དེ་ལབ་དགོས་ཀྱི་ཡོད་རེད་མ་གཏོགས་བོད་པ་ནང་ལོགས་ལ་མ་ཡ་དར་ལྕོག་དམར་མོ་དང་སེར་པོ་དང་གང་ག་འཁྱེར་ནས་ཡོང་ག་རེ་ཡིན་པའི་སྐད་ཆ་རེད། སྐད་ཆ་འོང་འདི་རེད་བ། དེ་ངས་ཁ་སང་ཉེ་ཆར་ག་རེ། ང་ཚོ་དེ་ཐེ་ཝན་དང་ཏུར་ཀི་East Turkestan དང་ཁོང་ཚོ་གང་ག་གི་ག་རེ་ཁེ་རྒྱག་དེ་ང་ཚོ་གི་ལེན་ཡོད་རེད་པས། ལབ་ཚར་བའི་རྗེས་ལ་གཞི་ནས་ཨ་ནི་རྒྱ་མི་དེ་ཚོ་གིས་ཁ་གྲག་ཡག་འགོ་ཚུགས་སོང་། དེ་East Turkestan དེ་ཚོས་དོན་ཡག་འགོ་ཚུགས་སོང་། ད་དོན་ནི་ཡག་པོ་བྱུང་བ་རེད། འགྲིག་གི་ཡོད་རེད། ཡིན་ནའི་ཡིན་ཚར་བའི་རྗེས་ལ། ང་རང་ཚོ་གི་ད་ལྟ་ཁོ་རྒྱ་མི་གི་ག་ལབ་དགོས་རེད། Ethnic Unity Law གི་against ལ་ང་ཚོ་གི་བཤད་དགོས་ཡ་དེ་ང་ཚོ་གི་བཤད། འདི་སྒང་ལ་ང་ཚོ་གི་ག་ལབ་དགོས་རེད། དགག་པ་གི་རྣམ་པ་ཅིག་སྟོན། ཨ་ནི་ང་ཚོ་གི་དེ་ག་རེ་ཟ་UN གི་ནང་ལོགས་ནས་འདི་སྒང་ལ་ཡང་ག་ལབ་དགོས་རེད། རྒྱབ་སྐྱོར་རག་ཡག་གི་ཐབས་ཤེས་དེ་ང་ཚོ་འདི་སྒང་ལ་བྱེད་དགོས་རེད་མ་གཏོགས་ད་འདོད་ཡིན་ན་ཡང་རང་བཙན་དགོས་རང་བཙན་དགོས་ལབ་ནས་འགྲོ་བ་ཡིན་ན་ཨ་ནི་རྒྱ་མི་གི་རྟག་པ་རེ་ཞིག་ཨ་ནི་separatist ལབ་ཡ་དང་ཨ་ནི་དབུ་མ་ལབ་ག་བྱེད་ག་བྱས་པ་རེད་མ་གཏོགས་རྩོད་ཡ་རང་བཙན་རྩོད་དགོས་རེད་ལབ་ཡ་གི་ལམ་ཁ་དེ་ང་ཚོ་གི་རང་སྤྲད་ཀྱི་ཡོད་རེད། ཧ་གོ་སོང་བ། དེ་སྐྱོན་འཛུགས་དེ་ཁྱོད་ལབ་ན་ཁྱོད་སུ་ཡིན་སུ་ཡིན། ང་ལབ་ན་ང་སུ་ཡིན་སུ་ཡིན། ད་རང་བློ་དགའ་རང་བཙན་ད་རིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མེ་སོར་ལོག་འགྲོ་ཡིན་ཙང་བློ་དགའ་རང་བཙན་དང་དཔའ་བོ་ལབ་ནས་ཚང་མས་ཀྱི་ཧ་གོ་གི་ཡོད་རེད་མ་གཏོགས་འདི་ངས་ལ་སུས་ཧ་གོ་གི་ཡོད། བློ་དགའ་རང་བཙན་སུ་ཡིན་སུ་མེད། འོ་འདི་འདྲ་རེད་བ། དེ་བྱས་ནས་ད་རིང་གི་ཉིན་མོ་ལ་དངོས་གནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་གི་ལམ་ཁ་ལ་འགྲོ་གི་ཡོད་ལབ་པ་ཡིན་ན་དད་པ་དམ་ཚིག་གཅིག་ནང་བཞིན་བྱས་ནས་ཏག་ཏག་འགྲོ་ད་ཏག་ཏག་བསྡད་ཀྱི་རེད། ད་དཔེར་ན་ཆ་བཞག་པ་ཡིན་ན་དང་པོ་ད་རིང་ཕུཊ་བོལ་ལྟ་དུས་སྒང་ལ་World Cup ནང་ལོགས་ལ་ཨེ་འདྲ་རེད་འདུག་ཨ། ཁ་ཤས་དེ་ཊིམ་འདི་ཡིན་ལབ་བྱས་ཨ་ནི་ཕམ་རེད་བ། ཨ་ནི་དེ་གི་ཁ་གཏད་ཀྱི་ཁ་གཏད་དེ་སུ་རེད་དོ་དེ་གི་ཕྱོགས་ལ་འགྲོ། ཡང་དེ་ཡས་ཤོར་རེད་བ། ཡང་དེ་གི་བྱས་ཨ་ནི་ལབ་ཀྱི་འདུག་ཨ། ངས་ད་ཅི་རང་དེ་Facebook ནང་བླུགས་ཤག་ཁྱེད་རང་ཚོ་ལྟ་ད། ཨ་ནི་ང་ནི་མའི་ཊི་ཤར་སྒང་ལ་ཊི་ཤར་ཊི་ཤར་སྒང་ལ་ཊི་ཤར་བརྗེ་པོ་བརྒྱབ་ནས་འགྲོ་ཡིན། ཁྱེད་ཚོ་གིས་ཨ་ནི་བད་ཁོ་རང་ང་ཕམ་ཁ་བཟོས་སོང་། འདི་frustration ད་འདི་ད་ལྟད་མོ་ཅིག་ད་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན་འདི་fan ཅིག་གི་frustration འདྲ་བོ་ཅིག་མཐོང་གི་འདུག་བ། ད་འདི་ཁྱེད་རང་ཚོ་གིས་འདི་འདྲའི་བྱས་ནས་frustration འདི་ཡར་བསླངས་ནས་འཁྱེར་ནས་འགྲོ་འགྲོ་ནས་ཕན་ཐོགས་ཀྱི་འདུག་ད་ཐོགས་ཀྱི་མི་འདུག Overall སྟབས་ཡག་ནི་ང་རང་ཚོ་གི་ག་རེ་ག་ལབ་དགོས་རེད། དེ་football game འདི་དང་ང་རང་ཚོ་གི་རྩ་དོན་འདི་གཅིག་པ་མ་རེད་བ། ཕ་གིའི་football འདི་game རེད། ང་ཚོ་གི་རྩ་དོན་འདི་ང་རང་ཚོ་གི་བསོད་བདེ་བསོད་ནམས་རེད་ད། ང་རང་ཚོ་གི་བསོད་བདེ་བསོད་ནམས་མཉམ་པོ་ཁྱེད་རང་ཚོ་ད་རིང་རང་བཙན་ཡིན་ལབ། སང་ཉིན་དབུ་མ་ཡིན་ལབ། བོད་མི་སྒྲིག་འཛུགས་མཉམ་དུ་ཡོད་མདོག་མདོག་བྱས་ནས་དབུ་མའི་ལམ་ཡིན་ལབ། ཡང་གཅིག་གཅིག་གཅིག་རང་བཙན་ཡིན་ལབ་ན་རང་བཙན་ཡིན་མདོག་མདོག་བྱས་འགྲོ་ཡིན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁག་མི་འདུག་ཁ་སང་ཨ་ཅེ་བདེ་སྐྱིད་ཀྱིས་ལབ་ཡ་ལབ་ཀྱི་འདུག་ཨ། མོ་རང་video ནང་ལ། རང་བཙན་ཡིན་ན་ཡིན་དབུ་མ་ཡིན་ན་ཡིན་ཁོ་རང་ཚོ་དངོས་གནས་སོ་སོ་གི་ལྷག་བསམ་རྣམ་དག་གི་ངང་ནས་རྩོད་ཀྱི་ཡོད་པ་ཡིན་ན་འགྲིག་གི་ཡོད་རེད། ང་ཡང་རང་བཙན་ལ་དགག་པ་མེད་ད། རང་བཙན་ངོ་མ་རྩོད་ཀྱི་ཡོད་པ་ཡིན་ན་ལོས་ཡིན་ལབ་ཀྱི་ཡོད། ག་ལ་འདི་སྒྲིག་འཛུགས་ཀྱིས་རྩོད་ཐུབ་ཀྱི་ཡོད་མ་རེད། འདི་ང་ཚོ་གི་རང་མི་དཀྱུས་མ་གི་ནང་ལོགས་ནས་གཞུང་འབྲེལ་མེད་པའི་ཚོགས་པ་ནང་བྱེད་དགོས་ཡ་ཅིག་རེད། ཡིན་ནའི་བྱས་ནས་ཡག་ག་ཅིག་ག་བ་བྱེད་ཀྱི་ཡོད། ལམ་ཁ་ཡག་ག་ཅིག་ག་བ་སྟོན་གྱི་ཡོད། ངས་བསྟན་རྡོར་དང་ཁྱོད་རང་ཚོ་ལ་ཡིན་ད། ཧ་གོ་སོང་། བསྟན་རྡོར་ལ་ཡིན་ཡང་ད་དེ་SFT དང་TYC དང་ཁྱོད་རང་ཚོ་ལ་ཡིན། ངོ་ཚ་ཡོད་པས། སོ་སོ་སྦ་གི་རྒྱག་ནས་འགྲོ། སོ་སོ་རྒྱ་མི་མཉམ་དུ་ལག་པ་མཐུན་ཅིང་འགྲོ་གི་ཡོད་པ། ད་དུང་ང་རང་ཚོ་གི་སྤུ་གུ་རྐྱང་རྐྱང་བེད་སྤྱོད་བཏང་། ང་རང་ཚོ་གི་སྤུ་གུ་རྐྱང་རྐྱང་བེད་སྤྱོད་བཏང་། ངོ་ཚ་གི་མི་འདུག་པས་ལས་བྱེད་པ། ས་2008ལ་ང་མྱངས་སོང་། ད་རིང་2026ལ་ང་རང་ཚོ་གི་སྤུ་གུ་ན་གཞོན་བཞི། བུ་གཉིས་དང་བུ་མོ་གཉིས་ཕྱིན་ལག་པ་ཐག་པ་བཏགས་ནས་ཁྲིད་ཡོད་རེད། ལྷོ་ཁ་རང་བཙན་འདྲ་བོ་བྱས་ན་མེ་སོ་ལོག་ཡོད་རེད། ཁྱོད་རང་ཚོ་གི་ཁ་བདེ་མ་ཚུགས་ནས་ཧ་གོ་ས། ཁྱོད་རང་ཚོ་ལ་ལམ་ཁ་འཆར་གཞི་མེད། ལམ་ཁ་སྟོན་ཡ་གི་རྣམ་དཔྱོད་མེད། འགོ་ཁྲིད་བྱེད་ལོ་ཡ་གི་དངོས་གནས་གྱད་སྐུ་ཅིག་མེད་ནས་ཐུགས་སྲིད་ལ་མི་འདས། ག་བ་ལ་ག་འདྲས་འདྲ་བོ་ཅིག་ཟིང་འཁྲུག་འདྲ་བོ་ཅིག་བསླང་ཡ་རག་སོང་ན། དེ་འདྲའི་ཟིང་འཁྲུག་གི་ང་ཚོར་ཕན་ཐོགས་ཀྱི་ཡོད་མ་རེད། ཁྱོད་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཁྱོད་ཡོང་ཡིན་པས། ཁྱོད་སྐད་འབོད་རྒྱག་ག་ཡོང་ཡིན་པས། ཁྱོད་ཚོ་སྐད་འབོད་རྒྱག་ཡིན་པ་ག་རེ་རག་སོང་། དྲི་བ་ཡིན། ང་སྐད་འབོད་2008ལ་ཕྱིན་པ་ཡིན། ང་འགོ་ཚུགས་ཚར་བའི་རྗེས་ལ། I'm not interested. ཧ་གོ་སོང་བ། ངས་བྱེད་དགོས་ཡ་ལས་ཀ་དེ་ང་རང་ཁུ་སིམ་ཁུ་སིམ་ལ་ག་ཚོད་བྱས་ཡོད་རེད། ད་ལྟ་ཡིན་ནའི་འདས་པའི་ཉེ་ཆར་ལོ་བཞི་འདི་ནང་ལོགས་ལ་ངས་ག་རེ་བྱས་ཡོད་རེད། དེ་ངས་ལས་འགུལ་བྱེད་དགོས་རེད། དེ་འདྲའི་འདྲ་བོ་ལས་འགུལ་ཁྱོད་ཚོ་བྱེད་ཐུབ་ཀྱི་ཡོད་པས། ང་ལ་འབྲེལ་བ་བྱེད་མཁན་དེ་ཚོ་ཁོ་རང་ཚོ་གིས་ཧ་གོ་གི་རེད། དགོང་དག་ཆུ་ཚོད་2པ་ལ་ཕོན་བཏང་སོང་ན་ང་ཨེ་ཝེ་ལེ་བལ་ཡོད་རེད། ཞོགས་ཀས་ཆུ་ཚོད་4པ་ལ་ཕོན་བཏང་སོང་ན་ང་ཨེ་ཝེ་ལེ་བལ་ཡོད་རེད། ང་24/7 ཨེ་ཝེ་ལེ་བལ་ཡོད་རེད། ག་འདྲས་ཡོད་རེད་བསམ་གི་འདུག་དེ་གོས་ཀྱི་ཉིན་དང་མཚན་གཅིག་བྱས་ནས་ང་ཚོ་ལས་ཀ་ལས་དགོས་རེད། ཧ་གོ་སོང་ཨ། ང་ཚོ་ག་རེ་ཆབ་སྲིད་ཀྱི་མི་སྣ་གི་ཨ་ནི་འགོ་ཁྲིད་འདྲ་བོ་དང་གཅིག་ཚོགས་གཙོ་དང་ཚོགས་ག་རེ་ཚོགས་ཟུར་དང་ཚོགས་གཞོན་དང་ཚོགས་མི་དང་ཨེ་འདྲ་མ་རེད་ད་ང་ཚོ། ཧ་གོ་སོང་ཨ། མི་སྐྱོ་མ་ཅིག་རེད། དེ་ང་ཚོ་གིས་དེ་འདྲའི་ལས་འགུལ་ཅིག་བྱེད་ཐུབ་ཀྱི་འདུག་ན་ཁྱོད་ཚོ་གིས་དེ་འདྲ་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཁྱོད་ཚོ་གིས་བྱེད་ཡ་དེ་གང་ག་མི་གི་སྤུ་གུ་གི་ཨང་ཀི་དེ་མར་བེད་སྤྱོད་བཏང་ནས་ཨ་ནི་ཌྲ་མ་འཁྲབ་བསྡད་ཀྱི་ཡོད་བ། ད་ག་རང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་ང་ཚོ་གིས། ཨ་ནི་དེའི་སྐད་ཆ་དེ་གོ་རོ་བ། ཁ་ཤས་ཀྱིས་མགོ་ཨ་ཨུམ་ཅེས་མགོ་མ་ཚོས་ནས་ཨ་ནི་བད་ཁོ་ན་དགག་པ་གི་རྣམ་པ་སྟོན། རླུང་ངར་སྐད་ཨ་ནི་ཚིག་སྡུག་རིགས་ངན་ཚིག་བྲིས་བྱེད་ཀྱི་འདུག་བ། ཕན་ཐོགས་ཀྱི་ཡོད་མ་རེད། སོ་སོ་སོ་ལ་མེ་ལོང་ལྟ། ཁྱོད་རང་ཚོ་དྲན་དེ། གྱད་སྐུ་ཅིག་ཧ་གོ་གི་མེད་པའི་གི་རྣམ་པ་ཅིག་སྟོན་གི་ཡོད་རེད། ཧ་གོ་ས། ཡང་མིན་ན་སོ་སོ་སོ་གི་ཚོགས་པ་ཚོགས་གཙོ་གི་ཞེན་ཁོག་ཅིག་ཁྱེར་སླེབས་གི་ཡོད་རེད། ཡང་མིན་ན་ཁྱོད་རང་ཚོ་འདི་ནང་ལ་ཚུད་ཡིན་ཙང་ཁྱོད་རང་ཚོ་གི་གནོང་འདི་མར་བཏོན་ནས་ཁྱོད་རང་ཚོ་ཡག་པོ་ཡིན་ནི་ང་འགྲིག་གི་མི་འདུག་ལབ་པའི་གི་རྣམ་པ་ཅིག་སྟོན་ཁ་བྱེད་ཁ་བྱེད་གི་ཡོད་རེད། ཕན་ཐོགས་གི་འདུག་པས། ཐོགས་གི་མ་རེད། ཧ་གོ་ས། ཕན་ཐོགས་གི་མ་རེད། དེ་ང་ཚོ་གི་བོད་པའི་སྤྱི་ཚོགས་ལ་ཡང་ཕན་ཐོགས་གི་མ་རེད། མ་འོངས་པ་གི་གཞོན་སྐྱེས་ལ་ཡང་ཕན་ཐོགས་གི་མ་རེད། མ་འོངས་པ་གི་སོན་རྩ་ལ་ཡང་ཕན་ཐོགས་གི་མ་རེད། གྲོངས་འགྲོ་མཁན་གི་དངོས་གནས་འདས་གྲོངས་འགྲོ་མཁན་གི་ཚང་མ་ད་ལྟ་བར་དུ་བོད་རྩ་དོན་གི་དོན་དག་ལ་མི་ལུས་དངོས་གནས་མཆོད་པ་ཕུལ་མཁན་དེ་ཚོ་ཁོ་རང་ཚོ་ལ་ཡང་ཕན་ཐོགས་གི་མ་རེད། ང་རང་ཚོ་གི་རྒྱལ་རབས་ལ་ཡང་ཕན་ཐོགས་གི་མ་རེད། ང་རང་ཚོ་གི་རྩ་དོན་ལ་ཡང་ཕན་ཐོགས་གི་མ་རེད། ང་རང་ཚོ་གི་བླ་མ་དང་སུ་དང་སུ་ལ་ཡིན་ནའི་ཕན་ཐོགས་གི་མ་རེད། ཁྱེད་རང་ཚོ་གི་བྱེད་སྟངས་དེ། གནས་སྐབས་རིང་ང་ཁྱེད་རང་ཚོ་འགོ་ཚུགས། ཧ་གོ་སོང་ཨ། འགོ་ཚུགས། ཁྱེད་རང་ཚོ་Free Tibet རང་རྩོད་ཀྱི་ཡོད་པ་ཡིན་ན། First thing first is like, you know, multiply. ང་རང་ཚོ་གི་བོད་པའི་ནང་ལོགས་ལ་བོད་མི་རིགས་ཀྱི་མི་འབོར་གྱི་ཨང་གྲངས་དེ་ཡར་སྤར། ཕོ་གསར་དང་མོ་གསར་ལ་དངོས་གནས་བརྩེ་དུང་བསླབ། ཧ་གོ་སོང་ཨ། That is Free Tibet. Free Tibet, Free Tibet ལབ་ནས་ཞེ་པོ་ཅིག་རྩོད་ཀྱི་ཡོད་དོ། ད་དེ་ས་ཆ་གཅིག་གི་སྒང་ལ་རྩོད་ཀྱི་ཡོད་དོ། ཁྱོད་རང་ཚོ་གི་ས་ཆ་རྩོད་ཀྱི་འདུག་ཁྱོད་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་རྩོད་ཀྱི་འདུག་ཁྱོད་རང་ཡིན་ན་ཡིན། དེ་བསྟན་རྡོར་ཡིན་ན་ཡིན། བརྩོན་འགྲུས་ཡིན་ན་ཡིན། ཁྱོད་རང་ཚོ་ཚང་མའི་གི་ཁ་ནང་ལོགས་ལ་རྒྱུ་དང་དཔལ་འབྱོར་དང་ས་ཆ་དང་གཏེར་དང་ཨེ་འདྲ་སྐད་ཆ་མ་གཏོགས། དངོས་གནས་ཀྱི་མི་ལ་ཤ་ཚ་དང་མི་ལ་སྙིང་རྗེ་དང་མི་གི་མི་རབས་འཕེལ་ཡག་དང་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་དེ་སྤེལ་ཡག་དང་དེ་གི་སྒང་ལ་མི་འདུག་ཨ། ཁྱོད་རང་ཚོ་གི་སྐད་ཆ་ལ། ཁྱོད་རང་ཚོ་གི་སྐད་ཆ་དེ་ག་དུས་ཡིན་ནའི་ར། ནིའུ་སི་ཝ་ལ་མཉམ་དུ་བཤད་པ་ཡིན་ནའི། ཇར་ནལ་ལིསི་འདི་ཚོ་ཡིན་མོ་སྐད་ཆ་བཤད་པ་ཡིན་ནའི། བོད་ནང་ལོགས་ལ་ས་ཆ་ཁྱབ་དེ་འདྲ་ཡོད་རེད། དེའི་ནང་ལོགས་ནས་གཏེར་དེ་ག་ད་ལྟ་བར་དུ་སྔོག་ཚར་རེད། ད་དུང་སྔོག་གི་ཡོད་རེད། དེ་ཡིན་ག་རེད། ང་ཚོ་བོད་མི་རིགས་ནང་པ་ཅིག་ཆགས་ནས། མི་འབོར་གྱི་ཨང་གྲངས་ཉུང་ཉུང་ཡོད་དུས་སྒང་ལ། ང་ཚོ་གི་བཤད་དེ་འདི་མ་རེད། དེ་འདྲའི་འདྲ་བོ་སྐད་ཆ་བཤད་ནས་ང་རང་ཚོ་གི་སྤུ་གུ་གང་ག་ད་ང་ཚོ་གི་སྤུ་གུ་གང་ག་ད་ཡུ་ཊུབ་པར་ནང་ལོགས་ལ་ཐོན་ནས་བཤད་ན་རེད། ཁ་ཁུ་སིམ་ཁུ་སིམ་ལ་བཤད་ན་རེད། Everybody is talking about money, materialistic. ང་ཚོ་ནང་ལོགས་love དང་trust དང་truth དང་honesty དང་མི་འདུག་ཨ། དེ་ག་འདྲས་བརླག་འགྲོ་གི་རེད། དེ་ང་རང་ཚོ་གི་ལི་ཌར་སི་གི་བཟོ་ལྟ་མཐོང་ནས། ཧ་གོ་སོང་ཨ། མི་སུ་དང་སུ་ཡིན་པ་ནི་སྐད་ཆ་གང་ག་མི་འདས། ཧམ་པ་དཀྲོག་གཏམ། ཨ་ནི་འགྲན་བསྡུར། ཨ་ནི་ཆེ་ཆུང་། རྒྱུ་ནོར། ཨ་འདྲས་རྐྱང་རྐྱང་རེད། ག་པར་ཁྱེར་འགྲོ་གི་ཡིན་པས། མཐའ་མ་མཐའ་ཤུལ་ལ་སྒལ་པ་ལ་ཁྱེར་འགྲོ་ཡ་འདུག་ཨེ། ང་ཚོ་མིག་མཐོང་ས་ལ་ཁ་སང་ལྷོ་ཁ་རང་བཙན། དུག་ལོག་གོན་པ་དེ་གང་ག་ད་ག་རང་ལ་མེ་གིས་ཏག་ཏག་བཟོས་སོང་། ཁྱེར་འགྲོ་ཡ་འདུག་ཨེ་མི་འདུག་ཨ། ཧ་གོ་དགོས་རེད་བ། དེ་ཚོ་གང་ག་ཁྱེར་འགྲོ་ཡ་ཡོད་མ་རེད། མཐའ་མ་མཐའ་གཞུག་ལ་བཞག་ནས་འགྲོ་ཡ་རེད། ང་ཚོ་གི་གཅིག་ལ་བསམ་བློ་ཅིག་བསམ་བློ་ཡག་པོ་འདྲ་བོ་ཅིག་ནས་བསམ་བློ་ཡག་པོ་ཅིག་བཞག་ནས་འགྲོ་ཡ་རེད། བྱེད་བྱ་ཅིག་ནས་བྱེད་བྱ། བྱ་བ་ཡག་པོ་ཅིག་མི་ལ་ཕར་སྤེལ་ཡ་རེད། ཨ་ནི་ཁོ་རང་ཚོ་གི་བརྒྱུད་ནས་ཕར་ཕར་བཤིག་ནས་ཨ་ནི་མི་རབས་དང་མི་རབས་མི་རབས་དང་མི་རབས་འདུག་ཡོང་གི་རེད་བ། ང་ཚོ་གི་མི་རབས་ཡོད་ན་ད་ཨ་ནི་བོད་ཀྱི་རྩ་དོན་འདི་ང་ཚོ་སྒྲུབ་ཡ་ཡོད་རེད་བ། བོད་ཀྱི་རྩ་དོན་འདི་ད་རིང་འགྲུབ་ཀྱི་རེད། སང་ཉིན་འགྲུབ་ཀྱི་རེད། གནངས་ཉིན་མ་འགྲུབ་ཀྱི་རེད། ལོ་10་གི་རྗེས་ལ་འགྲུབ་ཀྱི་རེད། ལོ་100་གི་རྗེས་ལ་འགྲུབ་ཀྱི་རེད། You never know. ཡིན་ནའི་འདི་སྒྲུབ་ཡ་ལ་ང་ཚོ་གི་མི་ཁོ་རང་ལྷག་མེད་ན། ག་འདྲས་བོད་ཀྱི་རྩ་དོན་འགྲུབ་ཀྱི་རེད་ལབ་ཡ་འདི་སྐད་ཆ་ཆགས་ཀྱི་འདུག་བ། དང་པོ་ད་རིང་སང་ཉིན་གནངས་ཉིན་ལོ་10་ནང་ལོགས་ལ་འགྲུབ་ཀྱི་ཡོད་ན་ད་ཡག་ཤོས་འདི་རེད། ང་ཚོ་དགོས་ཡ་དེ་གང་མགྱོགས་མགྱོགས་འགྲུབ་ན་ལབ་ཡ་འདི་རེད་བ། ཡག་ཤོས་འདི་རེད། ཡིན་ནའི་what if ལོ་10 15 20 ད་དུང་ལོ་100་འགོར་སོང་ན་ང་ཚོ་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད་བ། ང་རང་ཚོ་གི་སྤུ་གུ་དེ་ཚོ་བསྡད་ཀྱི་རེད་བ། དེ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་མི་འཕེལ། མལ་ཊི་པ་ལའི་བྱེད། བྱམས་པོ་བྱེད། ཡིད་ཆེས་བྱེད། སྙིང་རྗེ་བྱེད། བཟོད་པ་སྒོམ་ལབ་ཡ་དེ་ཚོ་ལབ་ཡ་གི་ཚབ་ལ་ཧམ་པ་མ་བིན་དཀྲོག་གཏམ་རྐྱང་སྤེལ་བསྡད་པ་ཡིན་ན་ཕན་ཐོགས་ཀྱི་རེད་པས། ཡོད་བཞག་རྒྱུ་གི་མིག་གི་མདུན་ལ་མཐོང་བཞག་རྒྱུ་གི་མི་དེ་ཚོ་ལ་འཕྲོ་བརླག་བཏང་། འབར་རྙོག་བཏང་། ཆུང་ཆུང་བཟོས། མཐོང་ཆུང་བྱས། སོ་སོ་སེམས་ཁམས་འཕྲོད་བསྟེན་འཁྲུག་ཕར་ཕྱོགས་ལ་སྡུག་རུས་ངན་ཚད་བྱས་བྱས་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་རེད་པས། གཞན་པ་ཕར་བཞག་དང་གཏོར་མ་ཁོ་རང་འདྲ་བོ་བྱས་ན་ཁོ་རང་མི་ཚེ་ཕྱེད་ཀ་རྫོགས་ཚར་རེད། མི་ཚེ་ཕྱེད་ཀ་ནང་ལ་ག་འདྲས་ཆགས་འགྲོ་ཡོད་ཧ་གོ་རྒྱུ་གཞི་ནས་རེད། དེ་ད་ལྟ་ཡོད་བཞག་རྒྱུ་གི་བུ་མོ་ཆུང་ཆུང་དེ། དེ་གི་མི་ཚེ་དེ་ཁོ་ཏག་ཏག་བཟོ་གི་ཡོད་རེད་ད། འཕྲོ་བརླག་བཏང་ནས་ཧ་གོ་སོང་ཨ། ཕ་མ་གི་རྣམ་སྨིན་དེ་སྤུ་གུ་ལ་ཐེབས་ཀྱི་ལབ་ཀྱི་འདུག་ཨ། ཕ་མ་ཡག་པོ་མ་བྱས་ན། ཕ་མ་ཡག་པོ་བྱས་ན་ཕ་མ་བཟང་པོ་དེ་གི་དངོས་གནས་སྨོན་ལམ་རྒྱབ་རྒྱབ་གཉིས་ཀྱི་བཟང་སྤྱོད་བྱེད་བྱེད་གཉིས་ཀྱི་དེ་གི་བྱིན་རླབས་འདྲ་བོ་བྱས་ནས་སྤུ་གུ་ལ་བཟོ་གི་རེད་ལབ་ཀྱི་འདུག་ཨ། ཕ་མ་དེ་སྡུག་པོ་ཡོད་པ་ཡིན་ན་ཕ་མ་དེ་གི་ཁོ་རང་ལ་ཉོབ་ཆ་ཟས་དེ་མ་ཟད་ཁོ་རང་གི་བག་ཆགས་དེ་སྤུ་གུ་སྒང་ལ་བཞག་འགྲོ་གི་རེད་ལབ་ཀྱི་འདུག་ཨ། ཨོ་དེ་འདྲ་ཆགས་མ་སྲིད་ཡོད་མ་རེད་ད། དེ་བྱས་ནས་བསམ་བློ་ཡག་པོ་བཏང་། ཨ་ནི་ངས་བོད་མི་མང་འདི་ཚོ་ལ་ད་ག་རང་ཡིན། ཁྱོད་རང་ཚོ་ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ལ་ནི་དབུ་མའི་ལམ་ལ་ཁ་བྱེད་ཁ་བྱེད། ཧ་ལ་མ་སོང་ན་དབུ་མའི་ལམ་གྱི་སྐད་རྡ་སའི་ལ་གེ་གི་ཟེར་ཏེ། ལབ་ཀྱི་འདུག་ནེ་པ་ལི་གི་རྡ་སའི་ལ་གེ་གི་ཟེར་ཏེ་ལ་ནི། གཅིག་ག་ལབ་རེད། ཝོལ་ཀབ་སླེབས་པ་ནང་བཞིན། ཝོལ་ཀབ་གི་ཕི་ཝར་ཅིག་སླེབས་ཀྱི་འདུག་དེ་ནང་བཞིན་དབུ་མའི་ལམ་དབུ་མའི་ལམ་ལ་ཁ་བྱེད། ཨ་ནི་ཐོབ་རྒྱོག་གོ་རྒྱོག་ལ་ཨ་ནི་ཡང་ཅིག་ཆགས་སོང་། ཨ་ནི་ཡང་མི་མང་པོ་ཅིག་འགྲོ་གི་འདུག་མི་གི་གྲངས་ཀ་ཨང་ཀི་མང་པོ་འདུག་རང་བཙན་ལབ་ཀྱི་འདུག་ལབ་ན་ཨ་ནི་དེ་རང་ལ་སོ་སོ་ཡང་འགྲོ་ནས་རང་བཙན་རང་བཙན་ལབ་ཡ་ཅོ། ཁྱེད་རང་ཚོ་ལམ་ཁ་བརླག་རྒྱུ་རང་ཆགས་སོང་། ངས་ལབ་ཡ་ད་རང་ལབ་དགོས་རེད། ཁྱེད་རང་ཚོ་ཕ་གིར་འགྲོ་བ་ཡིན་ནས་ཁྱེད་རང་ཚོ་གི་ལབ་དགོས་ར། ཨོ། ང་ཚོ་དབུ་མའི་ལམ་གྱི་ཤར་བསྐྱོད་བྱེད་མཁན་རེད། ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་དབུ་མའི་ལམ་སྒང་ལ་རང་བསྡད་དགོས་ཀྱི་ཡོད། རང་བཙན་འདི་མ་ལབ་རོགས་བྱེད་མ་གཏོགས་ང་ཚོ་དོན་དག་མེད་ས་ལ་རྒྱ་མི་གི་ལག་ཆ་ཆགས་འགྲོ་གི་འདུག་ལ་རྒྱ་ངའི་གྲོང་ངས་ད་མེ་སྐུ་ལུས་མེ་མཆོད་བཏང་ནས་ཕེབས་མཁན་ཁོ་རང་རང་བཙན་མིང་ཁོ་རང་རང་བཙན་ལབ་དུས་སྒང་ལ་རང་བཙན་ག་ཚོད་བཀའ་ཁྲར་མེད་འགྲོ་རེད་བ། ཡིན་ནའི་ཁོ་གི་རང་བཙན་ལབ་སོང་ལབ་པ་ཙམ་ལ་ང་ཚོ་ཡང་རང་བཙན་ལབ་པ་ཡིན་ན་འདི་ད་ཏག་ཏག་བསྡད་ཀྱི་མ་རེད་བ། རེད། ང་ཚོ་འགྲོ་ཚར་མཁན་ལ་ང་ཚོ་གི་ཤ་ཚ་བྱེད་ཐུབ་ཀྱི་རེད། སྙིང་རྗེ་བྱེད་ཐུབ་ཀྱི་རེད། ཕྱག་མཆོད་འབུལ་བྱེད་ཐུབ་ཀྱི་རེད་མ་གཏོགས་དེ་གི་སྐད་ཆ་ལ་ང་ཚོ་ཉན་ནས་བསྡད་ཀྱི་མ་རེད། བསྡད་པ་ཡིན་ན་ང་ཚོ་བསྡད་མཁན་མི་དེ་ཚོ་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ད་ལྟ་བར་དུ་དབུ་མའི་ལམ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དབུ་མའི་ག་རེ་བྱས་ནས་ལབ་ན་རང་བཙན་རྩོད་པའི་རང་བཙན་རྩོད་སྟངས་རེ་རེ་གཉིས་གཉིས་ལ་ང་ཚོ་དེ་ལ་རྙོག་དྲ་བཤད་ཀྱི་པྲོ་ཊེསི་བྱེད་སྟངས་རེ་རེ་གཉིས་གཉིས་ལ་བོད་ནང་ལོགས་ལ་རང་དབང་བརླག་གི་འདུག་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ་མི་བརླག་འགྲོ་གི་འདུག་ལབ་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་གང་ཐུབ་ཐུབ་བྱས་ནས་དབུ་མའི་ལམ་ལབ་ཀྱི་ཡོད་རེད། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ད་རིང་ཡང་ཁྱེད་རང་ཚོ་མི་གྲོངས་མཁན་དེ་གྲོངས་ས་རེད། ཁོ་གིས་ད་རང་བཙན་ལབ་རེད། ཁོ་ད་མིང་ཁོ་རང་རང་བཙན་རེད་ལབ་ནས་ང་ཚོ་རང་བཙན་རྩོད་ནས་ལམ་ཁ་ལ་ཐོན་གྱི་ཡོད་ལབ་པ་ཡིན་ན། ཁོང་ཚོ་ཁ་ཤས་ཀྱིས་རང་བཙན་རྩོད་མཁན་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་འགྲོ་གི་ཡོད་རེད། ཁོང་ཚོ་མཉམ་དུ་ང་ཚོ་ཡང་རང་བཙན་ལ་འགྲོ་བ་ཡིན་ན་ཨ་ནི་ལམ་ཁ་བརླག་རྒྱུ་ཁྱེད་རང་ཚོ་རེད་འདུག་མི་འདུག་ཨ་ནི་ལབ་ཡ་ལ་ཆུ་སྐྱེས་ཀྱིས་ཚང་མ་ལ་བཀའ་བཀྱོན་བཏང་གི་འདུག་ལབ་ཀྱི་རེད། བཀའ་བཀྱོན་བཏང་ཡ་ལས་ཀ་ཁྱེད་རང་ཚོ་ཁོ་རང་བྱེད་ཀྱི་འདུག་ངས་ནི་མི་བཀའ་བཀྱོན་བཏང་མེད་ད། ཤ་ཚ་རང་ང་ནི་བཤད་པ་ཡིན། སོ་སོ་པ་ནི་བསམ་བློ་བཏང་ན། དེ་མི་གང་ག་ལ་ཕ་གཡོག་བཞག་ཡ་ཡོད་མ་རེད་ད། དབུ་མའི་ལམ་ལབ་ན་སྐྱབས་མགོན་རིན་པོ་ཆེ་མ་རེད་ད། ཨ་ཁུ་ས། སྐྱབས་མགོན་རིན་པོ་ཆེ་གིས་དབུ་བཙུགས་གནང་བ་རེད། ལམ་སྟོན་གནང་བ་རེད། ག་འདྲས་འདུག་ལབ་ནི་ང་ཚོ་ཚང་མ་གིས་ཡེས་དབུ་མའི་ལམ་ལབ་ནི་ང་ཚོ་ཚང་མ་གིས་ལག་པ་བརྐྱངས་རོགས་ཨ། ད་ད་རིང་ཡིན་ལ་ལ་མེད་ལ་ལ་ཡིན་ལ་ལ་མེད་ལ་ལ་བྱས་ན་དེ་དོ་གལ་དམ་ཉམས་གཅིག་པོ་ལབ་ནི་འགྲིག་མི་འདུག་ཨ། ཁྱོད་རང་ཚོ་ང་ཚོའི་ཚང་མའི་དམ་ཉམས་རེད་འདུག་ཨ། དམ་ཚིག་འཁྲུག་གི་འདུག་ཨ། བླ་མ་གི་བཀའ་ཆོས་ལ་ལ་ཡ་ལ་མེད། བླ་མ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་ཡིན་ལབ་ཡོད་རེད་དེ། བླ་མ་བཀའ་གསུང་ཞལ་གསུང་ལ་ག་པར་འགྲོ་ཡོད། ག་རེ་མདུན་ལ་སླེབས་སོང་ན་མདུན་ལ་ག་རེ་འདུག་མ་གཏོགས་མཐོང་གི་མི་འདུག་ཨ། ཐག་རིང་པོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཤེས་ཀྱི་མི་འདུག་ཨ། དེ་འདྲའི་བྱས་ཡིན་ཙང་འགྲིག་གི་ཡོད་མ་རེད་ལབ་གོ། ཧ་གོ་སོང་ཨ། ཨ་ནི་ཅིག་གོ་སྐབས་ཅིག་རག་གི་འདུག་ཨ་ནི་དེ་ནས་མ་རྒྱ་མི་མཉམ་དུ་ལག་པ་སྤྲད་ཡ་ཡིན་ན་རེད། རྒྱ་མི་ཕ་བོད་ལ་འགྲོ་ནས་མགོ་བཏགས་ཞུ་ཡ་ཡིན་ན་རེད། ཨ་ནི་འགྲོ་གི་འདུག་བ། བཱས་དང་བཱས་ཞོར་ཞོར་ཞོར་ལ་འགྲོ་གི་འདུག་བ། ཁྱེད་རང་ཚོ་དེ་འགྲོ་མཁན་ཁྱེད་རང་ཚོ་རང་རེད་བ། ཨ་ནི་ད་ལྟ་ཚུར་ཡོང་ནས་ང་ཚོ་མེད་བོད་ལ་ལས་ན་བསྡད་ན་ཅི་ཡང་མེད་རྒྱུ་དེ་ཚོ་ལ་ཨ་ནི་རྒྱ་མི་གི་སོ་པ་འགྲོ་གི་མི་འདུག་ངོ་ཚ་གི་མི་འདུག་ལབ་ཅོ། ལབ་ཐུབ་ས་ལབ་དགོས་ས་ཅིག་དང་ལབ་དགོས་ངེས་དེ་ལ་སུ་གང་ཅིག་གིས་ལབ་གི་མ་རེད། མོ་གོ་དོན་དག་མེད་ས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་ཁ་སྐྱག་ངེས་ཡོང་ངེས་དེ་ཚོ་ལ་ཨ་ནི་ཁྱོད་རྒྱ་མི་སོ་པ་ལབ་ནས་ངེས་ཚ་ཡ་ཅོ། འདི་ལ་རྒྱབ་ཏུ་དཔུང་རུ་ཡོང་ངེས་དེ་ཚོས་ཁམས་པ་རེད་བ། ངས་ཁ་སང་ལ་སོགས་ལྷོ་ཁ་གི་གར་ས་ཕུང་པོ་མེ་རྒྱག་ཡ་གི་སྔས་ལ་གར་ས་ཁ་ལོག་ད། ད་ཕུང་པོ་ཁྲིད་ཡ་གི་སྔས་དེ་ལ་ངས་ལ་སོགས་ཁྱོད་ཚོ་ཕ་གི་ཇི་ནི་ཝ་དེ་བ་ལ་མི་འགའ་ཤས་ཀྱིས་ལྷོ་ཁ་གྲོང་སྐྱོར་གྱི་མིང་སྒང་ལ་ཨ་ནི་བོད་ལྗོངས་ལོག་པ་བཏང་ནས་སོ་སོ་གི་པར་བརྒྱབ་ནས་པར་བཀྲམ་གྱི་འདུག་ད་དེ་མི་དེ་གི་པར་དེ་ང་ལ་ཡོད། དེ་མི་དེ་སྔོན་མ་2022་ནས་ང་ལ་པར་ཡོད། དེ་ཚོ་དྲན་དེ་རྐང་བཙུགས་ནས་རྒྱ་མི་ལ་དགོས་ཡ་འདུག་བྱེད་ཀྱི་འདུག་ད་ལ་ངས་ལབ་ཀྱི་ལབ་ཀྱི་ལ། དང་པོ་ད་རིང་དེ་བདེ་ཆེན་ཤཱཀ་གིས་ག་རེ་ལབ་ཀྱི་འདུག་ཨ་ནི་དེ་ནས་སྐལ་བཟང་ཤཱཀ་གིས་ག་རེ་ལབ་ཀྱི་འདུག་དེ་སྒང་ལ་ཨ་ཅག་བདེ་སྐྱིད་ཀྱིས་ལན་འདེབས་ག་རེ་རྒྱག་གི་འདུག་ད་དེ་སྒང་ལ་ཡང་བསྐྱར་རི་ཡག་ཤན་ཡིན་ལབ་ནས་བུ་ཡི་ཡ་རབས་ཀྱིས་ག་རེ་ལབ་ཀྱི་འདུག་དེ་ཚོ་གང་ག་ལྟ་ད། ང་ལབ་ཡ་ངེད་ཀྱི་ལབ་ཡ་དེ་ངས་ནོར་འདུག་བས། ནོར་མི་འདུག་བ། ངས་སྤྱི་ཚོགས་འདི་ལ་ཤ་ཚ་བྱེད་དངོས་གནས་ག་རེ་བྱེད་ཐུབ་ཀྱི་འདུག་ང་ཚང་མ་བྱེད་ཐུབ་ཀྱི་མ་རེད། ངས་ག་རེ་བྱེད་ཐུབ་ཀྱི་འདུག་འདི་བྱེད་ཀྱི་ཡོད་རེད། ད་འདོད་ཡིན་ནའི་ཁྱོད་ཚོ་གིས་ཁྱོད་སྐད་འབོད་རྒྱག་སར་སླེབས་ཡིན་པས། ཁྱོད་དེར་སླེབས་ཡིན་པས། ཁྱོད་ཕར་འགྲོ་ཡིན་པས། ཁྱོད་འདི་བྱེད་ཡིན་པས། ཁྱོད་ག་རེ་བྱེད་ཤག་ཡོད་ལོ། ངས་བྱེད་རྒྱུ་འདི་ཁྱོད་རང་ཚོ་ག་བ་བྱེད་ཐུབ་ཀྱི་ཡོད། ང་སླེབས་ས་ལ་ཁྱོད་ཚོ་ག་བ་སླེབས་ཡོད། ཁྱེད་ཚོ་ཆུ་ཚོད་1་ཙམ་2་ཙམ་3་ཙམ་ཁྱེད་ཚོ་སླེབས་ས་ལ་སླེབས་ཡོད་འགྲོ། ང་ཆུ་ཚོད་24་ཨ་ཝེ་ལེ་བལ་ཡོད་ལབ་ནས་ལབ་ཀྱི་འདུག་བ། བོད་རྩ་དོན་སྒང་སླེབས་ཡོང་དུས་སྒང་ལ། སུ་ལ་དྲི་བ་འདུག་ལན་རྒྱག་དགོས་ས་ཡིན་ན་ལན་རྒྱག་དགོས། ལས་ཀ་ཡིན་ན་ལས་ཀ་ལས་དགོས། 24/7་ཨ་ཝེ་ལེ་བལ་ཆགས་ནས་ང་རང་ལས་ཀ་ལས་དགོས་ཡ་དེ་ངས་ཏག་ཏག་ལས་བསྡད་ཡོད་ད་ལྟ་བར་དུ། ཧ་གོ་སོང་ཨ། ད་འདོད་ཡིན་ནའི་ཁ་ཤས་ཀྱིས་དེ་འདྲའི་བྱས་ནས་ང་ལ་བརྙས་བཙལ་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་བ། སྙིང་རྗེ་གི་ཡུལ་རེད་ཁྱེད་རང་ཚོ། ང་ཁྱེད་ཚོ་ལ་ག་ལབ་དགོས་རེད། ཁྱེད་ཚོ་ལ་ཡ་བྱེད་དགོས་ཡ་ད་རྩ་བ་ཉིད་ནས་མེད། ཡིན་ན་ཡང་། ངས་ཀྱི་གལ་སྲིད་ཁྱེད་རང་ཚོ་གི་སྐད་ཆ་ལ་ལན་རྒྱག་གི་འདུག་ཁྱེད་རང་ཚོ་གི་ཨེག་ཤན་ལ་ངས་ལན་རྒྱག་གི་འདུག་ལབ་ན། ལན་འདི་ངས་ག་རེ་བྱས་ནས་རྒྱག་གི་ཡོད་ལབ་ན། ང་ལ་བྱས་པ་རེད་དེ། མ་འོངས་པ་ལ་གཞན་པ་ལ་མ་བྱེད་ན་ལབ་ནས། ལས་ཀ་ལས་བསྡད་མཁན་ཚོ་ལ་ཁྱེད་རང་ཚོ་གི་མཛུབ་གུ་མ་བཙུགས་ན། བྱས་བསྡད་མཁན་དེ་ཚོ་ལ་ཁྱེད་རང་ཚོ་གི་མཛུབ་གུ་མ་བཙུགས་ན། བཤད་བསྡད་མཁན་དེ་ཚོ་ལ་མཛུབ་གུ་མ་བཙུགས་ན། ད་བཤད་བསྡད་མཁན་དེ་གི་ཡག་པོ་བཤད་ཀྱི་མི་འདུག་མེད་པ་ཅིག་བཤད་ཀྱི་འདུག་ལབ་ན། ཁྲིམས་ཐོག་ཟེར་མཁན་ཅིག་ཡོད་རེད། ཁྲིམས་ཐོག་ལ་གཏུགས་ན་ལབ་ནས། ངས་ལབ་སོང་བ། ཁྱོད་ཚོ་ལ་པ་ལོ་གོ་དགོས་མ་རེད། ཡིན་གཅིག་མིན་གཅིག་ད་པེ་ཤ་ནི་ཡོད་བ་ཞེ་པོ་ཅིག་ངོམ་གྱི་འདུག་རོ་ཨ། དེ་ཚང་མ་ཡིན་ཚར་བ་བྱས་ལ་ད་ཁྲིམས་ཐོག་ལ་གཏུགས་ཤག་ན་ཚར་རེད། ལས་ཀ་ལས་སླ་ཤོས་དེ་ག་རང་རེད་ཨ། འདི་སྒང་ལ་སོ་སོ་ལ་དྲང་པོ་ཡོད་དུས་སྒང་ལ་ཨ་ནི་ཁྲིམས་ཐོག་ལ་གཏུགས་ཡ་གི་བློ་ཁོག་ཡ་རྙེད་ཀྱི་རེད་བ། ཨ་ནི་དྲང་པོ་མེད་ན་ཨ་ནི་ཁྱོད་དེ་འདྲས་བཤད་ནི་ཕ་འདྲས་བཤད་ནི་ལབ་ནི་ཆོ་ག་ཡ་རེད། འདི་གང་གདོང་པ་ནག་ཁུང་ནང་ལ་གདོང་པ་སྦས་ནས་ཡོང་མཁན་དེ་ཚོ་ད་དེ་བས་ཀྱང་ཆོ་ཡོད་མ་རེད། ཨ་ནི་དངོས་གནས་རྒྱ་མིས་གདོང་པ་སྦས་ནས་ཡོང་གི་འདུག་ལབ་ན། ཨ་ནི་དེ་ཡོང་ས་གི་ས་ཆ་དེ་ཁྱོད་རང་ཚོ་གི་བཟོས་ནས་སྤྲད་ཀྱི་ཡོད་རེད། ག་ལབ་ན་ཁྱོད་རང་ཚོ་གི་བྱེད་ཀྱི་ཡོད་རེད། ཁོ་ཚོ་གི་བྱེད་ཡ་དེ་ལ་རྒྱ་མི་གིས་མ་བྱེད་ན། རྒྱ་མི་གིས་བྱེད་ན་མ་འགྲིག་པ་མི་འདུག་ཨ་བསམ་ནས་ཁོ་ཚོ་གིས་བྱེད་ཡོང་གི་ཡོད་རེད། དེ་ལམ་ཁ་དེ་ང་རང་ཚོ་གི་སྤྲད་ཀྱི་ཡོད་རེད། སྐད་ཆ་དེ་འདྲས་རེད། ཧ་གོ་སོང་ཨ། སོ་ངས་སྐད་ཆ་གང་ག་ད་རིང་ཀ་བར་བྱེད་ཡིན་བསམ་སོང་། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་ཡིན་པ་ཡིན་ན་རེད། ཆབ་སྲིད་ཀྱི་སྒང་ནས་བཤད་ཀྱི་ཡོད་ན་རེད། ཙ་ཏ་པ་ཏ་བཤད་ཀྱི་ཡོད་ན་རེད། ད་ལྟ་བར་དུ་ང་ལ་སྣ་ནག་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་རེད། རེད་བ། ཁྱེད་རང་ཚོ་སྒང་ལ་ཡང་བཤད་པ་ཡིན། དེ་ནས་ང་རང་ཚོ་གི་ཆབ་སྲིད་སྒང་ལ་ཡང་བཤད་པ་ཡིན། ང་རང་ཚོ་གི་འོས་བསྡུ་གི་སྒང་ལ་ཡང་འོས་བསྡུ་དེ་ཏག་ཏག་འགྲོ་ཡོད་མ་རེད། ང་ཚོ་གི་འོས་བསྡུ་གི་སྐབས་ལ་ག་འདྲས་བྱུང་སོང་མཐོང་སོང་ཨ། ང་རང་ཚོ་ད་ལྟ་དང་པོ་ད་རིང་ཕུཊ་བོལ་གི་གནས་ཚུལ་དེ་འདྲ་བོ་ཆགས་བསྡད་ཡོད་རེད་ཨ། ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ག་ས་འོས་བསྡུ་གི་སྐབས་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་དང་པོ་ནས་ཕྱོགས་གཉིས་ལ་རིལ་བསྡད་ཡོད་རེད། དར་ནག་དང་གཞི་རིམ་མི་མང་ལ་ནི་ཚུར་ཕྱོགས་ལ་རིལ་བསྡད་ཡོད་རེད། ཆུ་བཞི་སྒང་དྲུག་TYC་དང་དེ་ག་རེ་ས་དོལ་རྒྱལ་དང་ག་རེ་ངན་པ་སླར་གསོ་དང་གང་ག་ཕྱོགས་གཅིག་ལ་རིལ་བསྡད་ཡོད་རེད། འདིའི་ནང་ལོགས་ནས་དང་ཤོས་ཁོ་རང་ང་ཨའུ་ཊི་བཏང་རྩིས་རེད། ག་རེ་བྱས་ལབ་ན་ང་འདི་དེ་ལ་ཡང་མ་རེད། དེ་ལ་ཡང་མ་རེད། འདི་བྱས་ནས་ང་ཨའུ་ཊི་བཏང་རྩིས་རེད། ང་ལ་རྒྱབ་དང་དཔུང་ཡང་ཡོད་མ་རེད་ལབ་ནས་ང་ཨའུ་ཊི་བཏང་རྩིས་རེད། ང་འདི་སླེབས་པ་ཡིན་ན་འདི་སྤྱི་ཚོགས་ནང་དངོས་གནས་ཀྱི་སྒང་ལ་བསྡད་ནས་ལས་ཀ་ལས་མཁན་བྱེད་བ་དེ་ཚོ་ལ་ད་ང་དགོས་ཀྱི་ཁོ་རང་ཡོད་མ་རེད། ག་ལབ་ན་ང་སྦ་ཀི་རྒྱག་ནས་འགྲོ་མཁན་དྲང་གི་མ་རེད་བ། ང་རྩ་དོན་བཙོང་ནས་འགྲོ་མཁན་དྲང་གི་མ་རེད་བ། ང་དགོས་ཀྱི་ཡོད་མ་རེད་ཁོང་ཚོ་ལ། ད་ང་དགོས་མཁན་དེ་ཚོ་མི་ཉུང་ཉུང་རེད། རེད་བ། ད་དེ་སྤྱི་ཚོགས་ནང་གོ་བརྡ་གོ་དགོས་ཀྱི་ཡོད་རེད་དེ། སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་མི་དེ་དགའ་ཤག་གཉིས་ལ་བརྒྱབ་ནས་མགོ་སྐོར་ཡ་ད་ཅིག་བཏང་ནས་ཁོ་རང་ཚོ་ཁོ་རང་ཚོ་གི་ཅིག་བྱས་ནས་ད་དེ། ངན་པ་ལ་སོགས་དང་ཆུ་བཞི་སྒང་དྲུག་དང་དོ་གལ་དེ་ཚོ་ཁོ་རང་ཚོ་གི་སོ་སོ་གི་ལྕགས་སྤྲེལ་ལག་དེ་ཡན་ཆད་ཡར་སྡོད་ཀྱི་ཡོད་མ་རེད། ད་ག་ཚོད་མི་གི་ཨང་ཀི་སྤུངས་ནས་ཁ་མ་བརྒྱབ་ནས་ཡོད་པ་དེ་ཏོག་ཙམ་མི་མང་དངོས་གནས་ལྕགས་སྤྲེལ་ལག་དེ་བསྡུས་དེ་ངས་མི་མང་དེ་ཚོ་ལ་མགོ་སྐོར་བཏང་ནས་དེ་ཚོ་གི་འོས་དེ་ཚོ་ཕར་འཕྲོག་ཡག་ཐབས་ཤེས་ཅིག་ཁོ་རང་ཚོ་གི་མི་གི་ཨང་ཀི་སྤུངས་ནས་ཁ་མ་བརྒྱབ་ནས་ཨང་ཀི་སྤུངས་རང་མ་གཏོགས་དངོས་ཡོད་གནས་ཚུལ་ལ་འོས་བླུགས་ནས་ཨང་ཀི་སྤུངས་ཐུབ་སེ་ཐུབ་མ་སོང་བ། ཁོ་ཚོ་ཕམ་སོང་བ། ད་ཕམ་པ་ནང་ལོགས་ལ་ད་དེ་ལ་ཚུར་ཕྱོགས་ལ་གཞི་རིམ་མི་མང་དང་དག་སྣང་ཚོགས་པ་གི་དགའ་མོས་བྱེད་ས་གི་སྤྱི་འཐུས་དེ་ཚོ་ནང་ལོགས་ལ་མཐའ་མ་མཐའ་ཤུལ་ལ་ཕའི་ནལ་ལིསི་ནང་ལོགས་ལ་གང་ག་ལངས་བསྡད་ཀྱོག་ནང་ལོགས་ལ་ལངས་བསྡད་ཀྱོག་གསུམ་དེ་དེ་ནས་རང་སླེབས་རེད། ཨ་ནི་ཅོ་ཡིས་དཀའ་ལས་ཁག་པོ་ད་ག་རང་ལ་ཆགས་ཚར་རེད། ཁོ་ཚོ་ལ་དེ་ལ་ཡང་མོས་མཐུན་ཡོད་མ་རེད། ཁོ་རང་ཚོ་ནང་སྒོ་ནང་སྒོ་ལ་འོས་འདི་ལ་བླུག་དགོས་ལབ་ནའི་མ་འགྲིག་ཕ་གི་ལ་བླུག་དགོས་ལབ་ནའི་མ་འགྲིག་ཧ་གོ་སོང་། ད་རིང་གི་གནས་སྟངས་ཕུཊ་བོལ་གྱི་གནས་སྟངས་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འདི་གང་ག་གང་ལ་ད་དུང་ཧམ་པ་གང་ལ་ཡང་སྤྲད་ཀྱི་འོས་སྤྲད་ཀྱི་སྤྲད་ཀྱི་ལ་ཧམ་པ་བཤད་ནས་འགྲོ་མཁན་ཅིག་ཡོད། དེ་འདྲ་བྱས་ཡོང་དུས་གང་ལ་དེ་ང་ཚོ་སྤྱི་ཚོགས་ལ་དངོས་ཡོད་གནས་ཚུལ་ལ་དྲང་པོ་བྱུང་བ་རེད་པས་ལབ་ན་བྱུང་ཡོད་མ་རེད། དམངས་གཙོ་ཡང་དག་པ་བྱུང་ཡོད་རེད་པས་ལབ་ན་བྱུང་ཡོད་མ་རེད། རྐང་བཙུགས་ནས་ཧམ་པ་བཤད་ཐུབ་མཁན་གྱིས་ཧམ་པ་བཤད་རྐྱང་བྱས། འཕྲོག་ཐུབ་མཁན་གྱིས་འཕྲོག་རྐྱང་བྱས། འབུ་རྒྱག་སྤུང་མཁན་གྱིས་འབུ་རྒྱག་སྤུ་རྐྱང་བྱས། དེ་འདྲའི་བར་ལ། ང་དང་ང་འདྲ་བོ་དང་ང་ལ་འོས་བླུག་མཁན་དང་ང་ཚོ་གི་ཕམ་ཁ་དེ་ཆགས་འགྲོ་གི། ཧ་གོ་སོང་། ག་ལབ་ན་ཁྱོད་རང་ཚོ་གི་དཀྲོག་གཏམ་གྱི་བྱས་ནས་ང་ཚོ་གི་དྲང་པོ་གི་གནས་ཚུལ་དེ་ཕམ་གྱི་ཡོད་རེད། རྟག་པར་རེ་ཞིག་གནས་སྟངས་ག་འདྲས་ཅིག་ཡིན་པ་ཡིན་ནའི་དྲང་པོ་ཡོད་རེད་ད། ང་ཚོ་གི་དྲང་པོ་ལ་མིག་ལྟ་སྐོར་ཐུབ་ཀྱི་ཡོད་མ་རེད། ཁྱོད་ཚོ་ག་རེ་ལབ་ཀྱི་རེད་ལམ་སང་། ཨོ་ཁོ་ཐོབ་མ་སོང་ཨ་ནི། ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་མཁན་མི་འདུག་ཨ་ལབ་རེད། རྒྱབ་སྐྱོར་བྱེད་མཁན་ག་རེ་བྱེད་མཁན་ཡོད་མ་རེད་ལབ་ན་ཁྱོད་རང་ཚོ་གི་དཀྲོག་གཏམ་གྱིས་ཁྲིད་འགྲོ་གི་ཡོད་རེད། དཀྲོག་གཏམ་གྱིས་གཡང་གི་ཡོད་རེད། དེ་བྱས་ནས་དྲང་པོ་དེ་དྲང་པོ་འདྲ་བོ་མཐོང་གི་ཡོད་མ་རེད། རྐང་བཙུགས་ནས་དཀྲོག་གཏམ་སྤེལ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁོ་རང་ག་རེ་བྱས་ནས་རེད་ལབ་ན། དྲང་པོ་དེ་ལ་དྲང་པོ་དྲང་བཞག་དེ་མ་ཐོབ་ན་བསམ་ནས་ཁོ་ཚོ་གི་དཀྲོག་གཏམ་སྤེལ་གི་ཡོད་རེད། ད་ག་རང་ཆབ་སྲིད་ནག་པོ་དེ་ཁྱོད་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་གཡང་ནས་འགྲོ་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དྲང་པོ་ཟེར་མཁན་དེ་མིག་གི་མདུན་ལ་ཡོད་ཀྱི་ཡོད་ཀྱི་ལ་མཐོང་གི་ཡོད་མ་རེད། ཐོབ་ཀྱི་ཐོབ་ཀྱི་ལ་ཐོབ་ཀྱི་ཡོད་མ་རེད། འོ་འདི་འདུག་སེ་བྱུང་གི་ཡོད་རེད། ཧ་གོ་སོང་ཨ། ཡིན་ནའི་ཆབ་སྲིད་ཟེར་མཁན་དེ། མོ་ཊ་གི་འཁོར་ལོ་དང་གཅིག་པ་རེད། ཁོ་དུས་དང་མཉམ་དུ་མཉམ་དུ་སྐོར་ར་རྒྱག་གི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 ་འགྲོ་གི་ཡོད་རེད། ཁྱོད་རང་ཊི་ཤར་ག་ཚོད་བར་དུ་བརྗེ་པོ་རྒྱག་གི་ལ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་བ། དེ་ལས་ཊི་ཤར་ད་ག་རང་གོན་བསྡད་པ་ཡིན་ན་དེ་སྐོར་ར་རྒྱག་གི་རྒྱག་གི་དྲང་པོ་སྐབས་ལ་དྲང་པོ་དེ་ཏག་ཏག་རྗེས་ཟིན་གྱི་རེད་བ། སླེབས་དགོས་ས་ལ་ཏག་ཏག་སླེབས་ཀྱི་རེད་བ། ཁྱོད་རང་ད་རིང་འདི་ཡིན་མདོག་མདོག་སང་ཉིན་ཕ་གི་ཡིན་མདོག་མདོག་ལངས་ཕྱོགས་བརྟན་པོ་ཅི་ཡང་མེད་ཀྱོག་སོ་སོ་ར་ལངས་བྱ་ལངས་བྱས་ནས་འགྲོ་བསྡད་པ་ཡིན་ན། སོ་སོ་གི་གོན་ཀྱོག་དུག་ལོག་དེ་ཊི་ཤར་དེ་དང་ཕ་གི་དུས་ཚོད་དེ་སྟབས་མཐུན་གྱི་མི་འདུག་ལབ་ནས་ཨ་ནི། སེམས་ཤུགས་ཆག་ནས་བསྡད་པ་ཡིན་ན་སྡུག་གྱོང་ལབ་ན་འོ་དེ་རེད་ལབ་འོ། དེ་བྱས་ནས་ལངས་ཕྱོགས་བརྟན་པོ་བསྡད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་དགོས་དེ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་བ། སྐད་ཆ་འོ་དེ་རེད་རེད། དེ་བྱས་ནས་ད་ངས་ད་རིང་ཚང་མ་ལབ་ཡིན་བསམ་སོང་། ཆབ་སྲིད་ཀྱི་སྒང་ནས་ལབ་ཡིན། ང་རང་ཚོ་དེ་ནིའུ་ཡོག་གི་གཡས་གཡོན་ནས་ལབ་ཡིན། ཨ་ནི་དེ་ནས་ཡུ་ཊུབ་པ་སོ་སོ་གཟབ་གཟབ་བྱེད་མ་གཏོགས་ཁྱོད་རང་ཚོ་གི་སེམས་པ་ལ་ཁྱོད་ཚོ་དེ་དཔེ་ཡག་དྲགས་འཇིག་རྟེན་འཇིག་དྲགས་ཆུ། ཁྱོད་རང་ཚོ་ཡག་རྟེན་ཡག་དྲགས་ཨ་ནི་ཕེན་ཕོ་ལོ་ཝར་སི་ཨ་ནི་མིང་སྐད་གྲགས་ཆེ་དྲགས་ནས་ཁྱོད་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད་རེད་བསམ་ན་མ་རེད་ད། ཁྱེད་རང་དང་ང་ཚོ་འདི་ཚོ་རེད་བ། ཁོ་ཚོ་ཁ་ཤས་ཀྱིས་ཀྲུང་ཀྲུང་ནས་རྒྱ་མི་ལ་རི་པོར་ཊི་བྱེད་ཀྱི་ཡོད་རེད། རྒྱ་མི་གི་སྒང་ནས་ཨིན་སི་ཊྲག་ཤན་སླེབས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་མི་གི་རྒྱུག་ཁྱི་ར་ལབ་སོང་བ། སྔོན་མ་དེ་སྤུ་གུ་དེ་གི་ལབ་སོང་བ། ཨིན་སི་ཊ་གྷ་རམ་ནས་ཊོབ་3་ཡུ་ཊུབ་པར་སི་རྒྱ་ཁྱི་རེད་ལབ་ཀྱི་འདུག་ལབ་ནས། ཁོ་གི་དངོས་གནས་ལབ་ཡིན་ན་འདྲ། རྩེད་མོ་ལབ་ཡིན་ན་འདྲ། ཁོ་གི་དཀྲོག་གཏམ་སྤེལ་ཡིན་པ་ཡིན་ན་འདྲ། ནས་ཁོས་གི་སྐད་ཆ་བཤད་བསྡད་ཀྱོག་གི་ཚིག་ཅིག་ཡོད་པ་དེ་རྫུན་མ་མ་རེད་ད། དེ་དངོས་གནས་རེད། ཧ་གོ་སོང་ཨ། ཁོ་གི་ག་རེ་བྱས་ནས་ཁོ་གི་ག་རེ་གི་ཐོག་ནས་བཤད་པ་ཡིན་ན་ང་མི་ཁོ་ལ་ངོ་ཤེས་ཀྱི་མེད། མི་ཁོ་གི་སྐད་ཆ་ལ་ང་འདི་བྱེད་དགོས་ཡ་མེད། དེ་ཡིན་ནའི་ཁོ་གི་བཤད་བསྡད་ཀྱོག་གི་ཚིག་ཅིག་ཡོད་རེད་བ། དེ་ད་ག་བ་ག་མ་རེད་ད། དེ་གནད་འགག་རེད། ད་ག་རང་པཱ་ལགས་འཇམ་དབྱངས་ཀྱིས་ལབ་ཀྱི་ཡོད་རེད། ལྷ་ས་ལ་ཐོན་དྲ་འབུ་གི་ཨོ་ཕིས་ཡོད་རེད། ཐོན་དྲ་འབུ་གི་ཨོ་ཕིས་ནས་ཨ་ནི་ཁོ་རང་ཚོ་གི་ཆེད་ལས་པ་འདྲ་མ་འདྲ། པྲོ་ཕེ་ཤན་འདྲ་མ་འདྲ་བཏང་ཡོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། འདུག་དང་མི་འདུག་མཐོང་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི་འོ་འདི་དང་མཉམ་དུ་ངས་ཁྱོད་རང་ཚོར་ག་རེ་ལབ་སྙིང་བྲོ་སོང་ལབ་ན། སྔོན་མ་2023ལ། ཨ་ནི་ཁོ་རང་ཚོ་དེ་ལྡི་ལི་མ་ཇ་ནུ་ཀ་ཊི་ལ་ནས་བི་ཛ་ཞུ་ནས་སླེབས་མཁན་ག་འདྲ་མང་པོ་འདུག་དེ་བི་ཛ་ནང་ལོགས་ལ་སླེབས་མཁན་ནང་ལ་མངའ་རིས་ཀྱི་མི་ཡིན་ལབ་ནས་དེ་ཀུན་དགའ་འཕྲིན་ལས་དང་ཁོ་རང་ཚོ་གི་བདག་པོ་ཉར་བྱས་སོང་ཨ། བཞུགས་ས་ལ་དེ་གང་ལ་དེ་བི་ཛ་དེ་Tibetan Commerce Chambers གི་through ནས་སླེབས་ཀྱི་ཡོད་རེད། མི་35སླེབས་པ་རེད། ཁ་ཤས་ཅིག་ང་ལ་དྲིས་ཡས་དྲིས་སོང་། ཨ་མི་ག་ཚོད་རེད། ཨ་སུས་ཀྱིས་སྤྲད་པ་རེད་ལབ་ནས་ལབ་སོང་། ཁ་ནས་ལབ་ནས་ཁྱོད་རང་ཚོ་ག་རེ་བྱེད་ཡས་ཡོད། གནས་སྐབས་རིང་ང་ལ་རྙོག་དྲ་སྤུངས་ཡ་རེད་མ་གཏོགས་དངོས་གནས་ལག་ལེན་བསྟར་གྱི་ཡིན་ན་བསྟར་ན། སྲིད་སྐྱོང་ད་ག་རང་རེད། སྲིད་སྐྱོང་སྤེན་པ་ཚེ་རིང་དྲིས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མི་35ལ་ག་འདྲས་ཀྱི་སྒང་ནས་ཁྱེད་རང་གིས་ཆོག་མཆན་སྤྲད་ཡིན་པས་བི་ཛ་ཞུ་ཡ་ལ། སྲིད་སྐྱོང་ལ་འོ་རེད། ང་རྩ་ལ་Chambers of Commerce རེད་ལབ་ནས་སླེབས་སོང་། ངས་སྤྲད་ཡིན་ལབ་འོ། དེ་འདྲས་ཡིན་པ་ཡིན་ན་ད་ངས་གས་བྱེད་དུས་སར་འདི་ལས་ཀ་འདི་དང་དཔེ་ལས་སླ་པོ་རེད་ལབ་ཡིན་པ། དེ་མི་ངོ་ཤེས་དགོས་ཀྱི་ཡོད་རེད། སུ་འགྲོ་གི་ཡོད་རེད། ག་རེ་བྱས་འགྲོ་གི་ཡོད་རེད། ག་པར་འགྲོ་གི་ཡོད་རེད། ཉི་མ་ག་ཚོད་བསྡད་ཡ་རེད། ག་དུས་ལོག་ཡོང་ཡ་རེད། གང་ག་ཧ་གོ་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲས་བྱས་ནས་རྐུབ་བཀྱག་སྒང་བསྡད་ཡིན་ལབ་ནས་ཆོག་མཆན་དང་དང་འདྲ་ཅན་སྤྲད་བཞག་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་རྟག་པར་རེ་ཞིག་དགག་པ་བརྒྱབ་བསྡད་མཁན་ཀུན་དགའ་འཕྲིན་ལས་དང་ཀུན་དགའ་འཕྲིན་ལས་ཀྱི་གེང་ཁོ་རང་ཚོ་གི་མི་རེད་བ། སྲིད་སྐྱོང་ལ་དགག་པ་རྒྱག་གི་ཡོད་རེད། ད་ག་རང་སྲིད་སྐྱོང་གིས་ཁོ་ཚོ་ལ་ཆོག་མཆན་སྤྲད་བཞག་པ་རེད། དེ་ག་རང་གི་མིང་ནས་ཡང་བི་ཛ་ཡ་འཁྱེར་ཡོང་གི་ཡོད་རེད། འགྲིག་མ་སོང་དེ་ད་ག་རང་བཤད་གི་ཡོད་རེད། ད་སུ་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་སོ་སོར་དྲི་བ་བསྐུལ་ད། སུ་འགྲིག་གི་ཡོད་མ་རེད། ཁ་གཅིག་ལ་མཛུབ་གུ་བཙུགས་ཡ་ལྷག་འདུག་གས། ལྷག་མི་འདུག་ཨ། ཚང་མ་གཅིག་པ་རེད། ཧ་གོ་སོང་ཨ། དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་accountability ལབ་ཡ་དེ་དགོས་ཀྱི་འདུག་ལབ་པའི་རྒྱུ་མཚན་འདི་རེད། ཧ་གོ་སོང་ཨ། མི་རྐུབ་བཀྱག་དོ་བདག་ག་རེ་རྐུབ་བཀྱག་སྒང་བསྡད་ཡོད་དེ་གི་འགན་དེ་བཞེས་དགོས་ཀྱི་འདུག་མ་གཏོགས་ཚེ་ཚེ་གི་ལས་ཀ་ཡིན་པ་ཡིན་ན་དེ་འདྲའི་ལས་ཀ་དེ་སྤུ་གུ་གིས་བྱེད་ཐུབ་ཀྱི་རེད་ལབ་ཀྱི་ཨ། སྨད་འཚོང་སྤྲད་གཅིག་པུ་ཡིན་པ་ཡིན་ན་ད། ཧ་གོ་སོང་ཨ། འོ་འདི་རེད། དེ་དུས་སྒང་ལ་ཁོ་རང་ཚོ་ཀུན་དགའ་འཕྲིན་ལས་ཁོང་ཚོ་གི་མི་དེ་སླེབས་ནས་བཞུགས་ས་ངེད་ཀྱི་སྐད་དེ་ག་མང་པོ་བརྒྱབ་ནས་དེ་སྐད་གང་ག་བརྒྱབ་ཚར་དུས་སྒང་ལ་ཁོ་རང་ཚོ་དེ་associate ག་བ་མཉམ་པོ་འདུག RFA དང་Voice of America དང་མཉམ་དུ་འདུག་ཨ། ཁོང་ཚོ་གང་ག་ཚོང་ལས་རེད་ད། ཁོང་ཚོ་གང་ག་གྲོགས་སྒྲིག་ཡོད་རེད། ཧ་གོ་སོང་ཨ། རྒྱ་མི་གི་པེ་ཤ་ལབ་ན་རེད། ད་visa fraud གི་པེ་ཤ་ལབ་ན་རེད། གང་ག་involve ཡོད་རེད་ད། ཧ་གོ་ཡ་ལ། ཁྱོད་ཚོ་སེམས་པ་ལ་ངས་དེ་ནས་མ་བཤད་བསྡད་ཀྱི་འདུག་ང་དེ་སྡུག་ག་ལ་བསམ་གྱི་ཡོད་རེད། The reason why ངེད་ཀྱི་image དེ་ང་ཚོ་སྤྱི་ཚོགས་ནང་ལ་མདོག་ཉེས་པོ་བཟོ་གི་འདུག་ཨ། བཟོ་དགོས་ཡ་གི་རྒྱུ་མཚན་ང་སྨྱོན་པ་རེད། ང་ཐང་པོ་ཡོད་མ་རེད་ལབ་ནས་ཁོ་ཚོ་བཟོ་གི་འདུག་ཨ། བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་ཁོ་ཚོ་ཧ་གོ་གི་ཡོད་རེད། ཆུ་གི་ལ་གདེང་ཚོད་ཐེབས་ཚར་ཤག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་almost མ་རང་མ་རང་རེད་ཤག་ལབ་ནས་ཆུ་གི་གི་གདེང་ཚོད་ཐེབས་ཚར་ཤག་ལབ་ནས་ཁོ་ཚོ་ཧ་གོ་གི་ཡོད་ཡིན་ཙང་ཁོ་ཚོ་ང་ལ་གཡོ་ཁ་བཀག་ཨ་ནི་མི་གཞན་པ་དེ་ཚོ་ལ་སྡུག་རི་ངན་ཚིག་བྲིས་ག་བཏང་། ཁོ་རང་ཚོ་གི་profile རྫུན་མ་བཟོས་ནས་སྡུག་རི་ངན་ཚིག་བྲིས་ག་ཡོང་བྱེད་ཀྱི་ཡོད་རེད། ཤེས་མེད་དུ་དེ་དུས་ནས་ངས་སྟོན་ཚར་ཡིན་པ། ཁྱོད་རང་ཚོ་ལྟ་ད། 2023ལ་ངེད་ཀྱི་post ག་རེ་བཟོས་འདུག་ཁོ་ཚོ་སྒང་ལ་ངས་པར་པུ་ར་རྒྱབ་བླུགས་འདུག་ཨ། ཁོ་ཚོ་Voice of America མཉམ་པོ་འབྲེལ་བ་ཡོད་རེད། RFA མཉམ་པོ་འབྲེལ་བ་ཡོད་རེད། ད་Tibetan Commerce of Chambers ལབ་ནས་དེ་གི་མིང་ལ་བཀྲ་ཤིས་དབང་འདུས་ཀྱི་མི་ཁྲིད་ཡོང་སོང་ཨ། ངས་ལབ་སོང་ཨ། ཁྱེད་རང་ཚོ་མ་ཇ་ནུ་ཀ་ཊི་ལ་ནས་དེ་ལ་entrepreneur ནས་ཅིག་ཁྲིད་ཡོང་ངས་སྐྱག་པ་entrepreneur ང་ཚོ་དེ་ཨ་རི་ལ་ཁྱེད་རང་ཚོ་མ་ཇ་ནུ་ཀ་ཊི་ལ་གི་hotelier ནས་ཚོ་གི་ང་ཚོ་ལ་hotel ཟིན་སྟངས་ལབ་ཀྱི་རེད་ལབ་ནས་གད་མོ་ལངས་ཡ་སྐད་ཆ་རེད་ལབ་ནས་ངས་ལབ་ཡིན་པ། ཁ་གདངས་དུས་ཁོ་རང་ནས་མ་ཇ་ནུ་ཀ་ཊི་ལ་དྲི་མ་ཁ་ཡོང་གི་འདུག་ངས་ལབ་ཡིན་པ། དེ་དུས་ནས་བི་ཛ་ཚོང་རྒྱག་གི་འགོ་བཙུགས་ཚར་རེད། ཧ་གོ་སོང་ཨ། ད་འདི་དེ་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་ཨ། ཨིན་ཇི་ཡིན་ཚོ་གི་ལབ་གི་འདུག་དེ་རིང་ཁ་སང་བོད་པ་དེ་ཚོ་བི་ཛ་ཞུ་ག་ཡོང་དུས་གང་ལ་མ་བིན་བཤད་གི་འདུག་ཨ་ནི་མ་བིན་སྐྱག་རྫུན་བཤད། སྔོན་མ་ང་ཚོ་བོད་པ་སྐྱག་རྫུན་བཤད་གི་ཡོད་མ་རེད། དེང་སང་ང་ཚོ་བོད་པ་ཚོ་སྐྱག་རྫུན་བཤད་གི་འདུག་ཟེར། སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ད་དེ་འདྲས་གསུངས་ཡོད་དུས་གང་ལ་ང་ཚོ་བསམ་བློ་བཏང་ཡ་རེད་བ། ད་ང་ཚོ་མི་སྐྱོ་མ་དེ་ཚོ་གིས་ད་སྐྱག་རྫུན་བཤད་ནས་བི་ཛ་ཞུ་ག་འགྲོ་རེད་འགྲོ་གི་རེད་ར། ས་གཞུང་དང་འབྲེལ་བ་ཡོད་རྒྱུ་གི་སྒང་ནས་སྐྱག་རྫུན་སྒང་ལ་འདུག་སླེབས་ཀྱི་འདུག་ལབ་པ་ཡིན་ན་Tibetan Commerce of Chambers གི་མིང་ལ་སྒྲིག་འཛུགས་དང་མཐུན་ནས་སྒྲིག་འཛུགས་ཀྱི་བརྒྱུད་ནས་ས་ཡིག་ཟས་ནས་བི་ཛ་ཞུ་ག་ཡོང་གི་འདུག་དེ་ལ་སླེབས་ཚར་དུས་སྒང་ལ། ང་ཚོ་བོད་མི་མང་ལ་མགོ་སྐོར་བཏང་བའི་གི་རྣམ་པ་ལ་ཁོ་རང་ཚོ་དེ་བང་བསྒྲིགས་ནས་ཞེ་པོ་ཅིག་ཅིག་ཞེ་པོ་ཅིག་བྱེད་ཡ་ཡིན་པས་ཟེར་བ་ཅིག་འདི་ཕན་ཆད་ཐོག་འོང་མ་རེད་ད། བཱས་ཁོ་ཚོ་དེ་ནིའུ་ཡོག་ལ་སླེབས་པ་རེད། ཁོ་ཚོ་གི་ལས་ཀ་གྲུབ་ཚར་རེད། ཡིན་ནའི་ཅིག་སྟོན་དགོས་རེད་བ། ད་སླེབས་ནི་སླེབས་ཚར་རེད། ད་འདི་མི་གི་གོ་ནི་གོ་ཚར་རེད། ད་འདི་ལ་ཅིག་ཞེ་པོ་ཅིག་ཡིན་མདོག་མདོག་ཨ་ནི་ཁ་ན་ན་ཨ་རི་གི་ཕ་གི་གཞུང་ཚབ་ལ་གདོང་པ་ཅིག་སྟོན་དགོས་ཀྱི་རེད། དེ་ཚོ་ཅིག་བྱེད་ཀྱི་ཡོད་མདོག་མདོག་ཅིག་སྟོན་ཡས་ཀྱི་སྐབས་ལ་ཁོ་ཚོ་གི་མ་བི་དེ་ད་ག་རང་ལ་སྡོད་པ་རེད། ཧ་གོ་སོང་། འོ་དེ་འདུག་ཕྱིན་སླེབས་གོ་ཧ་གོ་སོང་། ད་ཁྱེད་རང་ཚོ་མཛུབ་གུ་བཙུགས་ན་སུ་ལ་བཙུགས་ཡ་ཡོད། ཁྱེད་རང་ཚོ་ལ་མཛུབ་གུ་ཡ་ཡོད། ཨ་ལ་དང་པོ་མཛུབ་གུ་བཙུགས་ཡ་ལ། ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ཆུ་གིས་ཁྱེད་རང་ལ་ག་རེ་བྱེད་ཤ་ཡོད་ལབ་ཀྱི་འདུག་ག་རེ་བྱེད་དགོས་རེད། བྱེད་ཡ་ག་དགོས་ཀྱི་མེད་ཨ། ངས་ལབ་སོང་ང་ད་ བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་ནས་དངོས་གནས་སློབ་གྲྭ་ལ་འཚང་ཁ་བརྒྱབ་མེད། གཞིས་ཆགས་ཡང་རྩོད་མེད། ཐོབ་ཐང་ཡང་རྩོད་མེད། གོ་སྐབས་ཡང་རྩོད་མེད་རོ། ད་རིང་ལྷང་ལྷང་དུས་དང་མཉམ་དུ་དུས་ཚོད་འདུག་སྟབས་བདེ་གི་འདུག་བསམ་ནས་དངོས་གནས་སྤྱི་ཚོགས་ལ་ཅིག་ཞབས་ཕྱི་ཅིག་ཞུ་དགོས་བསམ་ནས་ང་རང་གིས་དངོས་གནས་འོས་བསྡུ་གི་སྐབས་ལ་ཚང་མ་དང་འདྲ་འདྲ་བྱས་ནས་འོས་བསྡུའི་སྐབས་ལ་འདུར་གྱི་ཡིན་ལབ་ཡ་དེ་ལ་ཡ་ཁྱོད་རང་ཚོ་གི་ཧམ་པ་བཤད། འབི་རྒྱག་སྤུ་ངེས་ཀྱི་འབི་རྒྱག་སྤུ། མ་བི་ཤི་ངེས་ཀྱི་མ་བི་ཤི། དཀྲོག་གཏམ་སྤེལ་ངེས་ཀྱི་དཀྲོག་གཏམ་སྤེལ་བྱས་ནས་ཧམ་པ་གི་འཕྲོག་ནས་འགྲོ་བར་ད་ད་རིང་གི་འོས་བསྡུ་འཕྲོག་ནས་འགྲོ་རེད། དེ་ང་ལ་དམངས་གཙོ་ཡང་དག་པ་ཅིག་བྱུང་མ་སོང་། བོད་པ་ནང་ལོགས་ལ་འདྲ་མཉམ་བྱུང་མ་སོང་རོ། འདི་ག་གཅིག་པོ་ཚད་གི་མ་རེད། ད་ལྟ་བར་དུ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་ནས་སོ་སོ་ཕ་མ་གི་དཀའ་ལས་བརྒྱབ་ནས་ཟ་རྒྱུ་ཡིན་མ་གཏོགས་སྒྲིག་འཛུགས་ལ་བརྙས་བརྒྱབ་མ་མྱོང་། ཧོག་ཟ། ངས་ཁྱེད་རང་ཚོ་ལ་དཀོར་གྱི་ཚིག་གི་ཡོད་རེད་ལབ་ལབ་དགོས་ཀྱི་བརྗོད་པ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ད་དུང་ཡིན་ནའི་ང་ཧྲ་ཏག་ཏག་ཡོད། ད་རིང་ཡིན་ནའི་ཁྱེད་རང་ཚོ་གིས་ང་ལ་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་བཞག་ཡོད་ལབ་ཡོད་ནས་ད་ལྟ་བར་དུ་ངས་2022ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་བརྒྱབ་ནས་བརྒྱབ་པ་དེ་ད་ལྟ་ལ་ངས་བརྒྱབ་བསྡད་ཡོད། དེ་ངས་བྱེད་བྱ་ཡིན། ད་དུང་ཡིན་ནའི་ལས་འགུལ་སྤེལ་བསྡད་ཡོད། ང་རང་ངོས་ནས། ང་རང་ཁྲིམས་ཀྱི་སྒང་ནས་ག་རེ་བྱེད་དགོས་ཡ་ཅིག་འདུག་ངས་བྱས་བསྡད་ཡོད། དེ་ང་རང་སྤོབས་པ་ཡིན། ཧ་གོ་སོང་ཨ། དཀོར་གྱི་ཚོད་ཡོད་མ་རེད། འོ་འདི་བྱས་ནས་བྱེད་ཐུབ་ཀྱི་ཡོད་རེད། ཧ་གོ་སོང་། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ལབ་ན་རེད། མི་མང་ལབ་ན་རེད། དེ་རྐུབ་བཀྱག་སྒང་ལ་ཡོད་མཁན་ལབ་ན་རེད། སུ་དང་སུ་ཡིན་ན་རེད། དཀོར་སྙན་མོ་ཐོས་ཡིན་ཙང་ཁྱེད་རང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། མིག་གིས་མཐོང་གི་མཐོང་གི་ལ་མཐོང་གི་ཡོད་མ་རེད། ཧ་གོ་སོང་ཨ། གྲིབ་ཀྱིས་མཐོང་གི་ཡོད་རེད་ཁྱེད་རང་ཚོ། ངས་ལབ་ཡ་དེ་ད་རང་ཡིན། འདི་བྱས་ནས་བསམ་བློ་སོ་སོར་བཏང་། ཧ་གོ་སོང་ཨ། ཁྱེད་རང་ཚོ་གིས་ང་ལ་ཕན་ཐོགས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་ཚོ་གིས་ང་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་བར་དུ་ངས་ཁྱེད་རང་ཚོ་ལ་ཕར་ཕན་ཐོགས་བཞག་ཡོད། སྐད་ཆ་ཅིག་ཡིན་ནའི་གོ་བ་བླུགས་བཞག་ཡོད། གོ་ཐུབ་ཀྱི་འདུག་ན། ཧ་གོ་སོང་ཨ། གཞན་མ་གཏོགས་ཁྱེད་རང་ཚོ་གིས་ང་ལ་ཨ་ན་ཞར་གོ་ཅིག་ཕན་ཐོགས་ཡོད་མ་རེད་ད། ཁ་ཤས་ད་འདོད་འབོར་ཤ་བཤད་ནས་ཁྱེད་རང་ལ་ངས་ད་ལྟ་བར་དུ་ལྟ་ཡིན་ས། कौन सा बुरी बात? ཁྱེད་རང་ཚོ་གིས་ང་ལ་ད་ལྟ་བར་དུ་ལྟ་ནས་ཁྱེད་རང་ལ་མགོ་ཚོས་ཡས་ཀྱི་གོ་སྐབས་ཅིག་རག་ཡོད་རེད་མ་གཏོགས་དེའི་མགོ་ཚོས་ཀྱི་མེད་བ་ལབ་ཡ་ཅོ། སྐད་ཆ་འོང་འདི་རེད། ཚང་མ་ངས་ད་རིང་བཤད་ཚར་ཡིན་བསམ་སོང་། ད་ག་རང་ཡིན། ཐུགས་རྗེ་གནང་།